མཛད་སྒོ་དབུ་འཛུགས་ཞུ་ཆོག་པ་བྱེད། དེ་རིང་2024་ཕྱི་ཟླ་དང་པོའི་ཚེས་8་ཉིན་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་16་པའི་མཇུག་བསྡོམས་མཛད་སྒོར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་སྐུ་ངོ་ཚེ་རིང་དོན་གྲུབ་མཆོག་གཙོས་པའི་གི་ཁྱབ་ཁོངས་སློབ་ཁག་གི་འགན་འཛིན་རྣམ་པ་དང་། འདི་ག་སམ་བྷོ་ཊ་སྤྱི་ཁྱབ་ལས་ཁུངས་ཀྱི་ལས་བྱེད་རྣམ་པ། དེ་བཞིན་གསར་འགོད་ལས་བྱེད་རྣམ་པ་ཚང་མ་ལོ་ལ་སམ་བྷོ་ཊ་བོད་སློབ་ཚོགས་པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། གཤམ་ལ་མར་དེ་རིང་གི་མཇུག་བསྡོམས་མཛད་སྒོ་སྙན་སྒྲོན་ཞུ་ཆོག་པ་བྱེད། མཛད་རིམ་ཁག་དང་པོ་དེ་ང་ཚོ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཕེབས་བསུ་ཞུ་རྒྱུ་དེ་བྱས། གཉིས་པ། སྤྱི་ཁྱབ་འགན་འཛིན་སྐུ་ངོ་ཚེ་རིང་དོན་གྲུབ་མཆོག་ནས་ཚོགས་འདུ་ཡི་མཇུག་བསྡོམས་གསུང་བཤད་གནང་རྒྱུ་དེ་བྱས། གསུམ་པ། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་ཚོགས་བཅར་བ་ཡོངས་ལ་བཀའ་སློབ་བཀའ་དྲིན་སྩལ་གནང་རྒྱུ། བཞི་པ་དེ་ང་ཚོ་ད་ལྟ་ཐུགས་རྗེ་ཆེ་གི་ལས་རིམ་འདི་ཆགས་བསྡད་འདུག། དེ་རྗེས་ལ་མཐའ་མ་དེ་སྐུ་ངོ་སྐུ་མགྲོན་གཙོ་བོ་མཆོག་དང་ལྷན་སྐུ་པར་སྒྲོན་རྒྱུ་དང་ཨ་ནི་གསོལ་ཇ་བཞེས་ཏོག་འདེགས་འབུལ་ཞུ་རྒྱུ་དེ་ཡིན། དང་པོ་དེ་ང་ཚོ་སྐུ་མགྲོན་གཙོ་བོ་སྐུ་ངོ་སྲིད་སྐྱོང་མཆོག་ཕེབས་བསུ་ཞུ་རྒྱུ་གི་ལས་རིམ་དེ་གྲུབ་ཟིན་པ་བྱས། གཉིས་པ་དེ་ད་ལྟ་སྤྱི་ཁྱབ་འགན་འཛིན་སྐུ་ངོ་ཚེ་རིང་དོན་གྲུབ་མཆོག་ནས་ཚོགས་འདུ་ཡི་མཇུག་བསྡོམས་གསུང་བཤད་གནང་རྒྱུ་དེ་ཡིན། སྐུ་ངོ། གྲོས་ཆོད་གཏན་འབེབས་ཟིན་པ་རེད་བ། དེར་དེ་སམ་བྷོ་ཊ་ཁྱབ་ཁོངས་ཀྱི་ཨ་ནི་སློབ་ཁག་གི་སློབ་སྤྱི་རྣམ་པ་དང་ཨ་ནི་དགེ་ཆེ་རྣམ་པ། ང་ཚོའི་ཨ་ནི་ལོ་འཁོར་ཚོགས་འདུ་ཐེངས་16་པ་དེ་ད་རིང་མཇུག་བསྡོམས་འདུག་ཞུ་གི་ཡོད་རེད། ཨ་ནི་དེ་མཇུག་བསྡོམས་དེ་ཐོག་ལ་ཨ་ནི་སྐུ་ངོ་སྲིད་སྐྱོང་ཨ་ནི་སྐུ་མགྲོན་གཙོ་བོ་ཚུལ་དུ་འདུག་ས་ང་ཚོས་རེ་འདུན་ཞུ་བ་གཞིར་བཟུང་གིས་སྐུ་ངོ་རྩ་བའི་མཛད་འཕྲིན་ཆེན་པོ་རེད། ཡིན་ནའི་དུས་ཚོད་བཏོན་གནང་བྱས་ནས་ད་རེས་དེ་ཕེབས་པ་དེ་ཨ་ནི་ང་རང་ཚོ་སམ་བྷོ་ཊའི་ཨ་ནི་ཅིག་གི་འགན་འཛིན་དང་སམ་བྷོ་ཊ་སྤྱི་ཁྱབ་ལས་ཁུངས་ལ་འདུག་ས་ཨ་ནི་མཐོང་ཆེན་པོ་ཞིག་རག་པ་དེ་ཨ་ནི་ང་ཚོ་ངོས་འཛིན་ཞུ་གི་ཡོད། ཨ་ནི་ད་རེས་དེ་སྐུ་ངོ་དུས་ཁོམ་ཡོད་རེད་དེ། ཡིན་ནའི་དུས་ཚོད་གནང་བ་དེ་ལ་ང་ཚོ་ཚང་མས་སྤྱི་ཁྱབ་ཡིག་ཚང་བཅས་ཨ་ནི་ཅིག་འགན་འཛིན་རྣམ་པ་ཚང་མས་ཀྱི་ཨ་ནི་ཚབ་ཞུས་བྱས་ནས་སྐུ་ངོ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་སོང་ཞུ་ཡ་ཡིན། རྩ་བའི་ད་རེས་ང་ཚོ་དེ་སློབ་གྲྭ་ཨ་ནི་ཁག་34་ཡོད། 34་ནས་ཨ་ནི་ཉིན་གསུམ་རིང་དེ་ལ་ཚོགས་འདུ་ཉིན་གསུམ་རིང་དེ་ལ་ཨ་ནི་འགན་འཛིན་བཞི་འདུག་དགོངས་ཞུ་ཡིན། ཨ་ནི་ད་རེས་དེ་ང་ཚོའི་འགན་འཛིན་གཅིག་གིས་ཨ་ནི་ཛ་དྲག་རྐྱེན་པས་ཨ་ནི་དགོངས་པ་ཞུས་སོང་། ཨ་ནི་ཁྱོན་བསྡོམས་པས་ང་ཚོ་ཨ་ནི་འགན་འཛིན་29་འདུག་ཚོགས་བཅར་ཞུས་ཡོད། དེ་སྐུ་ངོ་ལ་སྙན་སེང་སྒྲོན་ཡ་གཅིག་ཡིན། ཨ་ནི་དེ་ནས་ཨ་ནི་གཅིག་ད་རེས་ང་ཚོ་ཉི་མ་གསུམ་དེ་རིང་ག་ལ་ཨ་ནི་གྲོས་གཞི་དྲུག་འདུག་ང་ཚོ་གིས་བཞག་ཡོད། གྲོས་གཞི་དྲུག་དེའི་ཐོག་ལ་ཨ་ནི་ང་ཚོ་དེར་ཉི་མ་གསུམ་རིང་ག་དེ་ལ་ཨ་ནི་ང་ཚོ་གྲོས་གཞི་རེ་རེ་བྱས་ནས་གྲོས་གཞི་ཨ་ནི་གཅིག་གོ་བསྡུར་ལྷུག་པོ་གནང་སོང་། ད་ག་ནང་བཞིན་འགན་འཛིན་རྣམ་པ་ཚོའི་ངོས་ནས་ཡིན་པས་ན་གྲོས་གཞི་རེ་རེ་ལ་ཨ་ནི་གཅིག་ད་དོན་ཚན་རེ་ལ་ཨ་ནི་གཅིག་སོ་སོའི་གི་དགོངས་འཆར་རེ་ཨ་ནི་ད་ག་ནང་བཞིན་སོ་སོའི་གི་བསམ་ཚུལ་དེ་གའི་ཆ་ཚང་གཅིག་ང་ཚོ་གཅིག་མ་སོང་ན་ང་ཚོ་ནང་གཅིག་གི་མི་ལྟ་བུ་བྱས་ནས་ཨ་ནི་སྦས་གསང་མེད་པའི་ཐོག་ནས་གསང་པོ་འདུག་ཞུས་པ་འདུག་དགོངས་འཆར་གནང་སོང་། གང་ལྟར་ང་ཚོ་གྲོས་གཞི་ཁག་དེ་གའི་རེ་རེ་བྱས་ནས་ཨ་ནི་གྲོས་གོ་བསྡུར་དཔེ་ལྷུག་པོ་བྱུང་སོང་ཟེར་ཏེ་སྙན་སེང་ཞུ་ཡ་ཞིག་ཡིན། ཨ་ནི་ད་དཔེར་ན་ད་ང་ཚོ་གྲོས་གཞི་དང་པོ་འདྲ་བོ་ཆ་བཞག་པ་ཡིན་ན། སྔ་ལོའི་གི་ཨ་ནི་གྲོས་གཞི་གྲོས་ཆོད་ཁག་ལ་ཨ་ནི་བསྐྱར་ཞིབ་དང་གཏན་འབེབས་བྱས། ཨ་ནི་སྔ་ལོ་འདི་ང་ཚོ་གཅིག་དང་པོ་དེ་གྲོས་གཞི་དང་པོ་དེ་བཞག་ཡོད། ཨ་ནི་ད་གྲོས་གཞི་གཉིས་པ་དེ་ང་ཚོའི་ད་རེས་ད་ལོའི་གི་ཨ་ནི་གྲོས་གཞི་ནང་ནས་ད་གལ་ཆེ་བ་དེ་གྲོས་གཞི་གཉིས་པ་དེ་ཡིན། ཨ་ནི་གྲོས་གཞི་གཉིས་པ་དེ་ནང་ལ་ཨ་ནི་ང་ཚོ་གཅིག་འགན་འཛིན་རྣམ་པ་ཚོས་ངས་སོ་སོ་སོའི་སློབ་གྲྭའི་ནང་ལ་ཤེས་ཡོན་ཡར་རྒྱས་ཐོག་ལ་ཨ་ནི་གཅིག་ཡར་རྒྱས་ཀྱི་ཨ་ནི་གཅིག་རྣམ་པ་གཅིག་གསར་གཏོད་ལ་མ་སོང་ན་གསར་པ་ག་རེ་ག་རེ་གནང་བ། མ་འདྲ་བ་ག་རེ་ག་རེ་གནང་བ་དེ་ང་ཚོའི་གི་ངོས་ནས་ཨ་ནི་འགན་འཛིན་རེ་ནས་མང་མཐར་ཨ་ནི་དོན་གནད་གསུམ་དང་། ཨ་ནི་དེ་བཞིན་ཨ་ནི་གཅིག་རྒྱུན་དུ་ཨ་ནི་སོ་སོའི་ཕྱག་ལས་གནང་བའི་སྐབས་ལ་བརྒྱུད་རིམ་ནང་ལ་ཨ་ནི་གཅིག་དཀའ་ངལ་ཆེ་ཤོས་ག་རེ་བྱུང་། ཨ་ནི་དེ་དཀའ་ངལ་དེ་གའི་གདོང་ལེན་ག་འདྲས་གནང་བ། དེ་ཨ་ནི་གཅིག་དོན་ཚན་གཉིས་ལས་མང་བ་ཅིག་ཨ་ནི་ང་ཚོ་གི་འདུག་འགན་འཛིན་རེ་རེ་བྱས་ནས་ཅིག་སྤྱན་བསྟར་འདུག་ཞུས་གནང་བ་རེད། འདི་དམིགས་ཡུལ་གཙོ་བོ་དེ་ང་ཚོས་འདི་ཞུ་གི་ཡོད། ཨ་ནི་ཅིག་སློབ་གྲྭ་ཁག་སོ་སོ་སོ་གི་ནམ་རྒྱུན་རྣམ་དཔྱོད་བཏོན་བྱས་སློབ་སྤྱི་སོ་སོའི་རྣམ་དཔྱོད་བཏོན་བྱས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚང་མས་ཀྱི་ཅིག་དེ་ལ་སྤུངས་པ་ཡིན་ན་ཨ་ནི་དེའི་ནང་ལ་ཨ་ནི་ཅིག་ཡང་སོ་སོ་གིས་མ་དྲན་པ་དང་སོ་སོ་གིས་མ་གནང་བ་དེ་གས་ཡང་གསར་གཏོད་རེད། གསར་བ་དཔེ་གསར་རེད། དང་འདི་ཡང་སོ་སོ་ཅིག་རན་པ་དང་འོས་པ་མཐོང་བ་ཡིན་ན་སོ་སོ་གི་ད་སློབ་གྲྭའི་ནང་ལ་ད་ག་ནང་བཞིན་ལག་བསྟར་གནང་ཡ་དང་། ཨ་ནི་དཀའ་ངལ་ལ་མ་སོང་ན་དཀའ་ངལ་འདི་གའི་ང་ཚོ་སློབ་གྲྭ་འདི་ལ་དཀའ་ངལ་འདི་འཕྲད་ཤག་མ་འོངས་པ་སོ་སོ་ལ་དཀའ་ངལ་ཕྱག་ལས་གནང་བའི་བརྒྱུད་རིམ་ནང་དཀའ་ངལ་འཕྲད་པ་ཡིན་ན་ཨོ་དཀའ་ངལ་འདི་རིགས་འདི་གའི་ལ་རྒྱུ་ཅིག་ང་ཚོ་ལ་མ་སོང་ན་གདོང་ལེན་འདི་གནང་དགོས་ཀྱི་འདུག་བསམ་བྱས་ནས་ཨ་ནི་དེ་ཅིག་དགོངས་པ་ནང་བཞག་ཕྱོགས་དང་ཨ་ནི་ཕྱག་ལས་གནང་ཕྱོགས་ཐོག་ལ་ཁེ་ཕན་ཡོང་ཡ་གི་དམིགས་ཡུལ་གཙོ་བོ་དེ་དེ་གླེང་བྱས་ནས་ཨ་ནི་ད་རེས་ང་ཚོ་དུས་ཚོད་མང་ཤོས་དེ་ཨ་ནི་དེ་གྲོས་གཞི་གཉིས་པའི་དེ་སྒང་ལ་བཏང་བྱས་ནས་ང་ཚོ་དཔེ་མི་སྲིད་པའི་ལྷུག་པོ་དང་ཡག་པོ་བྱུང་སོང་འདུག་སྙན་སེང་ཞུ་ཡ་ཡིན། ཨ་ནི་གྲོས་གཞི་གསུམ་པ་དེ་སྒང་ང་ཚོ་གི་འདི་བཞག་ཡོད། དེ་སྔ་ཨ་ནི་ང་ཚོ་ལོ་མང་རིང་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་ང་ཚོ་འགན་འཛིན་རྣམ་པ་ཚོ་ལ་དཔེ་ཟབ་སྦྱོང་དང་ཨ་ནི་དེ་ཟབ་ཁྲིད་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། དཔེར་ན་དབྱིན་སྐད་ལ་མ་སོང་ན་SIP་དང་TPT། EGR། ཨ་ནི་Leadership་དེ་གས་གནང་བསྡད་དུས་སྒང་ལ་ཨ་ནི་དེ་གས་དེ་ཨ་ནི་ཅིག་ཤེས་རིག་གི་གནང་ཨ་ནི་ས་གནས་གནང་ཨ་ནི་བསམ་བློ་དེ་ལ་ཐེ་ཇུས་མེད་པ་འདྲ་བོ་ཅིག་མེད་པ་བྱས་ནས་ཨ་ནི་ད་རེས་དེ་ཨ་ནི་ཅིག་ཟབ་སྦྱོང་གནད་འགག་ཆེ་རིགས་དེ་གས་ལ་ཨ་ནི་སློབ་གྲྭ་ནས་ས་གནས་ནས་ག་འདྲ་ག་འདྲ་གནང་གི་ཡོད་པ་ཨ་ནི་ད་ག་ནང་བཞིན་དབུས་ནས་ཨ་ནི་ག་འདྲ་གནང་དགོས་ཀྱི་འདུག་གང་ལྟར་ཨ་ནི་དེའི་ལས་གཞི་དེ་ཨ་ནི་ཚགས་ཚུད་པོ་ཅིག་དང་ཡར་རྒྱས་ཅིག་ཡག་པོ་ཅིག་འགྲོ་ཡ་ལ་ཨ་ནི་ཅིག་དོན་ལ་སྨིན་པ་ཅིག་ཡོང་ཡ་ཆེད་དུ་ལ་ང་ཚོ་ག་རེ་བྱེད་དགོས་འདུག་དབུས་ས་གཉིས་ནས་ག་རེ་བྱེད་དགོས་འདུག་ལབ་བྱས་ནས་གོ་བསྡུར་ཞིབ་ཕྲ་བྱུང་སོང་། ཨ་ནི་ང་ཚོ་གྲོས་ཆོད་ཁ་ཤས་ཅིག་ང་ཚོ་གཏན་འབེབས་ཞུས་ཡོད། ཨ་ནི་ཅིག་དབུས་ནས་ག་རེ་ག་རེ་གནང་དགོས་འདུག་ཨ་ནི་ས་གནས་འགན་འཛིན་ཚོ་ག་རེ་ག་རེ་གནང་དགོས་འདུག་ལབ་བྱས་ནས་གྲོས་གཞི་ཁ་ཤས་ང་ཚོ་འདུག་གྲོས་ཆོད་འདུག་བཞག་ཐུབ་པ་བྱུང་སོང་། ཨ་ནི་ད་ག་ནང་བཞིན་ཅིག་ད་ལྟ་ང་ཚོ་སིའི་ཤེས་ཡོན་གྱི་ཨ་ནི་ཅིག་སློབ་གསོའི་མཐུན་སྦྱོར་བ་ད་ལྟ་ད་བར་ཨ་ནི་ཤེས་རིག་གི་ཨ་ནི་ལོ་ཤས་ནས་བྱས་ནས་ཨ་ནི་ང་ཚོ་འགན་འཛིན་རྣམ་པ་ཚོ་ལ་ཅིག་ཟབ་སྦྱོང་ཟབ་ཁྲིད་འདུག་གནང་བསྡད་ཡོད་རེད། དེ་ཨ་ནི་དེ་གའི་ཨ་ནི་སིའི་ཤེས་ཡོན་དེ་ད་ང་ཚོ་དེ་ཕལ་ཆེར་སིའི་ཤེས་ཡོན་གྱི་ཨ་ནི་ཅིག་ཟབ་ཁྲིད་རག་པ་ཕལ་ཆེར་15་16་ཅིག་བྱུང་ཡོད་ས་རེད། ཨ་ནི་དེ་གའི་ཨ་ནི་ང་ཚོ་ཅིག་འགན་འཛིན་རང་གི་ཨ་ནི་ཟབ་སྦྱོང་རག་པ་ས་མཚམས་གང་ལ་མ་བཞག་པ་བྱས་བྱས་ནས་དེ་ཨ་ནི་ང་ཚོ་སམ་བྷོ་ཊ་གི་སློབ་གྲྭ་སྤྱི་ཡོངས་ལ་ཨ་ནི་དགེ་རྒན་སློབ་མ་ཚོ་ལ་ག་འདྲས་ཁྱབ་སྤེལ་བྱེད་དགོས་འདུག་ག་འདྲས་གོ་རྟོགས་སྤེལ་དགོས་འདུག་ལབ་བྱས་ནས་གོ་བསྡུར་ཞུས་པ་ཡིན། ཨ་ནི་འདི་ཞུས་པའི་སྒང་ལ་ཨ་ནི་ང་ཚོ་མཐའ་མའི་གི་ཐག་གཅོད་འདྲ་བོ་དེ་ང་ཚོ་ཚོགས་ཆུང་ཅིག་བཟོ་ཡ་བྱས། ཨ་ནི་ཅིག་གི་སིའི་ཤེས་ཡོན་གྱི་མཐུན་སྦྱོར་བ་ཆ་ཚང་ལ་ཨ་ནི་ཅིག་ས་གནས་ས་བགོས་འདྲ་བོ་བྱས་བྱས་ནས་ཨ་ནི་ལོ་འཁོར་མ་ཨ་ནི་ང་ཚོ་དེ་ལས་གཞི་དེ་སྤེལ་ཡ་གི་ཨ་ནི་འདུག་ཐག་གཅོད་བྱུང་སོང་ཟེར་དུ་སྙན་སེང་ཞུ་ཡ་ཡིན། དེ་ནས་དོན་ཚན་གྲོས་གཞི་ལྔ་པ་འདི་ལ་ང་ཚོས་ཨ་ནི་ཁྱབ་ཁོངས་སློབ་ཁག་ནང་ལ་ད་ཡིག་ཚད། དེ་སྔ་ང་ཚོ་ད་སློབ་གྲྭའི་ནང་ལ་ཨ་ནི་ཡིག་ཚད་བཏང་ཕྱོགས་རེད། ད་ག་ནང་བཞིན་དབྱིན་ཇི་སྐད་ལ་མ་སོང་ན་Progress Card་རེད། དེ་གས་ཅིག་བརྒྱ་ཆ་སྤྲོད་ཕྱོགས་ལ་ཏིས་ཅིག་མཐུན་མི་མཐུན་འདྲ་བོ་ཏིས་ཏིས་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་སམ་བྷོ་ཊ་སྤྱི་ཡོངས་ནང་ལ་ཨ་ནི་གཅིག་མཚུངས་ཀྱི་ཨ་ནི་ཡིག་རྒྱུགས་བཏང་སྟངས་བཏང་ལུགས་རེད། ད་ག་ནང་བཞིན་ཅིག་Progress Card་དེ་གས་ལ་ཨ་ནི་ཅིག་ང་ཚོ་གིས་ག་འདྲས་བཟོ་དགོས་ཀྱི་འདུག་སྤྱི་ལ་མཚུངས་པ་ཅིག་དེའི་ཐོག་ལ་ང་ཚོ་གོ་བསྡུར་ཞིབ་ཕྲ་བྱུང་སོང་། ཨ་ནི་ཞིབ་ཕྲ་བྱུང་བྱས་ནས་ཨ་ནི་གྲོས་ཆོད་དེ་ང་ཚོ་འདི་བཞག་ཡོད་དགོངས། ད་ང་ཚོ་འདི་ནས་དབུས་འགན་འཁྱེར་བྱས་ནས་ཚོགས་ཆུང་ཅིག་བཙུགས་གནང་ཡ་བྱས། ཚོགས་ཆུང་འདི་གིས་ཨ་ནི་དུས་ཚོད་འདི་བཏང་བྱས་ནས་གང་ལྟར་སམ་བྷོ་ཊ་སྤྱི་ཡོངས་ལ་ཁྱབ་པའི་ཨ་ནི་ཡིག་རྒྱུགས་དང་འབྲེལ་བའི་ཨ་ནི་འགྲོ་སྟངས་འགྲོ་ལུགས་འདི་ལམ་སྟོན་ཅིག་ང་ཚོས་འདུག་གཏན་འབེབས་གནང་ཡ་གི་འདུག་གྲོས་ཆོད་འདུག་བྱུང་སོང་ཞུ་ཡ་ཡིན། ཨ་ནི་ད་གྲོས་གཞི་དྲུག་པ་འདི་སྒང་ལ་ཆ་བཞག་པ་ཡིན་ན། ད་སྤྱི་བཏང་གི་སམ་བྷོ་ཊའི་ངོས་ནས་ཨ་ནི་སྤྱི་ཁྱབ་ཡིག་ཚང་ངོས་ནས་ཨ་ནི་འགན་འཛིན་རྣམ་པ་ཚོ་ལ་ལམ་སྟོན་ཨ་ནི་ཕུལ་ཡ་དང་། ད་ག་ནང་བཞིན་ཨ་ནི་ཅིག་འགན་འཛིན་རྣམ་པ་ཚོའི་ངོས་ནས་སྤྱི་མོས་དགོངས་འཆར་བསྡུ་རུབ་གནང་ཡ་དེ་ང་ཚོས་གྲོས་གཞི་དྲུག་པའི་སྒང་བཞག་ཡོད། དེ་ཨ་ནི་ཅིག་ང་ཚོས་ལམ་སྟོན་ཕུལ་དགོས་ཡ་དེ་གའི་ཆ་ཚང་ཕུལ་གྲུབ་པ་ཡིན། ཨ་ནི་དགོངས་འཆར་གནང་བ་དེ་གའི་ཆ་ཚང་ཡ་ཐོ་འགོད་བྱས་བྱས་ནས་ཨ་ནི་འདི་ལ་དཔག་པའི་ཡང་ང་ཚོ་གི་གནང་མིན་གནང་ཕྱོགས་ག་འདྲས་བྱེད་དགོས་འདུག་དེ་ང་ཚོ་གི་སྤྱི་ཁྱབ་ཡིག་ཚང་ནས་འདུག་གཟིགས་གནང་ཡ་ཕྱིན་འདུག་གནང་ཡ་བྱས་བྱས་ནས་ཁྱོན་བསྡོམས་པའི་ང་ཚོ་གི་གྲོས་གཞི་དྲུག་ནང་གྲོས་ཆོད་ག་ལ་གང་འཚམ་ཞིག་ཡག་པོ་བྱུང་སོང་། ཨ་ནི་རྩ་བའི་ད་ང་ཚོའི་སམ་བྷོ་ཊ་གི་ལྟ་ཕྱོགས་འདྲ་བོ་གཅིག་ལ་སྐུ་ངོ་ལ་སྙན་སེང་ཞུས་པ་ཡིན་ན། གཅིག་ང་ཚོ་ཚོགས་འདུ་ག་དུས་ཚོགས་པ་ཡིན་ན་གཅིག་གྲོས་གཞི་མང་པོ་ཅིག་བཞག་བྱས་ནས་ཨ་ནི་ཕྱིས་སུ་ཨ་ནི་ས་གནས་ལ་རེད་དབུས་ནས་ཡང་ལག་བསྟར་མ་ཐུབ་པ་ཨ་འདྲའི་རྐྱེན་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་ད་རིང་ནས་བྱས་ནས་ང་ཚོ་རྩ་བའི་གི་ཨ་ནི་གཅིག་གྲོས་གཞི་མང་པོ་བཞག་མ་དགོས་པ་བྱས། ཨ་ནི་གྲོས་ཆོད་ ཨ་ནི་གྲོས་ཆོད་གཏན་འབེབས་བྱས་པ་དེ་གས་ང་ཚོ་གིས་དངོས་སུ་ཨ་ནི་ལག་བསྟར་འཁྱོངས་པ་ཅིག་དང་མཇུག་སྐྱོང་འཁྱོངས་པ་ཅིག་ཐོག་ལ་ཨ་ནི་སྨིན་བྱས་ནས་ང་ཚོ་དེ་གྲོས་ཆོད་ཁག་འདུག་གཏན་འབེབས་གནང་ཡོད། སྐུ་ངོ་སྙན་སེང་ཞུ་ཡ་གཅིག་དེ་ཡིན། དེ་ནས་ང་ཚོ་སམ་བྷོ་ཊའི་ཨ་ནི་སྤྱི་ཁྱབ་འགན་འཛིན། སམ་བྷོ་ཊའི་གི་ཨ་ནི་འགན་འཛིན་རྣམ་པ་ཚོ་ས་གནས་ས་ཐོག་ལ་ཅིག་ད་ལྟ་བར་དུ་ཨ་ནི་ཅིག་འགན་འཛིན་རྣམ་པ་ཚོ་གི་ཉམས་མྱོང་དང་ད་ག་ནང་བཞིན་ཤེས་འཇོན་ཐོག་ལ་ཨ་ནི་དཔེ་མི་སྲིད་པའི་ཨ་ནི་སྐོར་ཧུར་ཐག་ཡོད། ཨ་ནི་སྐུ་ངོ་ལ་སྙན་སེང་ཞུ་ཡ་ལ་དེ་ཡིན། ཧུར་ཐག་ཡོད། ད་ལྟ་བར་དུ་ཨ་ནི་ཅིག་ང་ཚོས་སམ་བྷོ་ཊ་གི་ཨ་ནི་དགོངས་པ་གཞིར་བཟུང་གི་དང་ཨ་ནི་སོ་སོའི་ལས་འགན་ཐོག་ལ་ཅིག་ད་99%་དེ་ང་ཚོས་འཐུས་ཤོར་མེད་པ་བྱས་ནས་འགན་འཛིན་རྣམ་པ་ཚོ་གིས་ཧུར་ཐག་གནང་བསྡད་ཀྱི་ཡོད། ད་ག་ནང་བཞིན་སྤྱི་ཁྱབ་ཡིག་ཚང་ངོས་ནས་རེད། ཨ་ནི་སྤྱི་ཁྱབ་འགན་འཛིན་ངོས་ནས་ཡིན་པས་ནས་ཡིད་ཆེས་བློ་འགེལ་གཙང་མ་བྱས་ནས་འདུག་བཞག་བསྡད་ཀྱི་ཡོད། དེ་ཅིག་སྐུ་ངོ་སྙན་སེང་ཞུ་ཡ་གཅིག་དེ་ཡིན། ཨ་ནི་ད་ག་ནང་བཞིན་སྤྱི་ཁྱབ་ཡིག་ཚང་ལ་ཨ་ནི་ད་ལྟའི་ཆ་ནས་ལས་བྱེད་18་ཡོད། ཨ་ནི་ལས་བྱེད་18་དེ་ཡིན་པས་ནས་ཨ་ནི་ཧུར་ཐག་གནང་བསྡད་ཀྱི་ཡོད། དེ་དང་གཅིག་བྱས། ཨ་ནི་ད་ང་གཅིག་དྲན་ཐོག་ལ་སྐུ་ངོ་གཅིག་སྙན་སེང་ཞུ་ཡ་གཅིག་ལ། ཨ་ནི་དེ་སྔ་སྐུ་ངོ་གིས་ཨ་ནི་སྤྱི་ཁྱབ་ཡིག་ཚང་དེ་སོག་སྒར་སློབ་གྲྭ་ལ་འདུག་སེ་ཨུ་ཚུགས་རྒྱབ་བྱས་ནས་བསྡད་དགོས་ཀྱི་འདུག་སེ་བཀའ་གནང་སོང་རོ། ཐེངས་མ་གཉིས་འདུག་སེ་བཀའ་གནང་སོང་། ཨ་ནི་དེ་ང་ཚོ་སྤྱི་ཁྱབ་ཡིག་ཚང་ནང་ལ་ཨ་ནི་ང་ཚོ་འགན་འཛིན་སྤྱི་ཁྱབ་ཅིག་འཛིན་སྐྱོང་དུ་གོ་བསྡུར་ཞུས་དང་ཞུ་མུས་ཡིན། ཞུས་བྱས་ནས་ཨ་ནི་ང་ཚོ་སྤྱི་ཁྱབ་ཡིག་ཚང་དེ་སོག་སྒར་སློབ་གྲྭ་ནས་ཡང་ཅིག་སློབ་གྲྭ་མང་ས་ཅིག་ལ་སྐུ་ངོ་སྲིད་སྐྱོང་དུ་བཀའ་གནང་བ་གཞིར་བཟུང་གིས་སྤོས་ཐུབ་ཡག་གི་འདུག་ང་ཚོ་རེ་བ་ཆེན་པོ་བརྒྱབ་བསྡད་ཡོད། ཨ་ནི་ཅིག་ཐུགས་ཐག་ཆོད་པ་ཡིན་ན་ཤེས་རིག་ནས་འདུག་ཤེས་རིག་ལྷན་ཁང་བརྒྱུད་བྱས་ནས་ཨ་ནི་ང་ཚོ་བཀའ་འཁྲོལ་ཞུ་གི་ཡིན། དེ་ཅིག་སྐུ་ངོ་སྙན་སེང་སྒྲོན་ཡ་འདྲ་བོ་ཅིག་ཡིན། དེ་ནས་ཕལ་ཆེར་ད་དུས་ཚོད་འགྲོ་ཡིན་ས་རེད། ཕལ་ཆེར་ད་ག་རང་འདྲ་བོ་ཅིག་མཚམས་བཞག་ན་ཡང་དེ་དུས་ཚོད་མང་ཆེ་དེ་ཨ་ནི་ཡང་ངས་མང་པོ་བཀག་དེ་ནི་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་སྐུ་ངོ་ད་རེས་དེ་ས་ང་རང་ཚོ་སམ་བྷོ་ཊ་འགན་འཛིན་ཚོ་ལ་ཨ་ནི་ཅིག་བཀའ་སློབ་ལམ་སྟོན་གནང་བ་དེ་གས་ཚང་མས་ཀྱི་ཨ་ནི་གསན་པ་དང་ཨ་ནི་ཐུགས་ལ་འཇགས་བྱས་ནས་ཨ་ནི་ས་གནས་ལ་སོ་སོ་ཕྱག་བསྟར་གནང་རོགས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་ཁྱབ་འགན་འཛིན་སྐུ་ངོ་མཆོག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་མཛད་རིམ་གསུམ་པ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་ཚོགས་བཅར་བ་ཡོངས་ལ་བཀའ་སློབ་བཀའ་དྲིན་སྩལ་གནང་རྒྱུ་དེ་ཡིན། སྐུ་ངོ། བཀའ་ཤག་སྐབས་16པ་ཡར་སླེབས་ནས་ད་རིང་ཕལ་ཆེར་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ཚང་མ་ལོག་དང་སློབ་སྤྱི་དང་ཨ་ནི་དགེ་ཆེ་སུ་ཆགས་ཀྱི་ཡོད་པ་ཡིན་ནའི་མཉམ་འཛོམས་གནང་བྱས་ཨ་ནི་དེ་ལ་ཡ་ཅིག་མཇལ་གོ་སྐབས་ཐེངས་དང་པོ་ཅིག་ཐུགས་ཆེན་བྱུང་བ་རེད། ཨ་ནི་རྒྱུན་ལྡན་ནས་རྣམ་པ་ཚོས་ད་ཕྱག་ལས་ཀྱི་ངོ་བོའི་ཐོག་ནས་ཆེ་མཐོང་ཆེན་པོ་བྱེད་ཀྱི་ཡོད། སོ་སོ་ད་ཆུང་ཆུང་ནས་སློབ་གྲྭ་འགྲིམས་ནས་ཡར་ཡོང་བཞག་ཡོད་རེད། ཁ་སང་དབུ་འབྱེད་སྐབས་ལ་དཔལ་ལྡན་ཤེས་རིག་བཀའ་བློན་གྱིས་ལམ་སྟོན་ཕེབས་དགོས་ཡ་ཚོ་ད་ཏན་ཏན་ཕེབས་ཡོད་རེད། མ་འོངས་པ་ཤེས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་རེད། སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡང་ད་ལྟའི་གྲོས་གཞི་ཁག་དྲུག་དང་འབྲེལ་བའི་གི་ཨ་ནི་ལམ་སྟོན་ཚོ་ཏན་ཏན་སྐུ་ངོ་གིས་ཞལ་གསལ་པོ་ཐོག་ནས་གནང་ཡོད་ཀྱི་རེད་བསམ་གྱི་ཡོད། ག་རེ་ད་ང་འདི་གོ་ཡག་གི་གོ་སྐབས་བྱུང་ཡོད་མ་རེད། ཨ་ནི་སྐུ་ངོ་ཤེས་རིག་བཀའ་བློན་ལྟ་བུ་རུ་ཕྱིན་པ་ཡིན་ན་ད་ལོ་37ལྷག་ཞིག་ཨ་ནི་བོད་མིའི་སྒྲིག་འཛུགས་ད་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭའི་ནང་ལོགས་ལ་དགེ་རྒན་ནས་སློབ་སྤྱི་བྱས་རྗེས་ད་ཉམས་མྱོང་མང་པོ་ཞེ་པོ་ཅིག་བསགས་ཡོད་རེད། དེ་ཚོ་བརྒྱུད་ནས་ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་འགྲོ་ལུགས་འགྲོ་སྟངས་བྱེད་སྟངས་ཅིག་སྐུ་ངོ་མཁྱེན་གྱི་ཡོད་པའི་ཐོག་ནས་ནི་ང་སྲིད་སྐྱོང་ཡིན་པའི་ཆ་ནས་ལྷན་ཁང་བཞི་ཞིག་འགན་འཁྱེར་དགོས་ཀྱི་ཡོད་དུས་ཤེས་རིག་ལས་ཁུངས་འདི་ད་བཀའ་བློན་ཡོད་པའི་ལས་ཁུངས་ཅིག་ཡོད་པའི་སོང་ཙང་ངས་ཞེ་དྲག་ཐེ་ཇུས་བྱེད་མ་དགོས་ཡ་བཟོ་འདྲ་ཅིག་སྤྱི་ཡོངས་ཀྱི་ལམ་སྟོན་བྱེད་དགོས་ཡ་དེ་ག་དེ་བྱས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་རིང་རྣམ་པ་ཚོ་འདུག་མཇལ་ཡ་གི་གོ་སྐབས་བྱུང་བ་དང་ཨ་ནི་རྒྱུན་ལྡན་ནས་རྣམ་པ་ཚོའི་ཕྱག་ལས་ཀྱི་ངོ་བོ་རང་གི་ཐོག་ནས་ད་མ་འོངས་པའི་མི་རབས་གསར་པ་དེ་གའི་དེ་བཟོ་ལྟ་བཟོ་མཁན་ནང་ལོགས་ནས་འགན་འཁྱེར་མཁན་དེ་གའི་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་གནད་འགག་ཆེན་པོ་ཞེ་པོ་ཅིག་དེ་བཞིན་བརྩི་བསྡད་ཀྱི་ཡོད། ད་རིང་ལས་རིམ་དེ་བཅར་བའི་རྒྱུ་མཚན་ལ་བརྟེན་ནས་ཡང་མི་འགའི་ཉི་མ་ཕྱེད་ཀ་ཞིག་ལས་ཁུངས་དང་བཅར་མ་ཐུབ་ཡག་འདྲ་པོ་ཆགས་ཀྱི་འདུག་སྟེ། ཡིན་ནའི་གལ་ཆེན་པོ་ཞིག་རྩིས་བྱས་འདུག་བྱས་ནས་བཅར་བ་ཡིན། ཚང་མ་ལོག་ལ་ཡང་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་འདུག་བཞིན་ཞུ་ཡ་ཡིན། ད་ ལས་ཀ་གལ་ཆེན་པོ་ག་ག་ཞིག་ཡིན་པ་དང་དེ་ཚོ་ད་རྒྱུན་ལྡན་ནས་རྣམ་པ་ཚོས་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཚང་མ་ངས་ཞེ་དྲག་ཞུ་མ་དགོས་པ་བྱས། ཡིན་ནའི་ང་ཚོ་བཀའ་ཤག་སྐབས་16པའི་གི་ད་ཤེས་ཡོན་དང་ཤེས་ཡོན་དང་འབྲེལ་བའི་གི་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་བསམ་བློ་འཁྱེར་ཕྱོགས་འདྲ་པོ་ཅིག་ག་འདྲས་ཡིན་མིན་དེ་གའི་དེ་གཙོ་བོ་ད་ལོ། ད་ལོ་ཟེར་བ་ད་2024སླེབས་ཚར་བ། 2023གྱི་ཕྱི་ཟླ་4པའི་ཚེས་10ཉིན་མོ་དེ་ལ། ཐེངས་དང་པོ་ད་བཀའ་ཤག་སྐབས་16པའི་ངོས་ནས་ཡིག་ཐོག་ནས་མ་འོངས་བོད་ཀྱི་འགན་སྲུང་ཞེས་བྱས་ཨིན་ཇིའི་ནང་ལ་ཡང་Securing Tibet's Future ལབ་ནས་ཡིག་ཆ་ཅིག་ཡིག་ཐོག་ནས་འདུག་བཞིན་བཏོན་བཞག་ཡོད་རེད། དེའི་ནང་ནས་ད་རྒྱ་ཆེ་ས་ནས་ང་རང་ཚོའི་ད་སྒྲུབ་བྱེད་ཀྱི་ལས་འགན་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་གཙོ་བོ་གྱུར་པའི་གི་ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་བོད་མིའི་བདེ་དོན་ལྟ་ཡ་གི་སྡེ་ཚན་རེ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 ་ལ་ཡ་ད་རྒྱ་ཆེ་སའི་གི་སྲིད་བྱུས་འདྲ་བོ་དེ་འདིའི་ནང་ལོགས་ལ་ཡ་སྒྲོམ་གཞི་འདྲ་བོ་ཅིག་འདུག་བཞིན་བསྒྲིགས་བཞག་ཡོད་རེད། གལ་སྲིད་རྣམ་པ་ཚོས་གཟིགས་མེད་པ་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་དེ་ཚོ་གཟིགས་བྱས། དེའི་གི་གཞན་པ་གས་སྟོན་མར་ད་ང་ལ་སྒེར་ལ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་ངས་སྤྱི་ཚོགས་ལ་འགན་ག་ཚོད་ཞིག་འཁྱེར་གྱི་ཡོད་མེད། འོས་བསྡུའི་སྐབས་ལ་ངས་སྐད་ཆ་ག་རེ་བཤད་འདུག་ད་ལྟ་དངོས་སུ་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ཡ་ཨ་ནི་ཡིག་ཆ་ནང་ག་རེ་གསལ་གྱི་འདུག་དེ་ཚོ་ལ་ཁྱད་པར་ག་རེ་འགྲོ་གི་འདུག་ཁོ་དཔྱད་པ་བྱེད་ཀྱི་ཡིན་ནའི་བྱེད་ཡ་ཡོད་པ་ཅིག་རེད། ད་དེ་དེ་འདྲའི་དཔྱད་པ་བྱེད་ཡ་གི་འདོད་པ་འདྲ་བོ་ནི་གལ་མེད་པ་ཡིན་ནའི་ད་ལྟའི་ཡིག་ཆ་འདི་རང་གཅིག་པུར་བལྟས་པ་ཡིན་ན་ཨ་ནི། ད་ལྟ་བཀའ་ཤག་སྐབས་16པའི་ངོས་ནས་མ་འོངས་པའི་ཕུགས་རྒྱང་རིང་པོའི་ཐོག་ནས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་ཨ་ནི་ཁ་ཕྱོགས་འདྲ་པོ་ཞིག་ག་འདྲའི་འདྲ་པོ་ཞིག་འཁྱེར་གྱི་འདུག་དེའི་བཟོ་ལྟ་འདྲ་པོ་ཞིག་སྟོན་ཡོང་དགོས་པ་རེད། ད་འདི་ང་ཚོ་ཕལ་ཆེར་ལོ་རེ་ལོ་རེ་མཚམས་ལ་ཡང་བསྐྱར་ཞིབ་བྱེད་དགོས་ཡ་ཅིག་རེད། དེ་ཡིག་ཆ་འདི་གསོན་པོ་རེད་མ་གཏོགས་ཅིག་གིས་ད་ལྟ་གཏན་ལ་ཕབ་བཞག་པ་ཡང་དེ་ག་རང་གནས་དགོས་ཡ་ཁྱབ་པ་གང་ཡང་མ་རེད། ག་རེ་ཟེར་ན་ཁོ་ལས་མཇུག་སྒྲིལ་གྱིན་སྒྲིལ་གྱིན་ཡང་ཚར་བ་བྱས། ཡང་གསར་པ་ཡོང་བ་ཡིན་ན་ཡང་དེའི་ནང་བླུག་ཡ་བྱས་འདུག་བྱས་བྱས་ད་སྲིད་ཇུས་ཀྱི་ངོ་བོ་ཐོག་ནས་སྲིད་ཇུས་ཀྱི་འོག་ནས་ད་ལས་གཞི་བང་སྒྲིག་འགྲོ་དགོས་ཀྱི་ཡོད་དུས། འདིའི་ཁ་ཕྱོགས་འདྲ་བོ་དེ་སྟོན་གྱི་རེད། དེའི་ནང་ལོགས་ལ་ད་ཤེས་རིག་གི་ཁ་ཕྱོགས་འདྲ་བོ་དེ་སྟོན་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པའི་གི་མཛད་འགན་བཞེས་པའི་སྐབས་ལ་ད་ང་ཚོ་ཤེས་ཡོན་སྲིད་བྱུས་འདི་གཏན་ལ་ཕབ་པ་རེད། ང་དེ་དུས་གྲོས་ཚོགས་ནང་ལ་ཡོད་རེད། འདི་ལ་ཡང་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་གཏན་ལ་ཕབ་བྱས། ད་འདིའི་གི་འབྲས་བུ་བཟོ་འདྲ་བོ་དེ་དེང་སང་ག་ལ་གང་འཚམ་ཅིག་ཐོན་བསྡད་ཀྱི་ཡོད་རེད། སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་ལ་ཅིག་བོད་པའི་གི་སློབ་ཕྲུག་ཚོས་གི་ད་བོད་པའི་སྐད་ཡིག་ལ་ཡང་དོ་སྣང་ཆུང་རུ་འགྲོ་གི་འདུག་ཟེར་ཡ་དང་། ཨ་ནི་སྐད་ཡིག་བོད་པའི་སྐད་རྒྱབ་ཡ་ལ་ཞན་ཆ་འགྲོ་གི་འདུག་ཟེར་ཡ་གི་མཐོང་ཚུལ་དེ་འདྲ་ཡོང་མི་སྲིད་པ་མ་རེད། ད་དེ་མི་རབས་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་སྔས་མ་དེ་དྲག་ག་ཡོད་ཤག་འདྲ་བོ་ཞིག་རྩིས་བྱས་ལབ་ཀྱི་རེད་པ། ཡིན་པ་ཡིན་ནའི། ང་ཚོ་ཐོག་མ་བཙན་བྱོལ་ལ་སླེབས་པའི་སྐབས་ནས་གནས་སྟངས་ཆེན་བསྡུར་བ་འདྲ་བོ་ཞིག་ཡིན་པ་ཡིན་ན། 1959ལོ་ལ་ང་ཚོ་བཙན་བྱོལ་ལ་ཚུར་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་ནས། ད་སྦག་ས་དང་མི་ས་མ་རི་ལབ་ནས་ས་ཆ་གཉིས་ལ་བཞག་ནས། སྦག་ས་ནང་ལ་མང་ཆེ་བ་ཅིག་དགེ་འདུན་པ་བྱས། མི་ས་མ་རི་ནང་ལ་སྐྱ་བོ་དེ་ཚོ་བྱེད་དུས། སྐྱ་བོའི་ནང་ལོགས་ལ་ཤེས་ཡོན་ཡོད་མཁན་དཔེ་མི་སྲིད་དཀོན་པོ་རེད། ག་རེ་ཟེར་ན་བོད་ནང་ལོགས་ལ་མདོ་དབུས་ཁམས་གསུམ་ཚང་མ་ལོག་གཅིག་པ་རེད་མ་གཏོགས་ཅིག་བོད་ས་ཁུལ་གཅིག་ལ་ཡག་ག་དང་གཞན་པ་ལ་ཡ་ཅིག་སྐྱོ་བ་འདྲ་བོ་དེ་འདྲའི་གནས་སྟངས་གང་ཡང་མ་རེད། རྒྱ་ཆེ་ས་ནས་བལྟས་པ་ཡིན་ན་མི་མང་དཀྱུས་མ་ནང་ལོགས་ལ་ཤེས་ཡོན་དཔེ་མི་སྲིད་སྐྱོ་པོ་རེད། ད་དུས་དེ་ནས་བཟུང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་གཞིས་ཆགས་སོ་སོ་སོ་བཙུགས་ཐུབ་ཡ་དང་། གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ཅིག་སློབ་གྲྭ་ཟུར་དུ་བཙུགས་ཐུབ་ཡ། དེའི་ནང་ལོགས་ལ་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཡ་དང་། དེ་དང་མཉམ་དུ་རྒྱལ་རབས་ཆོས་འབྱུང་དེ་ཚོ་གྲངས་ཀ་ལྟ་ཡ་ཡོད་པ་ཆགས་ཡ་གི་གོ་སྐབས་འདི་བརྒྱུད་ནས། སྐབས་དེ་དུས་དང་བསྡུར་བ་ཡིན་ན་ད་ལྟ་ཞེ་དྲག་གི་ད་ཡར་རྒྱས་འགྲོ་བསྡད་ཡོད་པ་དང་། དེང་སང་འདྲ་བོ་ཆ་བཞག་གི་ཡིན་ནའི་དཔེ་སྟོན་སློབ་གྲྭ་དང་། ད་དེང་སང་སམ་བྷོ་ཊ་ད་སློབ་གྲྭ་ཁྱབ་ཁོངས་ཡོངས་རྫོགས་ལ་ཡ་ལག་བསྟར་བྱེད་བཞིན་པའི་སྲིད་ཇུས། ཤེས་ཡོན་སྲིད་ཇུས་དེའི་འོག་ནས་ཅིག་འགྲོ་བསྡད་དུས་ཙམ་པ་ལ། ཕ་མ་རྒན་པ་མང་པོ་ཅིག་གིས་སྤུ་གུ་རྩ་ནས་ཐ་སྙད་སྦྱང་དགོས་ཡག་གི་གནས་སྟངས་དེ་འདྲའི་ཆགས་ཡོང་གི་འདུག་བ། གང་ཟེར་ན་སློབ་གྲྭའི་ནང་ལོགས་ལ་ཡ་ཐ་སྙད་ཚོ་ཡག་པོ་བསླབ་ཀྱི་ཡོད་སོང་ཙང་། ད་སྔས་མ་དང་བསྡུར་བ་ཡིན་ན་ཡར་རྒྱས་ག་ལ་གང་འཚམ་ཅིག་ཏན་ཏན་འགྲོ་བསྡད་ཡོད་རེད། ད་ཡིན་ནའི། རྒྱ་ཆེ་ས་ནས་འདུག་བལྟས་པ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཤེས་རིག་ལས་ཁུངས་ལ་ཆ་མཚོན་པ་འདྲ་བོ་བྱས་ན་ད་ངས་དེ་སྔ་མང་པོ་ཞུས་ཟིན་པ་ཡིན། ང་ས་གནས་ཚང་མ་ལོག་ལ་བཅར་ཚར་བ་རེད། རྣམ་པ་ཚོ་ས་གནས་སོ་སོ་སོ་ལ་ངས་མཇལ་ཟིན་པ་རེད། དེ་ཡིན་དུས་ཙམ་པ་ལ་ས་གནས་སོ་སོ་སོ་ལ་གནས་སྟངས་དེ་ཞུས་ཡོད་རེད། གང་ལྟར་ང་ཚོ་2021གི་ལྔ་པའི་27རྩིས་ལེན་པ་རེད། བཀའ་ཤག་སྐབས་16པ། དེའི་ཉི་མ་ཁ་ཤས་ཅིག་སྔོན་ལ་ཡང་ལྔ་པའི་24ཉིན་མོ་དེ་གཏན་འཇགས་སློབ་གྲྭ་དྲུག་ཌལ་ཧོ་སི། སིམ་ལ། ཧ་བ་པུ། མ་སུ་རི་བྱས། ཨ་ནི་ཀ་ལིམ་པོང་དར་ཇི་ལིང་དེ་གའི་དེ་རྩིས་ལེན་དགོས་ཀྱི་རེད་བྱས་རྗེས་རྒྱ་གར་གཞུང་གིས་བཀོད་ཁྱབ་བཏང་ཟིན་པའི་གི་གནས་སྟངས་ཅིག་ འདུག་ཅིག་ཆགས་བསྡད་ཤག་ཨ་ནི་ང་ཚོ་དུས་འགྱངས་ཞུ་ཡ་གི་ཐབས་ཤེས་བྱས་པ་རེད། ག་རེ་ཟེར་ན་ད་ང་ཚོ་འཛིན་སྐྱོང་གསར་པ་སླེབས་ཚར་སོང་དུས་ཚང་མ་ཡང་རྒྱུས་ལོན་མང་པོ་ཅིག་བྱེད་དགོས་ཡ་དང་། དེ་འདྲའི་གི་རྩིས་ལེན་པའི་སྐབས་ལ་ཡང་གནས་ཚུལ་མང་པོ་ཅིག་རྟོག་ཞིབ་བྱེད་དགོས་ཡ་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་དུས་འགྱངས་ཕར་ཞུ་ཡ་གི་འབད་བརྩོན་བྱས་པ་རེད་དེ། ད་རྒྱ་གར་གཞུང་གི་དབུ་སྣེ་ཟེར་ནས་མི་འདུག་གང་ལྟར་ཁོ་རང་ཚོས་ཐག་གཅོད་བརྟན་པོ་ཅིག་ཟིན་པའི་གི་ཐོག་ནས་ཨ་ནི་2022ཀྱི་ད་ཕྱི་ཟླ་3པའི་ཚེས་31ནང་ལོགས་ལ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་སྒོ་ལས་ཁུངས་མ་གི་ལྡི་ལིར་སྒོ་བརྒྱབ་ཡ་དང་། དེ་དང་འབྲེལ་ནས་ད་དེའི་སྔོན་ལ་ཡ་ལས་ཀ་མཇུག་སྒྲིལ་དགོས་ཡ་ཆ་ཚང་ཅིག་དུས་ཚོད་ཅིག་བཀག་ཡོང་དུས། ཨ་ནི་ང་ཚོའི་གྲངས་ཀ་ལ་བལྟས་ཡོང་དུས་གང་ལྟར་2012ལ་ཕར་འགྲོ་དུས་བོད་པ་རང་བོད་པ་སློབ་གྲྭ་ཁག་ཚང་མ་ནང་ལ་ཡོད་བསྡད་པ་དེ་2000ལྷག་ཞིག་དང་། ང་ཚོ་རྩིས་ལེན་པའི་སྐབས་ལ་ད་9700ཆགས་བསྡད་པའི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ཡིན་པའི་སོང་ཙང་ད་ལྟའི་བཀའ་ཤག་གིས་གྲངས་ཐོ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། བྱས་ཙང་རྣམ་པ་ཚོ་ཡིན་པ་ཡིན་ནའི་སོ་སོ་སོའི་སློབ་གྲྭའི་ནང་ལོགས་ལ་ཤེས་རིག་ལས་ཁུངས་འགན་འཁྱེར་དགོས་ཀྱི་ཡོད་ནའི་འདྲ་འདུག་གང་ལྟར་སློབ་གྲྭ་ཁྱོན་ཡོངས་ལ་ཤེས་རིག་ལས་ཁུངས་ཀྱི་སྟངས་འཛིན་འོག་ལ་ཡོད་པའི་གི་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་སམ་བྷོ་ཊ་གསུམ་ཀ་ལ་ཡང་ཁྱབ་པའི་གི་ཨ་ནི་གཅིག་གྲངས་ཐོ་ཉར་སྟངས་དང་དེ་ཚོ་གཅིག་གྱུར་གྱིས་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཕྲུ་གུའི་གི་གྲངས་ཐོ་དང་སློབ་གྲྭའི་གི་གནས་སྟངས་དང་དེ་ཚོ་ཚང་མ་དེ་རྒྱ་ཆེ་ས་ནས་གཅིག་གྱུར་གྱིས་ཆགས་ཐུབ་པ་དང་། མ་འོངས་པར་གྲངས་ཐོ་ཚོ་ལ་དཔྱད་པ་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་དཔྱད་པ་བྱེད་བདེ་པོ་ཡོང་ཡ་གི་དེ་ཅིག་ཡོང་གི་ཡོད་དུས་ཙམ་པ་སམ་བྷོ་ཊ་དང་། ཕ་ད་གལ་སྲིད་ཤེས་རིག་ལས་ཁུངས་ནས་བཟོ་གནང་གི་ཡོད་ན་ནི་ཤེས་རིག་ལས་ཁུངས་ནས་བཟོ་གནང་ན་ཡག་ཤོས་ཡོད་རེད། ཚང་མ་ལོག་ལ་གོ་བསྡུར་ཅིག་བྱས། དེ་མིན་པ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་གང་ལྟར་ཁྱེད་རང་ཚོ་དེ་རང་སྐྱོང་སྡེ་ཚན་གསུམ་གྱི་འགན་འཛིན་དེ་གས་དེ་ཕར་ཚུར་གོ་བསྡུར་བྱས་བྱས། ཨ་ནི་ཅིག་དེ་ཚོ་གྲངས་ཐོ་ཉར་སྟངས་ཚོ་གཅིག་གྱུར་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན་ཐུགས་ཕན་གསོས་ཀྱི་རེད། ད་འདི་འདྲའི་གི་བར་བརྒལ་ཆེན་པོ་ཅིག་འགྲོ་དུས་ཨ་ནི་རྒྱུ་མཚན་གང་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་དེ་ཨ་ནི་གཞི་ནས་ལྟ་བ་ཐུག་འདུག་ཨ། ད་བོད་ནས་ཡོང་མཁན་ཉུང་རུ་ཕྱིན་པ་དང་ཕྱི་རྒྱལ་འགྲོ་མཁན་ཚོ་སྤུ་གུ་ཁྲིད་འགྲོ་གི་ཡོད་པ་དང་། ད་སྐྱེས་ཚད་ཞེ་པོ་ཅིག་མར་ཉུང་རུ་འགྲོ་བསྡད་ཡོད་པ། ད་ལྟ་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་མི་འབོར་གྱི་གྲངས་ཀ་72000་1000བྱས་པ་ཡིན་ན་82000ཞིག་བརྩི་གི་ཡོད་རེད། 82000ལ་དཔག་པའི་གི་ལོ་རྟག་པར་རེ་སྤུ་གུ་གསར་པ་སྐྱེ་ཡ་དེ་ད་500ལས་ཉུང་བ་ཆགས་འགྲོ་གི་འདུག་ཨ། ལོ་རྟག་པར་རེ་ཞིག་མི་80000ལ། ད་བཟའ་ཚང་གཅིག་བརྩིས་ནས་40000བརྩིས་པ་འདྲ་བོ་ཕྱིན་པ་ཡིན་ན་40000ལ་སྤུ་གུ་ག་ཚོད་སྐྱེ་དགོས་རེད་ཟེར་ཡ་དེ་ཚོའི་གི་ད་བརྒྱ་ཆ་དེ་ཚོ་སྐོར་ཡོང་དུས་ཙམ་པ་ང་ཚོ་མར་ཀླད་ཀོར་གི་འོག་ལ་ཡ་ད་ཟག་འགྲོ་གི་ཡོད་རེད། མི་འབོར་གི་གྲངས་ཀའི་ཐོག་ནས་སྐྱེས་ཚད་དེ་ཞེ་པོ་ཅིག་མར་ཉམས་དམས་ཕྱིན་བྱས། འོ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ང་ཚོས་རྒྱ་ཆེ་སའི་གི་གྲངས་ཀ་དེ་ལ་བལྟས་ནས་སྔས་མ་ནས་འགྱུར་བ་ག་འདྲས་འགྲོ་འདུག་ག་རེ་བྱས་འགྲོ་འདུག་རེད་བ། དེ་ཚོ་གྲངས་ཀ་ལ་ཡང་སྔོན་ནས་གདོང་ལེན་བྱེད་ཡ་ཡོད་རེད་ཡོད་མ་རེད་ཟེར་ཡ། ད་ང་ཚོ་འཛིན་སྐྱོང་གི་ལས་ཀ་དེ་འདི་རེད། ཁྱེད་རང་ཚོ་སློབ་གྲྭ་ནང་སློབ་སྤྱི་ཚོ་ཡིན་པ་ཡིན་ནའི། དགེ་ཆེ་ཚོ་ཡིན་པ་ཡིན་ནའི་རེད། འདིའི་གི་སློབ་གྲྭའི་སོ་སོ་སོའི་གི་གནས་སྟངས་ཆ་ཚང་རྒྱུས་ལོན་བྱས་བྱས་ཤེས་རིག་ལས་ཁུངས་ལ་གནས་ཚུལ་མཁོ་སྤྲོད་བྱེད་ཐུབ་དགོས་ཡ། དེ་ཡང་གྲངས་ཀ་དེ་ཨ་ནི་འགྲོ་སྟངས་ངེས་ཅན་ཅིག་བཟོས་བྱས་ཚང་མ་བཟོས་པ་ཡིན་ན་གྲངས་ཀ་དེ་གའི་ཚང་མ་ལོ་ང་ཚོ་མཛོད་གཅིག་ནང་བླུགས་ཡོང་དུས་ཚང་མ་ཚང་མ་གཅིག་གྱུར་ཆགས་ཀྱི་རེད་བ། སློབ་གྲྭ་སོ་སོ་སོའི་གི་གཅིག་བཟོས། རྣམ་དཔྱོད་འདྲ་བོ་བཏོན་བྱས་གཅིག་བཟོས་ཡོང་པ་ཡིན་ན་དེ་ཡག་པོ་ཞེ་དྲག་ཡོད་རེད། སློབ་གྲྭ་འདིའི་ག་ཅིག་གྲངས་ཀ་ལྟ་ཡ་ལ་ཕན་གྱི་རེད་མ་གཏོགས་གཅིག་གིས་རྒྱ་ཆེ་ས་ལ་བསྡུར་ཡོང་དུས་ཙམ་པ་ལ་ཨ་ནི་གྲངས་ཀ་གཅིག་མཚུངས་མེད་པ་བྱས་བྱས་ཡང་བླུགས་དུས་ཙམ་པ་བླུགས་ས་གི་ཏག་ཏག་ཅིག་མ་བསྡད་པ་བྱས་བྱས་ཨ་ནི་གྲངས་ཀ་ཕན་ཐོགས་མེད་པ་ཆགས་ཡ་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཕོར་མེ་ཊིང་དེ་ཌེ་ཊ་གི་ཕོར་མེ་ཊིང་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཚོ་འགན་འཁྱེར་བྱས་ད་རིང་ཚོགས་འདུ་འདིའི་ཐོག་ནས་ཡིན་པ་ཡིན་ན་ཁྱེད་རང་ཚོ་ག་འདྲས་གནང་དགོས་ཀྱི་འདུག་ནས། འདི་ལམ་སྟོན་ངོ་ཐོག་བྱས་རྗེས་ཤེས་རིག་ལས་ཁུངས་མཉམ་དུ་གོ་བསྡུར་བྱས་ནས་དེ་འདྲའི་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས་དེ་ཞུ་གི་ཡོད། དེ་གལ་ཆེན་པོ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་མ་འོངས་པ་སྤུ་གུ་500ཙམ་མ་གཏོགས་ཡོང་ཡ་མེད་པ་ཡིན་ན། ཨ་ནི་ང་ཚོ་འཛིན་གྲྭ་12བར་དུ་ལ་ཡ་སྤུ་གུ་ག་ཚོད་ཡོང་ས་རེད། ད་ཨེ་ཝ་རེཇ་500འདྲ་བོ་བརྩིས་པ་ཡིན་ན། རེད་བ། ཨ་ནི་འཛིན་གྲྭ་12བར་དུ་ཅིག་ལ་ག་ཚོད་རེད། ལོ་རེ་རེ་ནང་ལ་ཡ་ད་སྤུ་གུ་ཡར་འཛུལ་མཁན་ག་ཚོད་ཡོང་གི་འདུག་དེའི་བར་ཌོབ་ཨའུཊ་ག་ཚོད་ཡོང་གི་འདུག་སློབ་གྲྭ་ནས་མར་ད་ཅིག་ཁུངས་མ་འཁྱོལ་བྱས་ཐོན་འགྲོ་མཁན་ག་ཚོད་ཡོང་གི་འདུག་འཛིན་གྲྭ་12ཁུངས་འཁྱོལ་མཁན་ག་ཚོད་ཡོང་གི་འདུག་ཨ་ནི་དེ་ནས་ང་ཚོ་ཤེས་ཡོན་གྱི་རོགས་རམ་ག་ཚོད་སྤྲད་དགོས་ས་རེད་ཟེར་ཡ་དེ་ཚོ་ཕྲན་ཁ་དེ་སྒང་ལ་མང་པོ་ཅིག་ད་ལོ་མང་པོ་ག་ཅིག་འཆར་གཞི་སྔོན་ནས་བཟོ་ཐུབ་ཡ་གི་དེའི་ཁེ་ཕན་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། སློབ་སྤྱི་ཚོའི་ངོས་ནས་སོ་སོ་སོའི་གི་སློབ་གྲྭའི་ནང་ལོགས་ཀྱི་གྲངས་ཐོ་ག་འདྲ་ཅིག་དགོས་ཀྱི་འདུག་དེ་ཚོ་ཕྲན་ཁ་དེ་བསམ་ཚུལ་ཡར་སྤུངས། ཨ་ནི་དེའི་ཌེ་ཊ་བེ་སི་ཅིག་ཕོར་མེ་ཊིང་ཅིག་བཟོས་བྱས་དེ་ཚོ་ཅིག་འགྲོ་ཐུབ་པ་ཡིན་ན་མ་འོངས་པ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས། ཨ་ནི་འདི་རྣམ་པ་ཚོ་གནང་ཐུབ་ཡ་ཅིག་རེད་མ་གཏོགས་ཅིག་གནང་མ་ཐུབ་ཡ་དེ་འདྲ་ནི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་འདི་འགྲོ་སྟངས་ཅིག་ཆགས་པ་ཡིན་ན་ཨ་ནི་སྒྲིག་འཛུགས་ཚང་མ་ལོག་ལ་ད་གྲངས་ཐོ་འདི་ཤེས་རིག་གཅིག་པོ་མ་རེད། ད་སློབ་གྲྭ་གཅིག་པོ་མ་རེད། ལྷན་ཁང་རེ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 ་གི་གྲངས་ཐོ་ཉར་དགོས་ཡ་གི་ད་དེ་ཚོ་ཚང་མ་ལོག་ཞིབ་འཇུག་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ལྟ་NDI་གི་ཞིབ་འཇུག་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་འདི་གཞི་བཟུང་བྱས་ནས་གང་ལྟར་ལོ་ལྔའི་ནང་ལོགས་ལ་ཡ་ང་ཚོ་གྲངས་ཐོ་ཚད་ལྡན་ཅིག་སྟོན་ཐུབ་ཡ། མ་འོངས་པ་ སྲིད་སྐྱོང་སུ་འདྲ་ཞིག་ཕེབས་ཀྱི་ཡོད་ནའི་ཕོ་མོ་སུ་འདྲ་ཞིག་ཕེབས་ཀྱི་ཡོད་པ་ཡིན་ནའི་གང་ལྟར་གྲངས་ཐོ་གཅིག་སྟོན་ཤོག་ཟེར་ལབ་དུས་ལམ་སང་སྤྲད་ཆོག་ཆོག་ཅིག་ད་ད་ལྟ་ཡིན་པ་ཡིན་ན་གྲངས་ཐོ་གཅིག་འཁྱེར་ཤོག་ལབ་དུས་ཙམ་པ་མགོ་འཕུར་ནས་བསྡད་བསྡད་ཀྱི་རེད་ད། གཞི་ནས་ཡང་མར་སློབ་གྲྭ་ལ་སྐད་ཆ་དྲི་ག་ཕྱིན་ཡང་ཡང་ཅིག་ཕྱོགས་སྒྲིག་འདྲ་བོ་བྱས་བྱས་དེ་ཚོ་སྔོན་ཚུད་ནས་ཡོད་ཡོད་པ་ཡིན་པ་ཡིན་ན། གྲངས་ཐོ་ལ་གཞི་བཞག་བྱས་མ་འོངས་པ་ང་ཚོ་སྲིད་ཇུས་གཏན་འབེབས་བྱེད་དགོས་ཀྱི་ཡོད་ནའི་རེད། སྲིད་ཇུས་གཏན་འབེབས་འདིའི་འོག་ནས་ཨ་ནི་ལས་གཞི་ག་འདྲས་བང་སྒྲིག་དགོས་ཀྱི་ཡོད་པ་ཡིན་ནའི་འདུག་བང་སྒྲིག་བྱས། ཨ་ནི་དམིགས་ཡུལ་སྤྱི་དེ་འགྲུབ་ཡས་ལ་བང་འདྲ་པོ་དེ་སྒྲིག་སྟངས་ལ་འདུག་སྒྲིག་དགོས་ཀྱི་ཡོད་དུས་ཙམ་པ་འདི་ངེས་ཅན་གྱི་གནང་དགོས་ཡས་ཀྱི་གནས་སྟངས་ཤིག་རེད་ཤག་བྱས་ནས། འདི་ཞུ་ཡས་རེད། གང་ལྟར་ད་ལས་འགན་སྒྲུབ་པ་ནས་བྱས་བྱས་ན་ཌལ་ཧོ་སི་བཟོ་འདྲ་ཕྱིན་པ་ཡིན་ན་ལ་དྭགས་ཕྱིན་མ་ཤོག་ད་ཁྱུག་ཞིག་ཕ་གིའི་གནས་སྟངས་ལྟ་ག་ཕྱིན་པ་ཡིན། ད་ཚང་མ་ལོག་རྒྱུས་ཡོད་པ་རེད་བ། ང་ཚོ་ག་རེ་ག་རེ་ཆགས་ཡོད་མེད། སྔོན་མ་ཌལ་ཧོ་སི་སློབ་གྲྭ་ག་འདྲས་ཡོད་རེད། བར་ལམ་ང་ཕྱིན་པའི་སྐབས་དེ་2021གི་ཕྱི་ཟླ་8པའི་ནང་ཡིན། ད་ཕལ་ཆེར་དེ་འདྲའི་ཅིག་གི་གཏམ་རྒྱུད་འདུག་བ། ཅིག་ཕ་གིར་ཕྱིན་དུས་ཙམ་པ་ལ་ཨ་ནི་སློབ་གྲྭའི་ནང་ལོགས་ལ་ཕྲུ་གུ་20རང་ཞིག་མ་གཏོགས་མེད་པ་དང་། དགེ་རྒན་སློབ་སྤྱི་དང་དགེ་རྒན་དང་ལས་བྱེད་ཚང་མ་བསྡོམས་ན་28ཟེར་འདུག་བ། ཕྲུ་གུ་རེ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 ་ལས་ད་ལས་བྱེད་གཅིག་མང་ཆགས་བྱས། འོ་འདུག་བྱས་ནས་འདི་ནང་ལ་བོད་པའི་ཕྲུ་གུ་གས་མི་འདུག་བ། ལ་དྭགས་སྡེ་བ་ནས་གཉིས་ཤིག་འདུག་དེ་ཚོ་ང་ཚོ་རོགས་བྱས་ཆོག་གི་རེད། ཁོ་གཏན་འཇགས་སློབ་གྲྭ་གཞན་པ་ནང་བཏང་ཡ་ཡོད་རེད། ཨ་ནི་གཞན་པ་ཡོད་མི་རེད། ཨེ་འདྲའི་གནས་སྟངས་ད་ད་ལྟ་ཡིན་ནའི་ང་ཚོ་ཤིམ་ལ་སློབ་གྲྭའི་གནས་སྟངས་རེད། ཧ་བ་བུ་སློབ་གྲྭའི་གནས་སྟངས་རེད། CST་མ་སུ་རི་གནས་སྟངས་རེད། དེའི་སྒང་ལ་ཅིག་ག་ཚོད་རེད། ཕ་གིའི་ཀ་ལིམ་པོང་དང་རྡོ་རྗེ་གླིང་ཡིན་པ་ཡིན་ན་ད་ད་ལྟ་50 50ཆག་རོ་ཆག་རོ་རེ་ཆགས་འདུག་བ། གཞན་པ་ཚོ་མང་ཆེ་ཅིག་ད་ཡུལ་མི་མང་ཆགས་བསྡད་ཡོད་རེད། ང་ཚོ་སྲིད་ཇུས་ཀྱི་ངོ་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་གཞིར་བཟུང་བྱས་ནས་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་དེ་ག་དེ་ང་ཚོ་ཤེས་ཡོན་སྤྲད་སྟངས་ཀྱི་སྲིད་ཇུས་གཅིག་པ་རང་བྱས་ནས་ད་ལྟ་བཀའ་ཤག་སྐབས་16པའི་བཟོ་འདྲ་བྱས་ན་དེ་འགྱུར་བ་མེད་པ་བྱས་བྱས་ང་ཚོ་འགྲོ་ཡ་གཏན་འཁེལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད། རྣམ་པ་ཚོས་ད་མ་གིར་དངོས་སུ་ཕྱག་ལས་གནང་བསྡད་མཁན་ཡིན་པས་སོང་ཙང་། ད་ལྟ་ང་ཚོའི་སྤྱི་ཚོགས་འགྱུར་འགྲོས་འདི་ལ་དཔག་པའི་གི་ཨ་ནི་ད་སློབ་གྲྭའི་ནང་ལོགས་ལ་ཕྲུ་གུ་གྲངས་ཇེ་ཉུང་ཇེ་ཉུང་འགྲོ་ཡ་དེ་ད་ཚང་མ་ལོག་གི་མངོན་གསལ་གཟིགས་བསྡད་ཡོད་རེད་བ། ད་སྔས་མ་ག་ཚོད་ཡོད་རེད། ད་ལྟ་ག་ཚོད་ཆགས་བསྡད་ཡོད་རེད། དེ་ཚང་མ་ལོག་གཟིགས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ལ་དཔག་པའི་གི་ད་མ་འོངས་པ་ང་ཚོ་བྱེད་ཕྱོགས་དེ་ག་འདྲས་བྱེད་དགོས་ཀྱི་འདུག་དེ། ཨིན་ཇི་སྐད་ལ་མ་གསུངས་ནས་རོཌ་མེབ་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་ད་ངས་གཏམ་བཤད་དེ་འདྲའི་ཁ་ཤས་ཅིག་བྱས་ཡོད་རེད། བསམ་བློ་མང་པོ་ཅིག་བཏང་བྱས། བྱུང་བ་འདྲ་བོ་བྱིན་པ་ཡིན་ན་ད་ང་ཚོ་གྲངས་ཐོ་འདི་བསྡུས་པའི་ཐོག་ནས་དཔེར་ན་བྱང་ཤར་ཁུལ་བཟོ་འདྲ་བོ་བྱས་ན་ང་ཚོ་གྲངས་ཐོ་བསྡུས་ཡོད་རེད། བྱང་ཤར་ད་ཀྲུ་ཀྲིང་ནས་བྱས་ནས་ཏི་ཛུ་མེའོ་ནས་བྱས་ནས་ཚུར་བསྟན་འཛིན་སྒང་འབུམ་སྡེ་ལ་རྟ་དབང་བྱས། ཨ་ནི་ཕ་གིར་ད་དི་མ་པུར་ལ་ནི་བོད་པ་ཏོག་ཙམ་མ་གཏོགས་ཡོད་མ་རེད། ཁོང་ཚོ་ཁོ་རང་ཚོ་གི་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད། ཕྲུ་གུ་25ཞིག་འདུག་དེ་ལ་ཡ་ཁོ་རང་ཚོའི་གི་བོད་ཡིག་དགེ་རྒན་དང་རིག་གཞུང་དགེ་རྒན་ཟུར་དུ་སླེབས་ནས་ལས་བྱེད་གཉིས་སླེབས། གཟའ་སྤེན་པ་ཉི་མ་ཚོ་བསླབ་བྱས། ཨ་ནི་སློབ་གྲྭ་རྒྱུན་ལྡན་གྱི་ཅིག་བོད་ཡིག་བསླབ་བསྡད་ས་དེ་ཚོ་དང་ཚད་མཉམ་པ་ཅིག་ཁོང་ཚོ་འགྲོ་ཐུབ་ཀྱི་ཡོད་བྱས་རྗེས་ད་ལྟ་དི་མ་པུར་ཁོང་ཚོས་དེ་འདྲའི་ཅིག་འགྲེལ་བཤད་བརྒྱབ་ཡོང་གི་འདུག་ད་དེ་ཚོ་དྲན་ག་དེ་ནི་ང་ཚོ་མིག་དཔེ་འདྲ་བོ་ཞིག་བལྟས་ནས་མ་འོངས་པ་ཤི་ལོང་བཟོ་འདྲ་བོ་བྱས་ན་ག་འདྲ་ཆགས་ས་རེད། ད་ཤི་ལོང་ལ་ཕྲུ་གུ་15རེ་ཅིག་མ་གཏོགས་ཡོད་མ་རེད། ཕྲུ་གུ་10འོག་ལ་འགྲོ་བ་ཡིན་ན་ད་ང་ཚོ་སློབ་གྲྭ་སྒོ་རྒྱག་དགོས་བྱེད་ཀྱི་རེད་མ་གཏོགས་ཅིག་ཕྲུ་གུ་10འི་དོན་དག་ལ་ང་ཚོ་སློབ་གྲྭ་བཞག་ཡ་ཁག་པོ་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ཡང་ཤི་ལོང་ཁོ་ཚོའི་དི་མ་པུར་དེ་ཚོ་ལ་དཔེ་ལྟ་བྱས་ཕྲུ་གུ་ཕ་མའི་འཁྲིས་ལ་ཉར་ནས་ཡང་དེ་འདྲའི་འདྲ་བོ་སྤྲད་ས་དེ་འདྲ་ཡོང་ས་རེད་ཡོང་ས་མ་རེད། ཚུར་སླེབས་པ་ཡིན་ན་ད་ཀ་རྡོར་སྒང་གསུམ་གྱི་གནས་སྟངས་ཚོ་རེད། བྱང་ཤར་ཁུལ་སུ་ལབ་དུས་ཙམ་པ་དེ་གའི་ཆ་ཚང་བྱས་པ་ཡིན་ན་ཁ་སང་སྔས་མ་ངས་ཚོགས་འདུ་ནང་བཤད་ཡག་གི་གོ་སྐབས་དེ་འདྲ་བྱུང་། དེ་དུས་ཞུས་པ་ཡིན། དཔེར་ན། ཀྲུ་ཀྲིང་གི་ཕྲུ་གུ་ཚོ་དུ་བ་ཅོང་ཏ་ར་ལ་སླེབས་དགོས་ཡ་དང་ཌལ་ཧོ་སི་འགྲོ་དགོས་ཡ་དང་རྡ་རམ་ས་ལ་སླེབས་དགོས་ཡ་དེ་འདྲས། ད་དེང་སང་ད་དཔལ་འབྱོར་གྱི་གནས་སྟངས་ཏོག་ཙམ་ཡར་རྒྱས་ཕྱིན་བྱས་ཕ་མ་ཚོ་ཕྲུ་གུ་གུང་སེང་ཁྲིད་ཡ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད་མ་གཏོགས། ད་ལྟ་ཡིན་ནའི་དངུལ་ཏོག་ཙམ་བཞག་དགོས་བྱེད་ཀྱི་འདུག་ཡོད་མ་རེད་མ་གཏོགས་ཅིག་གཞན་པ་ནང་མི་སྐྱོ་བ་ཚོ་ཡིན་ན་ཕྲུ་གུ་ལོ་ཁ་ཤས་ཅིག་ཕ་མ་ནང་ཐུག་ཡ་འགྲོ་གོ་སྐབས་རག་གི་མི་འདུག་བ། ང་ཚོའི་བསམ་བློ་ནང་ལ་ཕྲུ་གུ་འདི་ལ་ཤེས་ཡོན་ཅིག་སྤྲད་ཀྱི་ཡོད་ཟེར་ཡ་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད་མ་གཏོགས་ཅིག་ཕྲུ་གུ་འདི་གི་སེམས་ཁམས་འདི་ལ་ཕན་གནོད་ག་ཚོད་འབྲེལ་གྱི་ཡོད་མེད་དེ་ང་ཚོ་ལྟ་གི་མི་འདུག་བ། ཁྱོན་རང་ལྟ་ཐུབ་ཀྱི་མི་འདུག་བ། ཕྲུ་གུ་ཕ་མ་མ་ཐུག་པའི་རྒྱུ་མཚན་ལ་བརྟེན་ནས་ད་བོད་ནས་ཚུར་ཡོང་ཡོང་བྱས་ཕ་མ་ཐུག་ཡ་མེད་པ་རང་ཡིན་ན་སེམས་ཐག་འདྲ་པོ་ཆོད་ནས་བསྡད་བསྡད་ཡོད་རེད་བ། དེའི་གནས་སྟངས་གཅིག་རེད། དེ་སོ་སོ་ཕ་མ་ཡོད་གི་ཡོད་གི་ལ་ཐུག་ག་འགྲོ་མ་ཐུབ་ཡ་གི་གནས་སྟངས་དེའི་འོག་ནས་ཕྲུ་གུའི་སེམས་ཁམས་ལ་སྐྱོན་ག་འདྲ་ཞིག་འགྲོ་གི་ཡོད་རེད། ཨ་ནི་ཕྲུ་གུ་དང་ཕ་མའི་གི་འབྲེལ་བ་བར་ལ་ཁྱད་པར་ག་རེ་ཆགས་ཀྱི་ཡོད་རེད། ཕྲུ་གུ་དང་སྤྱི་ཚོགས་ཀྱི་འབྲེལ་བ་བར་ལ་སེམས་ཁམས་ཀྱི་དོ་ཕོག་འགྲོ་ག་འདྲ་འགྲོ་གི་ཡོད་རེད། དེ་ང་ཚོ་ལྟ་ཐུབ་ཀྱི་མི་འདུག་དེ་ཡིན་དུས་ད་བྱུང་བ་འདྲ་བ་བྱས་ན་ནི་གཞི་རིམ་གྱི་ཤེས་རིག་ལས་ཁུངས་ཀྱི་སྲིད་ཇུས་འདི་གཞིས་ཆགས་ཡོད་ས་དེ་གའི་དེ་ལ་ད་འཛིན་གྲྭ་ལྔ་པ་བར་དུ་གཅིག་གི་སྔོན་འགྲོའི་བར་དུ་གཅིག་ཆ་ཚང་གཅིག་སློབ་གྲྭ་ད་ག་རང་ནང་ལ་ཕ་མ་ཐག་ཉེ་ས་ཡོད་ས་ལ་ཡ་བསྡད་ཡ་ཡོད་པ་ཞིག་བྱས། ཨ་ནི་དེ་ནས་གཅིག་ད་འབྲིང་རིམ་ཚོ་ཡར་སླེབས་ཡོང་དུས་ཙམ་པ་ང་ཚོ་སློབ་གྲྭའི་འགྲོ་སྟངས་ཚོ་ག་འདྲ་བྱེད་དགོས་འདུག་དཔེར་ན་བྱང་ཤར་རང་ནས་སྐྱེས་བཞག་པའི་ཕྲུ་གུ་དེ་གའི་དེ་བྱང་ཤར་རང་གི་སློབ་གྲྭ་ལ་ཕྱིན་པ་ཡིན་ན་བྱང་ཤར་སློབ་གྲྭ་ཚང་མ་ཁུངས་མ་འཁྱོལ་བའི་གནས་སྟངས་མི་འདུག་བ། ད་ད་ལྟ་ང་ཚོ་གྲངས་ཀ་འདུག་བལྟས་ཡོང་དུས་ཙམ་པ་སྤུ་གུ་མང་ང་འདི་ཕི་ནུ་བ་ཏི་ཛུ་འདི་བ་སྐྱེ་གི་འདུག་སྔོན་མ་ཡིན་ན་ལ་དྭགས་སྤུ་གུ་མང་ང་སྐྱེ་གི་ཡོད་རེད། ད་དེང་སང་ལ་དྭགས་སྤུ་གུ་སྐྱེ་ཉུང་རུ་ཞེ་པོ་ཕྱིན་འདུག་བ། ར་འོ་དེ་འདྲའི་གི་ངོ་བོ་ཐོག་ནས་ད་དཀའ་ངལ་ཚོ་ལྟ་བྱས་ནས་སེལ་སྟངས་ཚོ་ག་འདྲ་སེལ་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ད་སློབ་གྲྭ་ཟླ་སྒྲིལ་བྱེད་ཡ་གི་ལམ་ཁ་དེ་ལ་ང་ཚོ་མ་འགྲོ་རང་འགྲོ་རེད་མ་གཏོགས་ཅིག་གི་དེ་ང་ཚོ་ཐབས་ཡོད་མ་རེད། དེ་ང་ཚོ་ལས་ཀ་ཤོར་གི་འདུག་དེ་ལ་ཡ་སྐད་ཆ་མ་རེད། ལས་ཀ་ཤོར་གི་ཡོད་པ་ཡིན་ནའི་ལས་ཀ་མ་ཤོར་གི་སྔོན་ལ་ཡ་ང་ཚོ་ཅིག་བང་སྒྲིག་པོ་བྱས་ནས་དགེ་རྒན་ཚོ་ཡིན་ནའི་རེད། ལས་བྱེད་ཡིན་ནའི་རེད། སུ་ཡིན་ནའི་ཕར་ལས་ཀ་གཞན་པ་སྤྲད་ཡ་ཡོད་ན་སྤྲད། སྤྲད་ཡ་མེད་པ་ཡིན་ནའི་ང་ཚོ་ཁུངས་ཅིག་ག་རེ་ཟེར་དགོས་རེད། བཙན་པོ་བྱས་བྱས་དེ་དགེ་རྒན་དེ་ལས་ཅིག་མ་འོངས་པ་ཕན་ཐོགས་ཡོད་པའི་འགྲོ་སྟངས་འདྲ་པོ་ཅིག་བཟོས་བྱས་ང་ཚོ་ཅིག་བྱས་བསམ་བློ་བཏང་དགོས་རེད་མ་གཏོགས་ཡང་འགྱུར་བ་ཅིག་བཏང་གི་རེད་ལབ་ན་ལམ་སང་སེམས་ཁྲལ་ཞེ་པོ་བྱེད་དགོས་དེ་འདྲའི་གནས་སྟངས་དེ་འདྲ་མ་རེད། ང་ཚོ་ཅིག་བྱེད་ཀྱི་ཡིན་བསམ་ན་འོ་ད་དེ་སྔོན་ལབ་ཤེས་ན་དགེ་རྒན་ཚོ་སེམས་ཁྲལ་བྱེད་ཀྱི་འདུག་ཅིག་བྱེད་ཀྱི་གཉིས་བྱེད་མི་འགྱུར་བ་ཟེར་མཁན་དེ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་པ། ཡང་ཅིག་ང་ཚོ་གལ་སྲིད་ཚང་མ་ལོ་ལས་ཀ་སྤྲད་ཐུབ་ཡ་མེད་པའི་གནས་སྤྲད་ཐུབ་ཡ་གི་གནས་སྟངས་མེད་པའི་དབང་དུ་བཏང་པ་ཡིན་ནའི་འདི་ལས་ཐབས་ཤེས་དེ་ཚད་ལྡན་ཅིག་བཏོན་ནས་བྱེད་ཀྱི་རེད་མ་གཏོགས་ཅིག་གིས་ད་ག་ཞིག་འདུག་བྱས་ནས་གཡུག་ནས་བཞག་གི་མ་རེད་པ། དེ་ཚོ་དྲན་ག་དེ་དགོངས་པ་ལ་འཇགས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སེམས་ཁྲལ་ཞེ་པོ་དེ་འདྲ་བྱུང་། ད་ཡིན་ནའི་སྤྱི་ཚོགས་ཀྱི་གནས་སྟངས་ལ་དཔག་པའི་གི་ང་ཚོ་འགྱུར་བ་ཚད་ལྡན་དེ་མ་བཏང་བ་ཡིན་ན། ད་ལྟའི་གནས་སྟངས་དེ་མུ་མཐུད་ནས་ལྷག་པ་ཡིན་ན། ད་བོད་ཕྲུག་ཁྱིམ་སྡེ་ཡིན་ནའི་འདྲ་འདུག་མ་སུ་རི་བོད་ཁྱིམ་ཡིན་ནའི་འདྲ་འདུག་ང་ཚོ་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ་ཚོ་ཡིན་པ་ཡིན་ནའི་འདྲ་འདུག་འདི་གའི་ཚང་མ་ལོག་གི་འཛིན་སྐྱོང་གི་འགྲོ་སོང་དེ་ཤུགས་ཆེན་པོ་ཞེ་པོ་ཆགས་ནས། ཨ་ནི་མ་འོངས་པ་སློབ་སྦྱོང་ཡང་ཚད་ལྡན་སྤྲད་མ་ཐུབ་པ་བྱས། ཨ་ནི་འཛིན་སྐྱོང་གི་འགྲོ་གྲོན་དེ་ཡང་ཚད་ལྡན་བཏང་མ་བྱས། ཨ་ནི་རྦད་བ་ཚ་བ་རི་ཅིག་ལྷག་འགྲོ་ཡ་གི་ཉེན་ཁ་དེ་ཤུགས་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་ད་བྱང་ཤར་ཁུལ་ཟེར་བ་ཅིག་ནི་དང་པོ་སམ་བྷོ་ཊ་ནས་ལྟ་ན་ཟེར་ནས་ངས་ད་ཐེངས་མ་གཉིས་གསུམ་ཅིག་ལབ་ཡོད་རེད། རེད་བ། ཐེངས་མ་གཉིས་གསུམ་ཅིག་ལབ་ཡོད་རེད། ད་འདི་ཕ་གིའི་འདྲ་བོ་ཞིག་བྱས་པ་ན་ང་ཡི་ཚང་མ་སློབ་གྲྭ་ཚང་མ་སྐོར་རྒྱབ་པ་ཡིན། སློབ་གྲྭ་རེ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 ་གནས་སྟངས་བལྟས་པ་ཡིན། འདུག་བྱེད་དུས་ད་ཕ་གི་ལ་རེ་བ་སུ་འགྲོ་འདི་མེའོ་ལ་མ་གཏོགས་མི་འདུག་ཨ། མི་མང་འདུག་ཚོགས་འདུ་ཚོགས་དུས་ཙམ་པ་བུ་མོ་ཚོ་ཡིན་ནའི་ཏོག་ཙམ་ལོ་ཆུང་ང་ཚོ་མེའོ་ལ་འདུག་ད་སྤུ་གུ་སྐྱེ་ཚད་ཀྱི་ལོ་ཅིག་ཡོད་རེད་བ། དེ་བྱས་ན་མ་འོངས་པ་སྤུ་གུ་སྐྱེ་ཡག་གི་རེ་བ་འགྲོ་ཏོག་ཙམ་ཅིག་འདུག་བ། ད་ས་ཁུལ་གཞན་པ་མང་ཆེ་ཏི་ཛུ་ཡིན་ནའི་ད་སྤུ་གུ་གྲངས་ཀ་ཉུང་རུ་ཞེ་པོ་ཕྱིན། གཞིས་ཆགས་ཀྱི་ཆུང་བ་རེད། མ་འོངས་པ་ཏི་ཛུ་ཚུར་འཛབ་དགོས་ཀྱི་འདུག་མི་འདུག་ལྟ་ཡ་ད་ཏི་ཛུ་ད་འཛིན་གྲྭ་ལྔ་པ་ཡན་འདབ་ཕར་ཅིག་བརྒྱད་པ་བར་དུ་ཏི་ཛུ་མེའོ་ལ་ཕར་སྤོས་པ་ཡིན་ན་ག་རེ་བྱེད་ས་རེད། ཡང་འགྲོ་སོང་དང་ཚང་མ་རྩིས་སྐོར་བྱས། རྒྱ་ཆེ་ས་ནས་བསམ་བཏང་ནས། ཁོ་འཛིན་སྐྱོང་སྒྲོམ་གཞི་གཅིག་པོ་མ་ཡིན་པ་བྱས་ནས་འགྲོ་སོང་དང་ཚང་མའི་ཐོག་ནས་རྩིས་སྐོར་བྱས་བལྟས་པ་ཡིན་ན་ད་ང་ཚོ་ཐབས་ལམ་བཟང་ཤོས་ག་རེ་རེད་འདུག་ཟེར་ལབ་ཡ་དེ་འདུག་བྱས་ནས་བསམ་བཏང་དགོས་ཡ་ཅིག་རེད་ཤག་དེ་ཡིན་དུས་དཔེར་ན་ད་སོ་ན་ད་སློབ་གྲྭ་སུ་རུ་ཕྱིན་པ་ཡིན་ན་སྤུ་གུ་300་400་ཅིག་ཡོད་རེད། སློབ་སྤྱི་སུ་རེད། སོ་ན་ད་ག་ཚོད་ཡོད་རེད། སློབ་མ། 107་ཡོད་རེད། འོ་དགོངས་དག་ངས་འདི་མང་པོ་ཞིག་ད་107་ནང་ལ་བོད་པ་སྤུ་གུ་ག་ཚོད་རེད། བོད་པ་སྤུ་གུ་34་ཡོད་རེད་པ། དེ་བྱེད་དུས་ཙམ་པ་ད་སོ་ན་ད་འཛིན་གྲྭ་10་པ་བར་དུ་ཡོད་རེད་པ། དེ་ད་ག་ཚོད་བཅར་བ་རེད། ལྔ་པ་ཤར་རེད་པ། ད་འོ་ད་རིམ་པས་རིམ་པས་འདུག་བྱས་ནས་མར་མ་བྱས་པ་ཡིན་ན་སོ་ན་ད་གཅིག་པོ་འཛིན་གྲྭ་10་པ་བཞག་པ་ཡིན་ན། དེ་ནང་བཞིན་བྱས་ནས་ད་ལྟ་རྡོ་ལན་ཇི་གའི་ང་ཚོ་ད་དཀའ་ངལ་འདི་མ་འོངས་པ་རང་བཞིན་གྱིས་འཕྲད་ཀྱི་རེད། རྡོ་ལན་ཇི་སློབ་སྤྱི་སུ་རེད། ཁྱེད་རང་རེད་པ། ཁ་སང་ང་ཚོ་ཕྱིན་པ་རེད་པ། ཕ་གིར་འདུག་བྱས་རྗེས་ད་ཅིག་བལ་ཡུལ་ནས་ཚུར་སློབ་མ་ལེན་མཁན་མེད་ན་ང་ཚོ་བོད་སྤུ་གུ་ཉུང་ཉུང་འགྲོ་གི་ཡོད་རེད། ཨ་ནི་འགྲོ་སོང་ལ་ཚང་མ་ང་ཚོ་བཏང་དགོས་ཀྱི་ཡོད་རེད། ཤིམ་ལ་ཡིན་པ་ཡིན་ནའི་ད་ཅིག་རྒན་ལགས་རེད། ད་མ་སུ་རི་གཏན་སློབ་ད་ལྟ་སློབ་སྤྱི་གསར་པ་ཕེབས་རེད་པ། འདུག་བྱས་རྗེས་ཅིག་བལྟས་ཡོང་དུས་ཙམ་པ་ད་རྒྱ་གར་ཡུལ་མི་མང་པོ་ཡོད་དུས་ཙམ་པ་རྩ་བའི་གི་མི་འགྲོ་སོང་དགེ་རྒན་གླ་ཆ་ད་དེ་ཚོ་ཚང་མ་རྒྱ་གར་གཞུང་གནང་གི་ཡོད་རེད་དེ། ཡང་དམིགས་བསལ་གྱི་མཐུན་རྐྱེན་སྦྱར་དགོས་ཡ་དེ་ང་ཚོ་ཤེས་རིག་ལས་ཁུངས་ཚང་མ་ལོག་ལ་སྤྱི་ལ་ཁྱབ་པ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་འདི་དབྱེ་བ་ཕྱེ་ན་འགྲིག་གི་མ་རེད་པ། དེ་ནི་དེ་ཚོ་ཡི་འགྲོ་སོང་ཡོད་རེད་པ་གོ། འོ་དེ་ཚོ་བསམ་བློ་བཏང་དགོས་ཡ་དེ་ད་བྱང་ཤར་ཁུལ་འདྲ་བོ་བྱས་ན་སམ་བྷོ་ཊ་མ་གཏོགས་ཅིག་གི་TCV་ཡ་ཡོད་མ་རེད། ཧོམ་སི་ཀེ་ཡ་ཡོད་མ་རེད། སམ་བྷོ་ཊ་གི་འཛིན་སྐྱོང་རྐྱང་རྐྱང་བྱེད་དུས་ཨ་ནི་བྱང་ཤར་ཁུལ་གྱི་འགྲོ་སྟངས་དེ་དང་པོ་ག་འདྲས་ཅིག་བཟོ་དགོས་ཀྱི་འདུག་བསམ་བློ་བཏང་ན། ཨ་ནི་དེ་ནས་ཚུར། དབུས་བྱང་དབུས་དེ་ལ་ཡ་ད་ཧོམ་སི་ལ་ཅིག་གཙོ་བོ་འདྲ་བོ་ཅིག་བཞག་བྱས་ང་ཚོ་ག་འདྲས་འདྲ་བྱེད་དགོས་འདུག་ར། ཨ་ནི་ཧི་མ་ཅལ་ནང་ལོགས་ལ་ད་མང་ཆེ་ཅིག་ཨ་པར་ལོ་ཝར་དེ་གོ་པལ་པུར་ཨ་ནི་བོད་ཀྱི་ཅོན་ཏ་ར་མང་ཆེ་TCV་རེད། དེ་ཡིན་དུས་ཙམ་པ་ཧི་མ་ཅལ་ཚོ་མང་ཆེ་ཅིག་TCV་གི་རྩིས་ལེན་བཞག་པ་ཡིན་ན། ཨ་ནི་ད་ལྟ་རྒན་ལགས་དེ་ནས་བཀའ་གནང་བ་ནང་བཞིན་རེད། ཁ་སང་སྔོན་མ་ནས་ངས་ཞུས་པ་རེད། ད་སམ་བྷོ་ཊ་སྤྱི་ཁྱབ་ལས་ཁུངས་དེ་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ལ་བསྡད་དགོས་ཀྱི་འདུག་པས། རྡ་རམ་ས་ལ་ས་ཆ་ཉུང་ཉུང་རེད། ས་ཆ་ཡོད་པ་དེ་གོང་ཆེན་པོ་རེད། རེད་བ། ས་ཆ་གསར་པ་ཉོ་ཡས་ལས་དཀའ་ལས་ཡོད་རེད། ཁྲིམས་དང་དེ་འདྲས་ཀྱི་ཐོག་ནས། དེ་ཡིན་དུས་ཙམ་པ་ཁོ་སམ་བྷོ་ཊ་གི་ལས་ཁུངས་དེ་གཞིས་ཆགས་ཆེ་བ་ཞིག་ནང་ལ་མར་སྤོས་བཞག་ན་སློབ་གྲྭ་ཆེ་བ་ཚོ་ཡོད་ས་ཅིག་ལ་མར་ས་ཆ་ཡ་དེ་རྒྱ་ཆེ་ཆེ་གུ་ཡངས་སུ་ཡོད་ས་ཅིག་བྱས་པ་ཡིན་ན། ད་ད་ལྟ་ང་ཚོ་གཞིས་སྤོས་ལས་གཞི་འདི་སྒང་ལ་ཡ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཚོ་ཡིན་ན་ད་ཡ་ཞིང་ཁ་བཤུག་མཁན་དེ་གས་དེ་ང་ཚོ་ཡ་ཅིག་བླང་ཡ་གི་ད་ལྟ་ནང་སྲིད་ལས་བྱེད་མར་འགྲོ་བསྡད་ཡོད། ས་གནས་སོ་སོ་སོ་མར་འགྲོ་བྱས་ཨོ་རི་ས་མན་པར་བྱས་ཨ་ནི། ད་ལྟ་ཨོ་རི་ས་ད་རང་འཇགས་འགྲོ་དགོས་ཀྱི་ཡོད་མ་རེད། ཡིན་ནའི་ག་རེ་ཟེར་ན་ཁོ་མི་ཚང་69ཅིག་གི་མངགས་ཁང་ཡར་ཕུལ། མར་འགྲོ་གི་ཡིན་ཟེར་མཁན་36ཙམ་མ་གཏོགས་མི་འདུག་ཨ་ནི་ཁོ་ཀེམ་རང་ནང་ཁང་པ་བརྒྱབ་ནས་བསྡད་བཞག་ན་འགྲིག་གི་འདུག་བ། ད་སྦེལ་ཀོབ་འདུག་བ་ཡིན་ན་ད་ཁྱིམ་ཚང་400ལྷག་ཙམ་སྤོ་གི་ཡིན་ཟེར་གྱི་ཡོད་རེད། དེ་ལ་དཔག་པའི་གི་ཡང་ང་ཚོ་ཞིང་ཁ་ཡར་མི་མང་ནས་བཤུག་མཁན་ཡོད་ན་དེ་ཡར་བླང་དགོས་རེད། ཨ་ནི་མར་གཞུང་མང་བགོ་བཤའ་རྒྱག་དགོས་རེད། དེ་འདྲ་བྱེད་དུས་ད་ལྟ་བཤུག་མཁན་ཏོག་ཙམ་མང་ཙམ་ཡོད་ན་ང་ཚོ་ཏོག་ཙམ་མང་ཙམ་བླངས་བཞག་ན་བསམ་ནས། དཔེར་ན། ད་TCVབཟོ་འདྲ་ཕྱིན་པ་ཡིན་ན་མི་ཚེ་གང་ཚང་TCVལས་ཀ་བྱས། གཞིས་ཆགས་ཐོབ་ཐང་མེད་པ་བྱས། ཨ་ནི་རྒས་ཡོལ་ཐོབ་ཐང་ཡོད་པ་བྱས། དེ་འདྲས་ད་སམ་བྷོ་ཊ་ནང་ལ་དེ་འདྲས་ཡོད་པ་ཡིན་ནའི་རེད། མ་སུ་རི་ཧོམ་སི་ནང་ལ་དེ་འདྲས་ཡོད་པ་ཡིན་ནའི་རེད། ཡང་དེ་ཚོ་འགྲེལ་བཤད་རྒྱག་ས་ཁང་པ་ཨེ་ཀར་5ཙམ་དེ་འདྲས་ང་ཚོ་སྤྲད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་འདྲས་རེ་བ་བྱས་ཐུབ་པ་ཡིན་ན་ཚང་མ་ལ་ཕན་པ། ད་དམིགས་ཡུལ་གཙོ་བོ་འདི་ང་ཚོ་གཞིས་ཆགས་འདི་ག་དེ་སྲ་བརྟན་གནས་དགོས་ཀྱི་ཡོད་རེད་ད། ད་གཞིས་ཆགས་དངོས་གནས་དྲང་གནས་ཚགས་ཚུད་པོ་ཡོང་དགོས་ཀྱི་ཡོད་ན་མི་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་མི་མང་སྤོ་གི་ཡིན་ཟེར་མཁན་ཚོ་ལ་ང་ཚོ་མཐུན་རྐྱེན་སྦྱར་ཡག་གི་བང་འདྲ་བོ་ཚོ་དེ་སྒྲིག་སྡོད་ཀྱི་ཡོད་དུས་ཙམ་པ་འདི་དང་མཉམ་དུ་ཡང་སམ་བྷོ་ཊ་ལས་ཁུངས་རྒྱབ་ས་འདྲ་བོ་ཅིག་ཨེ་ཀར་2-3འདྲ་བོ་ཞིག་དགོས་ཀྱི་འདུག་ན་ང་ཚོ་མི་སྣ་མང་ཅིག་མཉམ་དུ་བལྟས་པ་ཡིན་ན། ས་ཆ་ག་པར་ཕྱིན་ན་ཡག་ས་རེད། དེ་ཚོ་ཅིག་མཉམ་དུ་བལྟས་བཞག་པ་ཡིན་ན་ཨ་ནི་ཁོ་ཐབས་ཤེས་ཅིག་ཐོན་འགྲོ་གི་རེད། གང་ལྟར། གཞིས་ཆགས་ལ་མི་དགོས་ཀྱི་འདུག་ཟེར་ཡ་དེ་ད་ལྟ་ང་ཚོ་སྤྱི་ཚོགས་འཚོ་ཐུབ་ཡ་གཅིག་པུ་སྐད་ཆ་མ་རེད། འདས་པའི་ལོ་64་4རིང་ག་ལ་ཡ་ད་ང་ཚོ་བཙན་བྱོལ་ལ་སླེབས་པ་ནས་ཕྱིན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཞིས་ཆགས་འཚོ་བཙུགས་པའི་ཉེར་ལེན་ལ་བརྟེན་ནས་ང་རང་ཚོའི་གི་སྐད་ཡིག་དང་ད་རིག་གཞུང་དང་ཆ་ཚང་ལ་སྲུང་སྐྱོབ་བྱེད་ཐུབ་པ་དེ་ཆོས་དང་སྲུང་སྐྱོབ་བྱེད་ཐུབ་པ་དེ་འདིའི་བརྒྱུད་ནས་ཡོང་བ་རེད་བ། སྐབས་དེ་དུས་ཀྱི་བོད་པ་ཁྲི་8ཡོད་པ་དེ་ག་བ་ག་ས་ལ་ཡ་སྲན་མ་གཏོར་བ་ནང་བཞིན་གཏོར་བཞག་པ་ཡིན་ན་ད་ལྟ་ང་ཚོ་སྤྱི་ཚོགས་ཟེར་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་རུབ་བསྡུས་ཀྱི་གཞིས་ཆགས་དེ་གལ་ཆེན་པོ་ཞེ་པོ་ཅིག་མ་འོངས་པ་འཐབ་རྩོད་ཡིན་པ་ཡིན་ནའི་འཐབ་རྩོད་གནས་དང་མི་གནས་ཟེར་མཁན་དེ་མང་པོ་ཅིག་ང་ཚོ་རུབ་བསྡུས་གཞིས་ཆགས་དེ་ཚགས་ཚུད་པོ་ཅིག་གནས་ཐུབ་ཀྱི་ཡོད་མེད་དེ་ལ་རག་ལས་ཀྱི་རེད། ད་ཕྱི་རྒྱལ་འགྲོ་མཁན་ཚོ་ནི་ང་ཚོ་བཀག་ཐུབ་ཡ་ཡོད་མ་རེད་པ། ཁོ་སོ་སོ་སོ་རང་མོས་བྱས་ནས་འགྲོ་གི་ཡོད་རེད། ཁོ་ཁོ་རང་ཁོ་རང་འགྲོ་བའི་གི་དགེ་བྱེད་ཡོད་རེད། སྐྱོན་བྱེད་ཡོད་རེད། ཚང་མ་ལོག་ལ་དགེ་སྐྱོན་གཉིས་ཀ་ཡོད་རེད་མ་གཏོགས་ཅིག་གི་ཕར་ཕྱིན་རྗེས་སོ་སོའི་ནང་མི་ཅིག་ལྟ་ཐུབ་པ་འདྲ་པོ་ཕྱིན་པ་ཡིན་ནའི་དེ་ལ་ཡང་གཞུང་ལ་ལས་འགན་ཅིག་ཆུང་བ་ཆགས་ཀྱི་ཡོད་རེད་བ། འོ་འདི་འདྲས་བྱས་རྗེས་ཨ་ནི་སམ་བྷོ་ཊ་ངོས་ནས་ཡིན་པ་ཡིན་ནའི་ད་མ་འོངས་པ་ཅིག་ང་ཚོ་སློབ་གྲྭ་ཟླ་སྒྲིལ་བྱེད་དགོས་ཡིན་ན་ག་འདྲས་བྱེད་དགོས་རེད། ད་ཚད་མཐོ་ཤོས་ག་འདྲས་ཅིག་སྒང་འགྲོ་ཐུབ་ས་རེད། འདི་ལ་རིན་པ་ག་ཚོད་དགོས་ས་རེད། ང་ཚོ་འགྲོ་སོང་ག་ཚོད་འགྲོ་ས་རེད། དེ་ཚོ་ཚང་མ་བང་ཅིག་བསྒྲིགས་པ་ཡིན་ན། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ནའི་འདི་གི་ལས་རིམ་འདི་ལ་ཡང་ཅིག་མཐུན་འགྱུར་སྦྱར་ཡ་ལ་ག་འདྲས་བྱེད་དགོས་ཀྱི་འདུག་འབུད་རྒྱག་ག་འདྲས་རྒྱག་དགོས་ཀྱི་འདུག་གོམ་པ་མདུན་སྤོས་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བློ་བཏང་ཡ་འདི་ད་ང་ཚོ་ག་རེ་ཟེར་དགོས་རེད། ཨེམ་ཆི་ནད་པ་ལ་ལྟ་བ་ནང་བཞིན་བྱས་ནས་ད་ཤེས་ཡོན་གྱི་སྒང་ལ་ད་རྒྱུས་ཡོད་མཁན་དེ་ང་ཚོ་ཆགས་བསྡད་ཡོད་རེད་བ། བོད་ཕྲུག་ཁྱིམ་སྡེ་ལ་ལབ་དུས་ཁྱེད་རང་ཚོའི་གནས་སྟངས་མ་གཏོགས་ཤེས་ཀྱི་མ་རེད་ད། ཧོམ་སི་ཡིན་ནའི་ཧོམ་སི་ཁྱབ་ཁོངས་ལ་ག་རེ་ཡོད་མེད་དེ་ཤེས་ཀྱི་རེད། སམ་བྷོ་ཊ་སམ་བྷོ་ཊ་ཁྱབ་ཁོངས་ག་རེ་ཡོད་པ་དེ་ཤེས་ཀྱི་རེད་མ་གཏོགས་རྒྱ་ཆེ་ས་ནས་ཤེས་ཀྱི་མ་རེད་ད། དེ་ཡིན་དུས་ཆ་ཚང་ཤེས་མཁན་དེ་ཤེས་རིག་ལས་ཁུངས་ཆགས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་རྒྱ་ཆེ་ས་ནས་གྲངས་ཐོ་ཚོ་ལ་བལྟས་ནས་ང་ཚོ་གོམ་པ་ག་འདྲ་རྒྱག་དགོས། སོ་སོའི་སྒྲིག་འཛུགས་གཅིག་པུ་གཅིག་འཚོ་ཐུབ་མ་ཐུབ་ནི་སྐད་ཆ་མ་རེད་བ། གཞུག་མ་སྤྱི་ཚོགས་ཁོ་རང་འཕྲོ་བརླག་ཕྱིན་པ་ཡིན་ན་སྒྲིག་འཛུགས་གཅིག་ཡོད་མེད་ཁྱད་པར་ཆགས་ཀྱི་མ་རེད་བ། སྤྱི་ཚོགས་ཁོ་རང་ཧྲ་ཏག་ཏག་བཟོ་དགོས་ཀྱི་ཡོད་ན་སྒྲིག་འཛུགས་གང་ཡོད་པ་འདི་གའི་ཚང་མ་ལོག་འདི་གི་མཐུན་རྐྱེན་གྱི་ཕྱོགས་སུ་འགྲོ་ཐུབ་ཡས་ལ་འབད་བརྩོན་ཞིག་བྱེད་དགོས་ཀྱི་རེད་བ། ད་འདི་ད་ལྟ་ནས་བསམ་བློ་བཏང་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ད་རྣམ་པ་ཚོ་འགན་འཁྱེར་མཁན་གཙོ་བོ་ཆགས་ཀྱི་ཡོད་རེད། ཨ་ནི་གྲངས་ཀའི་ཐོག་ནས་ད་ད་ལྟ་སློབ་གྲྭ་སོ་སོ་སོ་ནང་གང་ཡོད་བསྡད་པ་དེ་རེད། ད་9700ནས་ད་ལྟ་ཡར་མར་ག་འདྲས་ཆགས་ཡོད་མེད་ཧ་གོ་གི་མི་འདུག་དགོན་སྡེ་ཁག་འདྲ་པོ་ཚོ་ཡིན་པ་ཡིན་ན་ད་ཐེངས་དང་པོ་ངའི་གྲངས་ཀ་མཐོང་བ་ལ་བྱས་ཡོད་པ་བྱས་པ་ཡིན་ན་ད་དགོན་སྡེ་ཁག་292ཆོས་རིག་ལས་ཁུངས་ཀྱི་འོག་ལ་ཡོད་རེད། དེ་ཚོའི་ནང་ལ་ད་ལྟ་བར་དུ་བྱས་པ་ཡིན་ན་ཁྲི་4ལྷག་ཞིག་ཡོད་རེད། གྲྭ་བཙུན་53། ད་ཐེངས་དང་པོ་4000ནས་མར་བབས་སོང་། 39000ཙམ་ཞིག་སླེབས་ཡོང་གི་འདུག་ད་སྔོན་མ་ཁྱེད་རང་ཚོ་གསན་ཡོད་ཀྱི་རེད། ངས་དགོན་སྡེ་ཁག་ནང་ལོགས་ལ་ཡང་ཅིག་གྲུབ་ཆ་འདྲ་བོ་དེ་བརྒྱ་ཆ་66ཧི་མ་ལ་ཡ་རི་རྒྱུད་ཆགས་ཀྱི་འདུག་བརྒྱ་ཆ་33བོད་པ་བྱས། སྟོང་ཕྲག་40ཙམ་ནང་ནས། ཨ་ནི་བརྒྱ་ཆ་1དེ་སོག་པོ་དང་ཨ་ནི་བོད་རིགས་མ་ཡིན་པ་ཧི་མ་ལ་ཡ་མ་ཡིན་པ་དེ་འདྲ་ཆགས་ཀྱི་འདུག་ཟེར་ནས་ངས་ཞུས་ཡོད་རེད། ད་ཉེ་བའི་ཆར་ཁ་སང་ཤེས་རིག་ལས་ཁུངས་ཁ་སང་ང་བོད་ག་ཡ་མ་ཕྱིན་སྔོན་དེ་གྲངས་ཐོ་ཅིག་ཁྱེར་ནས་ཡོང་བ་རེད། ད་ལྟའི་གི་གྲངས་ཐོ་དེ་བལྟས་ཡོང་དུས་ཨ་ནི་གྲྭ་བཙུན་གྱི་གྲངས་ཀ་དེ་ཁྲི་4གི་འོག་ལ་མར་ཟག་ཚར་ཤག་ཐེངས་དང་པོ་དེ་གཅིག་བྱས། གཉིས་པ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་བརྒྱ་ཆ་དེ་ད་70ཆགས་འགྲོ་གི་འདུག 70ཆགས། ད་69དང་ཕྱེད་ཀ་ཟེར་ལབ་ནས་འགྲིག་གི་འདུག་ཨ་ནི་བོད་པའི་གྲངས་ཀ་དེ་བརྒྱ་ཆ་29དང་ཙམ་ཆགས་ཀྱི་འདུག་ཨ་ནི་བརྒྱ་ཆ་1དང་ཕྱེད་ཀ་ཞིག་ད་ཧི་མ་ལ་ཡ་མ་ཡིན་པ་བོད་པ་མ་ཡིན་པ་རེད། དེ་བྱེད་དུས་ད་བོད་པ་དགེ་འདུན་པ་གསར་པ་འཛུལ་མཁན་མེད་པ་དང་། ཨ་ནི་ག་ཚོད་ད་སྔོན་མ་ཡོད་བསྡད་མཁན་ཚོ་ཡང་མ་ད་སྐྱ་ཕབ་ཀྱི་ཡིན་ནའི་རེད། དོན་འགྲོ་མཁན་དེ་ཚོ་མང་མང་མང་ཕྱིན་རྗེས་གང་ལྟར་ དགོན་སྡེ་ཁག་འདི་གའི་ཚང་མ་ནང་ལོགས་ལ་བོད་པ་རང་ད་11,000་11、12་བར་ཅིག་མ་གཏོགས་ཡོད་མ་རེད། ད་ཧི་མ་ལ་ཡའི་རི་རྒྱུད་27,000་བརྒྱད་འདུག་ཕྱིན་ཆགས་འགྲོ་གི་ཡོད་རེད། གཞན་པ་དེ་གའི་ད་10,000་ཡས་མས་ཤིག་འདུག་བྱས་ནས། དེ་འདྲ་བྱེད་དུས་ཙམ་པ་སྤྱི་ཚོགས་ཁྱོན་ཡོངས་ཀྱི་འགྱུར་བ་དེ་ག་འདྲས་ཤིག་འགྲོ་གི་འདུག་དགོན་སྡེ་ཁག་ནང་ལ་འགྱུར་བ་ག་འདྲས་འགྲོ་གི་འདུག་སློབ་གྲྭ་ཁག་ནང་ལ་འགྱུར་བ་ག་འདྲས་འགྲོ་གི་འདུག་དེ་ཚོ་ལ་བལྟས་ནས་ཨ་ནི་མ་འོངས་པ་ང་ཚོ་གྲ་སྒྲིག་ག་འདྲས་བྱེད་དགོས་ཀྱི་འདུག་དེ་ད་ལྟ་ནས་བསམ་བཏང་བྱས་བྱས་ལ། ད་རྣམ་པ་ཚོས་ཀྱི་དགོངས་ཚུལ་འདི་གའི་དེ་ཡར་སྤུངས་ཐུབ་པ་ཡིན་ན། ཚོགས་འདུ་ཚོའི་ནང་ལོགས་ལ་ཡར་སྤུངས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་ཟེར་ནས། ད་ད་ལྟ་བར་དུ་ཤེས་རིག་ལས་ཁུངས་ངོས་ནས་ད་ངས་འདི་ནང་ཐེ་ཇུས་དེ་ཞིག་ད་ལས་ཐོག་མ་དང་པོ་ཤེས་རིག་བཀའ་བློན་མ་ཕེབས་སྔོན་ནས་ཟླ་བ་བཞི་ལྔ་ཅིག་ང་གཅིག་པོ་འགན་འཁྱེར་དགོས་བྱུང་བ་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ད་ད་ལྟ་བར་དུ་ང་ཚོ་ག་རེ་བྱས་བསྡད་པ་རེད་ཟེར་ན། ལྷན་ཁང་སོ་སོ་སོ་ནང་ལོགས་ལ་ཡང་ང་ཚོ་ད་གྲངས་ཐོ་ཡག་པོ་ཉར་ཡ་བྱས། གཉིས་པ་དེ་སྒྲོམ་གཞི་འགྱུར་བ་བཏང་ཡ་དེ། ད་ཤེས་རིག་ནང་སྲིད་དང་འཕྲོད་བསྟེན་འདྲ་བོ་བྱས་ན་ང་ཚོ་སྒྲོམ་གཞི་འགྱུར་བ་བཏང་ཚར་བ་ཡིན། ག་རེ་ཟེར་ན་ཁོ་ལས་ཀ་བྱེད་སྟངས་ངོ་བོ་ཐོག་ནས་སྟབས་བདེ་པོ་འདྲ་ཞིག་འདུག་འཕྲོད་བསྟེན་འདྲ་བོ་ཡིན་ན་ན་ཚ་གཅིག་སྒང་ལ་མི་གཅིག་བཞག་འདུག་ཁོ་རྒྱ་གར་རྒྱལ་ཡོངས་ལྟ་དགོས་དུས་ཆོས་ཁྱད་མི་འདུག་ཨ་ནི་མི་དེ་ཨེག་སི་པར་ཊི་དེ་འདྲ་ནི་གང་ཡང་མ་རེད་པ། ང་ཚོ་དེ་འཛིན་སྐྱོང་བྱེད་མཁན་རེད་མ་གཏོགས། དེ་ཡིན་དུས་ད་ས་ཁུལ་ས་ཁུལ་བྱས་བྱས་བྱང་ཤར་ཁུལ་དེ་ཡང་ཛོན་གཅིག་བྱས། ཨ་ནི་ལྡི་ལི་དང་ཨུ་ཏར་ཁཱན་ནས་ཕྱིན་ནས་ལ་དྭགས་བར་དུ་ཛོན་གཅིག་བྱས། དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ཛོན་གཅིག་བྱས། ས་ཁུལ་གཅིག་བྱས། ཨ་ནི་བལ་ཡུལ་ས་ཁུལ་གཅིག་བྱས། ས་ཁུལ་རེ་རེ་རེ་ལ་ཟུང་དྲུང་རེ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 ་འགན་འཁྱེར་མཁན། ཟུང་དྲུང་རེ་རེ་བར་ལ་ལས་བྱེད་གསུམ་བཞི་བྱས། ད་ཁོང་ཚོའི་ལས་འགན་གཙོ་བོ་དེ་ད་ལྟ་སྔོན་རྩིས་བཀའ་འཁྲོལ་ནང་ཐོན་བཞག་པའི་གི་ལས་གཞི་གང་འདྲ་ཞིག་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་དངུལ་གང་གི་ཆེད་དུ་རག་གི་ཡོད་པ་དེ་ཚད་ལྡན་བེད་སྤྱོད་བཏང་གི་ཡོད་དམ་མེད། དུས་ཚོད་ཏག་ཏག་ཚར་གི་འདུག་མི་འདུག་རྒྱུ་ཆ་ཏག་ཏག་བེད་སྤྱོད་བཏང་གི་འདུག་མི་འདུག་འདི་དུས་རྒྱུན་དུ་ནས་ལྟ་རྟོག་བྱེད་དགོས་ཡ་དང་། ད་ང་ཚོའི་ལས་གཞི་གསར་པ་དེ་ནང་ལོགས་ལ་དཔལ་འབྱོར་ལས་ཁུངས་ནས་ཨ་ནི་ལས་གཞི་གི་མཇུག་འདེད་ཟེར་ཡ་ཅིག་དེ་འདྲ་ཅིག་ཡོང་གི་རེད། ད་ཨིན་ཇིའི་ནང་ལ་ཡ་Program Tracker ཅིག་འདིའི་གི་ད་ལས་གཞི་ག་འདྲ་ཡིན་པ་ཡིན་ན་ལས་གཞི་རེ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 ་ལ་ཡ་ད་ཐག་གཅོད་ཀྱི་རིམ་པ་ག་འདྲས་འགྲོ་གི་རེད། དེ་གའི་ཚང་མ་མར་བང་བསྒྲིགས་ནས་ཐག་གཅོད་རིམ་པ་འདི་ཚར་བ་དང་ཤེས་རིག་ལས་ཁུངས་འདྲ་བོ་བྱས་ན་ཤེས་རིག་དབུས་ནས་ལས་གཞི་འདི་དང་འབྲེལ་བའི་ཚོགས་འདུ་ཞིག་ཚོགས་པ་ཡིན་ན་བཀའ་བློན་དྲུང་ཆེ་ལས་བྱེད་སུ་ཚོགས་ཡོད་ན་འདི་པར་ཞིག་བརྒྱབ། འདི་ཉིན་མོ་འདི་ཚོགས་འདུ་འདི་ཚོགས་པ་རེད། ཐག་གཅོད་དེ་འདྲ་དེ་འདྲ་ཞིག་བྱུང་བ་རེད་ཟེར་སྙིང་བསྡུས་ཤིག་བྲིས། ད་རིམ་པ་གཉིས་པ་འདི་དེར་འགྲོ་གི་རེད་ད། དཔེར་ན་མོན་གྷོ་སློབ་གྲྭ་ཡིན་ན་མོན་གྷོ་སློབ་གྲྭ་འགྲོ་གི་རེད་ད། མོན་གྷོ་སློབ་གྲྭ་སློབ་སྤྱི་དང་འབྲེལ་ཡོད་སུ་ཚོགས་འདུ་ཚོགས་ཡོད་ན་འདི་པར་ཞིག་བརྒྱབ། ཚོགས་འདུ་འདི་ཚོགས་ཚར་བ་ཡིན། ཐག་གཅོད་འདུག་ཚོད་ད་རིམ་པ་གསུམ་པ་འདུག་འགྲོ་གི་རེད་ཟེར་ནས། ད་དེ་དངུལ་སྤྲད་མཁན་ཡིན་ནའི་ལྟ་ཡ་ཡོད་པ། དངུལ་ལེན་མཁན་ཡིན་ནའི་ལྟ་ཡ་ཡོད་པ། ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་འདིར་ཐུགས་སྣང་ཡོད་པ་ཡིན་ན་སོ་སོའི་ས་གནས་ས་བགོས་བྱས་བཞག་པ་འདི་ནང་ལོགས་ལ་ལས་གཞི་ག་རེ་ག་རེ་འདུག་ག་ཚོད་ག་འདྲས་འགྲོ་གི་འདུག་དེ་ཚོ་ལྟ་ཡ་ཡོད་པ། ང་ཚོ་འཛིན་སྐྱོང་བྱེད་མཁན་ངོས་ནས་ཡིན་པ་ཡིན་ནའི་དེ་ལས་གཞི་འདི་དུས་ཚོད་ཏག་ཏག་ལ་ཚར་མེད་ན། ཟླ་བ་ལྔ་པ་ནང་ཚར་དགོས་ཡ་ཅིག་མ་ཚར་བ་ཟླ་བ་དྲུག་པ་ནང་སླེབས་བསྡད་ཡོད་པ་ན་ག་རེ་བྱས་ནས་འགག་པ་རེད། འདི་ལ་ཡ་ཅིག་གསང་དགོས་ཡ་དེ་འདྲའི་གནས་ཚུལ་ག་རེ་འདུག་བས་མི་འདུག་བས། ད་དེ་ང་ཚོ་བཀའ་ཤག་ནས་གོ་བསྡུར་བྱེད་དགོས་ཀྱི་འདུག་བས། ལྷན་ཁང་སོ་སོའི་གི་ལས་བྱེད་སྣེ་མོ་གི་ཐག་གཅོད་དགོས་ཀྱི་འདུག་དེ་ཚོ་འགྲོ་སྟངས་ཚོ་བྱས་ནས་ད་ད་ལྟ་སྒྲོམ་གཞི་བཟོ་ཡ་དེ་གི་ཆེད་དུ་ངས་ག་དུས་ཡིན་ནའི་ཤེས་རིག་ལས་ཁུངས་ལ་དེ་ལབ་བསྡད་ཀྱི་ཡོད། འཕྲོད་བསྟེན་ལས་ཁུངས་ལ་དེ་ལབ་བསྡད་ཀྱི་ཡོད། རེད་བ། དབུས་ལས་ཁུངས་ཟེར་ཡ་དེ་གི་ངོ་བོ། དེའི་ངོ་བོ་ལ་དཔག་པའི་གི་སྒྲོམ་གཞི། ཨ་ནི་སྒྲོམ་གཞི་འདིའི་འོག་ནས་སྲིད་ཇུས། སྲིད་ཇུས་འོག་ནས་ཨ་ནི་ལས་འཆར་འདུག་བྱས་ཡོང་ནས་ཨ་ནི་འོག་ནས་འདུག་བྱས་ནས་རྒྱབ་ནས་སྤུངས་ཡོང་དུས་དོན་དག་ཨ་མ་དེ་འགྲུབ་པའི་ཆེད་དེ་འདྲའི་གི་བང་ཅིག་སྒྲིག་དགོས་ཀྱི་ཡོད་རེད། ད་ད་ལྟ་འདྲ་བོ་བྱས་ན་ང་ཚོ་བརྡ་ཆད་ཚན་པ་ལ་ཡི་རོགས་དེ་འདྲ་བཞག་ཡོད་རེད། ཤེས་ཡོན་ལྷན་ཚོགས་ཀྱི་ཤེས་རིག་ལས་ཁུངས་ད་དངོས་གནས་བྱས་ན་Independent Body་རང་དབང་ཅན་གྱི་སྡེ་ཚན་བཞག་དགོས་ཀྱི་ཡོད་ན་རང་དབང་ཅན་རང་བཞག་གོ། རང་བརྡ་ཆད་ཚན་པ་ཡིན་ན་ང་ཚོ་ཤེས་རིག་ལས་ཁུངས་བརྡ་ཆད་གཅིག་པུ་གི་ལས་ཀ་འདི་གཞན་པ་ཚང་མ་མཉམ་དུ་ང་ཚོ་ཕར་ཚུར་གོ་བསྡུར་བྱས་བྱས་ཚད་དང་ལྡན་པ་ཅིག་ཡོང་ཐུབ་ཀྱི་ཡོད་རེད་ཡོད་མ་རེད། བོད་ནང་ལོགས་ལ་ཐ་སྙད་བེད་སྤྱོད་བཏང་སྟངས་དང་དེའི་ཁྱད་པར་འགྲོ་བསྡད་ཡ་ཚོ་བར་ལ་ང་ཚོ་ཟམ་པ་འདྲ་བོ་ཅིག་བཟོ་ཐུབ་ཀྱི་འདུག་མི་འདུག་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་ད་དེ་ཁོ་གཞུང་ཞབས་ལས་བྱེད་རང་བྱེད་དུས་ཙམ་པ་ལ་ཡང་དེའི་གི་བསམ་བློ་གསར་པ་འདྲ་བོ་ཚོ་དང་དེ་འདྲའི་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་རང་དབང་དང་དེ་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན། རེད་བ། ཤེས་ཡོན་ལྷན་ཚོགས་ཡིན་པ་ཡིན་ནའི་ཤེས་ཡོན་ལྷན་ཚོགས་ཀྱི་ཤེས་རིག་ལས་ཁུངས་སློབ་སྟོན་བྱེད་དགོས་ཀྱི་ཡོད་རེད་བ། ལོ་རྟག་པར་འགན་འཛིན་ལྷན་ཚོགས་ཚོགས་བྱས། དེ་ཚོའི་གི་ངོ་བོ་དེ་ཤེས་རིག་གི་འོག་ལ་བཞག་དགོས་ཀྱི་རེད་པས། ཡང་ཁོ་རང་དབང་ཅན་གྱི་སྡེ་ཚན་འདྲ་བོ་བྱས་བྱས་ཁོ་ལ་ཡ་གཅིག་ཤེས་རིག་གི་གནོན་ཤུགས་འགྲོ་ས་མེད་པ། དེ་འདྲ་ཅིག་གི་སྒང་ལ་འགྲོ་དགོས་ཀྱི་རེད། ག་འདྲ་བྱེད་དགོས་ཀྱི་རེད། སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་ནང་ལོགས་ལ་དཔེར་ན་མ་སུ་རི་བ་དེ་ག་རེ་ཟེར་རེད། ཊི་སི་ཝི་གི་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པ་ཡིན་ན་ཤེས་རིག་བཀའ་བློན་རེད་ཤག་ད་ང་ཁྱུག་ཙམ་ཤེས་རིག་བཀའ་བློན་བྱས་པའི་སྐབས་དེ་ངས་འགན་འཛིན་ལྷན་ཚོགས་གཙོ་སྐྱོང་བྱས་པ་ཡིན། ད་ང་འདྲ་པོ་ཕྱིན་པ་ཡིན་ན་འགན་འཛིན་ལྷན་ཚོགས་ནང་ལ་བསྡད་ཚར་བའི་གཞུག་ལ་ངའི་མིང་སྐམ་པོ་ཅིག་ཁྱེར་བསྡད་ཀྱི་མ་རེད་ད། སྒྲིག་འཛུགས་འདི་གི་ལས་དོན་ཡོངས་རྫོགས་ལ་ལྟ་གི་རེད་ད་བྱས་བྱས་དེ་ལབ་ཀྱི་ཡོད། ད་ལྟ་ཡིན་ནའི་ཊི་སི་ཝི་གི་འགན་འཛིན་ལྷན་ཚོགས་ཀྱི་འགན་འཁྱེར་སྟངས་དང་ཊི་སི་ཝི་ནང་ལོགས་ཀྱི་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཚོ་ངས་ཚད་ལྡན་ཅིག་ཡོད་མེད་ལབ་ཐུབ་ཀྱི་མི་འདུག་ད་ལྟ་ཡིན་ནའི་བཅོས་དགོས་ཡ་གནས་སྟངས་དེ་འདྲ་འདུག་ངས་ད་ངས་ག་རེ་ག་དུས་ལབ་ཀྱི་རེད་ད། དེ་སུ་ལ་ཕོག་གི་ཡོད་མེད་སྐད་ཆ་མ་རེད། སྒྲིག་འཛུགས་ཡག་པོ་ཆགས་ཡ་སྐད་ཆ་རེད་མ་གཏོགས་ཅིག་དེ་འདྲ་ཡིན་དུས་འདི་སྒང་ལ་བཅོས་དགོས་ཡ་དེ་འདྲ་མེད་འགྲོ་བསམ་གྱི་འདུག་ཐག་གཅོད་མང་པོ་ཅིག་འགན་འཛིན་ལྷན་ཚོགས་ཀྱི་ད་ནང་ལ་སླེབས་ད་སླེབས་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཡང་མང་པོ་ཅིག་ འཛིན་སྐྱོང་ལྷན་ཚོགས་ནས་འདུག་སེ་གནང་བསྡད་ཀྱི་ཡོད་བཟོ་འདྲ་ཅིག་དེ་འདྲས་ཅིག་མཐོང་བསྡད་ཀྱི་འདུག་ད་དེ་ག་རེ་ཡིན་ནའི་ད་ཁོ་ལེགས་བཅོས་བྱེད་དགོས་ཡ་ཚོ་བྱེད་དགོས་ཀྱི་རེད། འདུག་སེ་རེད་ཤག་ད་མ་སུ་རི་བོད་ཁྱིམ་བཟོ་འདྲ་ཅིག་ཡིན་པ་ཡིན་ན་དེའི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་བྱེད་མཁན་དེ་སྲིད་སྐྱོང་རེད་ཤག་ཡང་། རེད་བ། ད་སམ་བྷོ་ཊ་ནང་སྡེ་ཁག་གཉིས་ཡོད་རེད་བ། ང་ཚོ་ད་ད་ལྟ་ཐེན་ཛིན་སློབ་གྲྭ་བདུན་དེ་གཅིག་བྱས། ཨ་ནི་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་བཞག་པ་དེ་གས་བྱེད་དུས་ཐེན་ཛིན་སློབ་གྲྭ་བདུན་གྱི་འགན་འཛིན་ལྷན་ཚོགས་ནང་ཤེས་རིག་བཀའ་བློན་ཚོགས་གཙོ་རེད་ཤག་ད་བོད་ནས་ཚུར་རྩིས་ལེན་བཞག་པའི་སློབ་གྲྭ་དེ་གས་དེ་ཡང་ལྡི་ལི་དོན་གཅོད་རེད་ཤག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། དེ་བྱེད་དུས་ཙམ་པ་ད་ཤེས་རིག་ལས་ཁུངས་ཀྱི་འོག་ལ་ཡོད་པའི་གི་སྡེ་ཁག་གལ་ཆེ་ཡ་ཚོ་གི་འགྲོ་སྟངས་དེ་ཏག་ཏག་མི་འདུག་བ། དེ་ཡིན་དུས་ད་ཁ་སང་ང་ཚོ་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཚོགས་ཚར་ཕྱིན། དེའི་སྐབས་དེ་ལ་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་བྱེད་ཡ་དེ་ཤེས་རིག་བཀའ་བློན་ལ་རྩིས་ཕུལ་ཟིན་པ་ཡིན། དེ་བྱེད་དུས་ཤེས་རིག་བཀའ་བློན་དེའི་སྔོན་ལ་ཨ་ནི་ད་ལྟ་སམ་བྷོ་ཊ་གི་ཚོགས་འདུ་དེ་འགན་འཛིན་ལྷན་ཚོགས་ཚོགས་བྱས་དེ་དུས་ཨ་ནི་ལྡི་ལི་དོན་གཅོད་བློ་བཟང་ཤཱསྟྲི་ལགས་རེད། བློ་བཟང་ཤཱསྟྲི་ལགས་ལ་མངགས་བྱས་ཨ་ནི་ཁོ་རང་རང་གི་བསམ་ཚུལ་སྟོན་ཡ་བྱས་འདུག་བྱས་ད་ཤེས་རིག་བཀའ་བློན་ད་ལྟ་ད་སྡེ་ཁག་ཡོངས་རྫོགས་འདི་ཤེས་རིག་བཀའ་བློན་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་ཚར་བ་རེད། དེ་བྱེད་དུས་ཙམ་པ་ད་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ཐོག་ནས་ད་ལྟ་བསྡད་ཀྱི་ཡོད་རེད། ད་དེ་ངས་ད་ལྟ་ཞོར་ལ་ཞུ་གི་ཡོད་རེད་མ་གཏོགས་ཅིག་མ་འོངས་པ་སྲིད་སྐྱོང་སུ་སླེབས་ཀྱི་ཡོད་པ་ཡིན་ནའི་ཤེས་རིག་བཀའ་བློན་འདི་རྒྱ་གར་ནང་ལ་ཡོད་མཁན་གྱི་ལས་ཀ་བྱེད་ཆོག་མཁན་གྱི་མི་ཅིག་བསྐོ་དགོས་ཀྱི་འདུག་མ་གཏོགས་ཅིག་གི་ཕྱི་རྒྱལ་ཡུལ་མི་ཡིན་མཁན་ཅིག་བསྐོས་པ་ཡིན་ན་དེའི་འགན་འཛིན་ལྷན་ཚོགས་ནང་མང་པོ་ཞིག་ནང་ལ་བསྡད་དགོས་ཀྱི་ཡོད་དུས་ཡུལ་ཁྲིམས་དང་མ་མཐུན་པའི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་བ། ཨ་ནི་FCRA་དཀའ་ངལ་འཕྲད་ཡོང་གི་རེད། ད་ཕྱི་རྒྱལ་ནས་རོགས་དངུལ་ལེན་ཆོག་ཡ་དཀའ་ངལ་དེ་འཕྲད་ཡོང་གི་རེད། ད་དེ་ཚོ་དྲན་ག་དེ་རིག་པ་རེད། ང་ཚོའི་ཉམས་མྱོང་ལ་བལྟས་ནས་མ་འོངས་པ་སྲིད་སྐྱོང་སུ་ཡོང་གི་ཡོད་ན་འདི་ལ་ཡ་ངས་ད་ལྟ་རིན་མེད་ཀྱི་བསླབ་བྱ་ཡིན་ད། མ་འོངས་པ་ཤེས་རིག་བཀའ་བློན་དེ་ཡིན་གཅིག་མིན་གཅིག་ངེས་པར་དུ་རྒྱ་གར་གྱི་ཡིག་ཆ་ཡོད་མཁན་ཅིག་དགོས་ཀྱི་འདུག་ཟེར་ནས་དེ་ཡང་དགོས་པ་རྒྱུ་མཚན་དང་ལྡན་ནས་བཤད་ཀྱི་ཡོད་མ་གཏོགས་སུ་སླེབས་མ་སླེབས་ད་སྐད་ཆ་མ་རེད་བ། འོ་དེ་འདྲའི་གི་གནས་སྟངས་རེད། ད་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་བཟོས་ཚར་དུས་ད་ཤེས་ཡོན་ཁྱབ་ཁོངས་ཀྱི་སྡེ་ཚན་ཡོངས་རྫོགས་ཅིག་ཨ་ནི་མ་གིར་ད་ཤེས་རིག་ལས་ཁུངས་འཁྱེར་ཡ་བྱས། ད་འདིའི་བར་དེར་ད་ལྟ་ང་ཚོ་ཕོགས་རིམ་འགྲོ་སྟངས་ཀྱི་ཐོག་ནས་ཁྱད་པར་ཞེ་དྲག་ཡོད་རེད། ད་བོད་སློབ་འཛིན་ཚོགས་སློབ་གྲྭ་ནས་ཚུར་དགེ་རྒན་བྱས་ནས་ཚུར་སླེབས་བསྡད་མཁན་ཚོ་ནི་སྔོན་མ་ཐོབ་ཐང་དང་གཅིག་པ་ཡོད་པ་བྱས། རྒས་ཡོལ་ཐོབ་ཐང་གཅིག་པ་ཡོད་པ་བྱས། བར་ལམ་ང་ཚོ་ཚུར་རྩིས་ལེན་བྱས་པ་ཚོ་བར་ལམ་ཅིག་དེ་ཐེན་ཛིན་སློབ་གྲྭ་གི་དགེ་རྒན་དང་ཐོབ་ཐང་གཅིག་པ་བཟོས་བཞག་པ་རེད། དགེ་རྒན་ལས་བྱེད་ཐོབ་ཐང་གཅིག་པ་བཟོས་རེད། ཨ་ནི་ད་ནི་ད་བཀའ་ཤག་སྐབས་16་སླེབས་བྱས་ང་ཚོ་ད་ལྟ་ཅིག་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་བཞག་པའི་གི་ད་ལྟ་ཨེ་ཌོག་གཏན་འཇགས་མ་ཆགས་པའི་དགེ་རྒན་ཚོ་ལ་ཡིན་ནའི་ཕོགས་འགྲོ་སྟངས་དེ་ང་ཚོ་སྔོན་མ་ནས་དྲག་ཅིག་བཟོས་ཡོད་རེད། ཨ་ནི་ཉེ་ཆར་ཐེན་ཛིན་སློབ་གྲྭ་དགེ་རྒན་ཚོ་ད་ཕོགས་དམའ་དྲགས་ཀྱི་འདུག་ཟེར་ལབ་བྱས་ཡང་དེ་ལས་ཤེས་རིག་བཀའ་བློན་ནས་ཤུགས་ཞེ་དྲག་བརྒྱབ་བྱས་ང་ཚོ་དེ་ཡར་ཏོག་ཙམ་སྤར་བ་རེད། དེ་ནས་ད་བོད་ཕྲུག་ཁྱིམ་སྡེ་སྐད་རྒྱག་གི་ཁ་ས་མ་གི་མ་སུ་རི་TCV་སྐད་རྒྱག་གི་ཡོད་རེད། ད་ཁོང་ཚོ་དགེ་རྒན་གླ་ཆ་ཆུང་ཤོས་ཆགས་ཀྱི་འདུག་བྱས་བྱས། དེ་ཡིན་དུས་ཙམ་པ་ད་ང་ཚོ་ཕར་ཚུར་དཔལ་འབྱོར་གནས་སྟངས་དང་མ་འོངས་པ་ག་རེ་ཆགས་ཀྱི་འདུག་ཚང་མ་ཕྱི་གསལ་ནང་གསལ་ཅིག་བྱས་པ་ཡིན་ན། ཨ་ནི་ག་འདྲས་འགྲོ་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་དེ་གས་ཕར་ཚུར་གོ་བསྡུར་བྱས་ཡོད་རེད་བ། གོ་བསྡུར་བྱས་ང་ཚོ་སྤྱི་ཚོགས་གཅིག་རེད། མ་འོངས་པ་TCV་ལ་དཀའ་ངལ་འཕྲད་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ནས་འགྲོ་སོང་བཏང་དགོས་བྱེད་ཀྱི་རེད་མ་གཏོགས་ཅིག་གི་གཞན་པ་བྱེད་ཡ་གང་ཡང་ཡོད་མ་རེད། ག་རེ་ཟེར་ན་TCV་སློབ་གྲྭ་འགྲོ་མཁན་ཚང་ཕྲུ་གུ་ཚང་མ་བོད་པ་ཕྲུ་གུ་རེད་མ་གཏོགས་སམ་བྷོ་ཊ་གཅིག་པོ་བོད་པ་ཕྲུ་གུ་ཡིན་པ་ཁྱབ་པ་གང་ཡང་མ་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་གི་སོ་སོའི་གི་སྒྲིག་འཛུགས་ཀྱི་བྱུང་རབས་ལ་བརྟེན་ནས་འགྲོ་སྟངས་མ་འདྲ་ཅིག་ཆགས་བསྡད་ཡོད་རེད་དེ། ད་བསླབ་གཞི་བཟོ་འདྲ་ཕྱིན་པ་ཡིན་ནའི་བསླབ་གཞི་ཚང་མ་ལོ་གཅིག་པ་ཆགས་བསྡད་ཡོད་རེད་ཡོད་མ་རེད། བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་དང་སམ་བྷོ་ཊ་གི་འགྲོ་སྟངས་ཚོ་ཚང་མ་ལོ་གཅིག་པ་རེད་མ་རེད། མ་འོངས་པ་དེ་ཚོ་གཅིག་པ་བཟོས་པ་ཡིན་ན་དགེ་མཚན་ཡོང་ས་རེད་ཡོང་ས་མ་རེད། དེ་ཚང་མ་ལོ་གཅིག་བསམ་བློ་བཏང་དགོས་ཀྱི་འདུག་བ། དཔེར་ན། ད་འདི་འབྲེལ་བ་ཤུགས་ཆེན་པོ་ད་ཡོད་མ་རེད་དེ་ཡིན་ནའི། ད་མཁན་པོ་དང་དགེ་བཤེས་ཐོན་བཞག་མཁན་ལྷ་རམས་ཐོན་བཞག་མཁན་ཚོ་ཡིན་པ་ཡིན་ན་འདི་དེང་དུས་ཀྱི་སློབ་སྦྱོང་ཐོན་བཞག་པའི་གི་ཚད་མཉམ་ག་ཚོད་རེད་ཅིག་བསྡུར་ག་འགྲོ་དུས་ང་ཚོ་དཀའ་ལས་ཞེ་པོ་འདུག་དགོན་སྡེ་ཁག་56་ལ་འབྲེལ་བ་བྱས་པ་རེད། དགེ་ལུགས་དགོན་པ་ཚང་མ་ལོ་ཡོད་ཚད་ཚང་མ་ལོ་བསླབ་གཞི་མ་འདྲ་མ་འདྲ་མ་འདྲ་རེད། རྙིང་མ་དགོན་པ་ཁྱབ་ཁོངས་ཚང་མ་བསླབ་གཞི་མ་འདྲ་རེད། བཀའ་བརྒྱུད་དགོན་པ་ཚང་མ་བསླབ་གཞི་མ་འདྲ། ད་ང་ཚོ་ལ་ཁྱེད་རང་ཚོའི་གི་བསླབ་གཞི་ལ་དཔག་པའི་གི་སློབ་གྲྭའི་འགྲོ་སྟངས་ལ་དཔག་པའི་གི་འཛིན་གྲྭ་12་ཚད་མཉམ་ག་འདྲས་འཛིན་དགོས་རེད་ལབ་དུས་ཁ་ཤས་ལོ་8་ཀྱི་ཐོན་རྒྱུ། ཁ་ཤས་ལོ་12་ཀྱི་ཐོན་རྒྱུ། ཁ་ཤས་ལོ་15་འདྲ་མི་འདྲ་དེ་འདྲ་ལབ་ཡོང་གི་རེད། བྱས་ཙང་ང་ཚོ་ཚད་མཉམ་གས་ཉར་ཐུབ་ཀྱི་མི་འདུག་བ། ད་མ་འོངས་པ་རིམ་པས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 ་གི་ཨ་ནི་ད་འདི་གས་ཚང་མ་ལོ་འགྲོ་སྟངས་ཚོ་ཚད་དང་ལྡན་པ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་བོད་པའི་དགོན་པ་ནང་ལ་འགྲོ་བསྡད་མཁན་སྤུ་གུ་དེ་ཚོ་ཡིན་ནའི་ད་ཆུང་ང་ཚོ་མང་ཆེ་ཞིག་ཧི་མ་ལ་ཡའི་རི་རྒྱུད་རེད། དེ་ཡིན་དུས་ང་ཚོ་བཤད་ཡ་གི་ང་ཚོ་ལ་ཐོབ་ཐང་ཡང་མི་འདུག་ཟེར་ལབ་ཀྱི་ཡོད། བྱས་ཙང་ཁོང་ཚོ་དགེ་འདུན་པའི་དཔེར་ན་གྲྭ་པ་ཁུངས་མ་འཁྱོལ་ན། ད་ཕར་སོ་སོའི་ས་གནས་ལ་ཕར་ཅིག་ལོག་དགོས་རེད་བ། ཡང་ཕ་གིའི་སློབ་གྲྭ་ནང་ཚུད་ཐུབ་ཡས་ཀྱི་ལག་ཁྱེར་ངོས་ལེན་ཡོང་ཐུབ་པ་ཅིག་དགོས་ཀྱི་འདུག་བ། ད་འདི་ལ་དྭགས་ཀྱི་MP་འཇམ་དབྱངས་ལགས་ཀྱིས་ཅིག་བསམ་ཚུལ་བཏོན་བསྡད་ཡ་དེ་གཅིག་རེད། ད་ལྟ་ཕ་གི་འབྲི་གུང་བཀའ་བརྒྱུད་ཀྱིས་བྱས་བསྡད་ཡ་དེ་གཅིག་རེད། ད་འབྲི་གུང་བཀའ་བརྒྱུད་ཀྱིས་འཛིན་གྲྭ་8་པ་བར་དུ་ལ་དྭགས་དེ་མཉམ་དུ་བྱས། འཛིན་གྲྭ་8་པའི་རྗེས་ལ་ཨ་ནི་ཝཱ་ར་ཎ་སི་སམ་པུར་ན་ཡུ་ནི་ཝར་སི་ཊི་གི་དེ་ལ་ཡང་ཨེ་ཕི་ལི་ཨེ་ཤན་བྱས་བྱས་ལག་ཁྱེར་གཞུང་མང་ངོས་ལེན་ཡོང་ཐུབ་ཡ་འདྲ་པོ་དེ་འདྲས་རེད་བ། དེ་འདྲས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་དགོས་ཀྱི་འདུག་ད་ལྟ་ང་ཚོ་དེ་ ཅིག་གཞོན་སྐྱེས་དང་མཉམ་དུ་འབྲེལ་བ་བྱེད་ཡ་ཚོ་ནང་ལོགས་ནས་ང་ཚོ་ཞན་ཆ་གཅིག་དེ་མདུན་ལམ་སློབ་སྟོན་ཚོ་ཅིག་ཤེས་ཀྱི་འདུག་ད་ང་ཚོ་མདུན་ལམ་སློབ་སྟོན་སློབ་གྲྭ་སོ་སོ་སོ་གི་དགོས་མཁོ་ལ་དཔག་པའི་གི་ད་ལྟ་བར་དུ་ང་ཚོ་བཞག་ཐུབ་ཀྱི་ཡོད་མ་རེད། ད་མ་འོངས་པ་ཕྲུ་གུ་ཚོ་སོ་སོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཁ་གསལ་པོ་ཅིག་མེད་ན། སློབ་སྦྱོང་ལོ་མང་པོ་བྱས་ཡང་ལམ་ཁ་ལྗིད་པོ་ཐེབས་བྱས་འདུག་བྱས་ནས་འཕྲོ་བརླག་འགྲོ་ཡ་འདྲ་བོ་དེ་འདྲ་དང་དུས་ཚོད་འཕྲོ་བརླག་འདྲ་བོ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་གཙོ་བོ་དེ་གལ་ཆེ་ཤོས་དེ་ད་བཟང་སྤྱོད་དེ་རེད། ད་ལྟ་སིའི་ཤེས་ཡོན་དེའི་བརྒྱུད་ནས། ད་ངས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་མཐའ་ཡས་པ་རེད། ང་འདྲ་བོ་འཇིག་རྟེན་ཕལ་པ་ཅིག་གིས་འགྲེལ་བཤད་རྒྱབ་ཐུབ་ཡ་དེ་འདྲ་གལ་མ་རེད་དེ། དེའི་ནང་ལོགས་ནས་ད་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཆོས་ལ་ཁས་ལེན་མཁན་ཡིན་ན་འདྲ་མི་ལེན་མཁན་ཡིན་ན་འདྲ་འདུག་རེད་བ། ཅིག་ལྷག་པར་དུ་རྒྱ་ནག་ལ་ཡོད་མཁན་ཚོ་ལ་དམིགས་ཀྱི་ཡོད་རེད་བསམ་གྱི་འདུག་ཁོ་འཛམ་བུ་གླིང་གི་མི་དུང་ཕྱུར་8ནང་ལོགས་ནས་དུང་ཕྱུར་14ཕྱེད་ཀ་ཡོད་ག་ཚོད་རེད། དུང་ཕྱུར་80ནང་ལོགས་ནས་དུང་ཕྱུར་14ཕྱེད་ཀ་ཡོད་རེད་བ། དེ་ཡིན་དུས་ཆོས་ལ་ཁས་མི་ལེན་མཁན་ལ་ཡིན་པ་ཡིན་ནའི་དེ་གི་ད་སིའི་ཤེས་ཡོན་དེ་གི་ཕན་ཐོགས་ཡོང་ཐུབ་ཀྱི་ཡོད་པ་ཅིག་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་འདི་བཞག་ཡོད་རེད། འདི་ལ་ད་ལྟ་བར་དུ་ཅིག་གོ་བ་ལོག་སྒྲུབ་དང་ཡང་ཅིག་བསམ་བློའི་ནང་ལ་དོགས་པ་དེ་འདྲའི་སྣ་ཚོགས་བྱུང་ཡོད་རེད། དེ་ཚོ་ད་ཕལ་ཆེར་ཕལ་ཆེར་སེལ་ཡོད་པའི་རེ་བ་ཞུ་གི་ཡོད། དེ་སོ་སོ་ནང་པ་ཡིན་པའི་ཆ་ནས་ནང་ཆོས་སྦྱང་དགོས་ཀྱི་མ་རེད་ཟེར་ལབ་ཀྱི་ཡོད་མ་རེད་བ། ནང་པ་ཡིན་པའི་ཆ་ནས་ནང་ཆོས་སྦྱང་དགོས་ཀྱི་རེད། ཡིན་ན་ཡང་དོན་དག་གཙོ་བོ་དེ་ཁོ་གཞན་པ་ཚང་མ་ལ་གུས་བརྩི་བྱེད་ཐུབ་ཡས་ཀྱི་བསམ་བློ་དེ་དགོས་རེད་བ། ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་དང་བཅས་པ་དེ་གའི་ཚང་མ་ལོག་ཡིན་པ་ཡིན་ནའི་ཨ་ནི་ཞིག་སོ་སོ་སོའི་བརྒྱུད་པ་ཁག་ཁག་རེད་མ་གཏོགས་ཅིག་སྟོན་པ་གཅིག་རེད། ཐར་པ་འདོད་པ་གཅིག་པ་རེད། གཅིག་པ་གཅིག་རྐྱང་རེད་མ་གཏོགས་ཅིག་གཞན་པ་གང་ཡང་མི་འདུག་ད་ཁོ་ལམ་ཁ་འགྲོ་སྟངས་དེ་ཏོག་ཙམ་ཏོག་ཙམ་ཁག་ཁག་དེ་གཅིག་གཅིག་ལ་གུས་བརྩི་བྱེད་ཡ་རེད་མ་གཏོགས་ཁྱོད་དེ་མཐའ་གཅིག་ཏུ་མ་རེད་ཟེར་ན་ང་ཚོ་ལབ་ཐུབ་ཡ་ཁག་པོ་རེད་བ། འོ་འདི་འདྲའི་གི་ལམ་ཁ་འདི་འདྲའི་གི་ད་བཟང་སྤྱོད་ཀྱི་བསམ་བློ་དང་གཞན་ཕན་གྱི་བསམ་བློ་འཁྱེར་ཐུབ་ཡ་གི་ཨ་ནི་ཅིག་ཀུན་སློང་ཟེར་ནའི་རེད། འདི་འདྲའི་ཅིག་སྤུ་གུའི་བསམ་བློ་ནང་ལོགས་ལ་ཡང་སྐུལ་འདེད་ཅིག་བྱེད་ཐུབ་པ་ཡིན་ན་འདི་མི་ཡག་པོ་ཅིག་ཆགས་ཡག་གི་ད་གལ་ཆེ་ཤོས་དེ་རེད་ཤག་ཨ་ནི་ཡི་གེ་བསླབ་སྟངས་ཚོ་ཡིན་པ་ཡིན་ནའི་ད་གཙོ་བོ་དེ་བོད་པའི་གི་བཟང་སྤྱོད་དང་དེ་ཚོ་གཞི་ལ་བཞག་ཨ་ནི་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ད་སློབ་སྦྱོང་སྤྲད་སྟངས་ཚོ་ཏོག་ཙམ་དགོངས་པ་བཞེས་དགོས་འདུག་མ་གཏོགས་ཅིག་གི་ཨ་ནི་ཡང་ལས་ཀ་རག་མ་རག་དེ་འདྲའི་དཀའ་ངལ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་གཞུང་མང་སློབ་གྲྭ་ཁག་དང་ང་ཚོའི་སྤྱི་ཚོགས་ཀྱི་དགོས་མཁོ་ག་རེ་ཆགས་ཀྱི་འདུག་ད་ད་ལྟའི་བཀའ་ཤག་སྐབས་16དེ་ཁོ་ལོ་གཉིས་ལྷག་བཞི་ལྷག་ཡོད་རེད། དེ་ནས་མར་ཅིག་མུ་མཐུད་ནས་གལ་སྲིད་འགྲོ་ཐུབ་པའི་གནས་སྟངས་འདྲ་པོ་དེ་འདྲ་ཆགས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་ང་ཚོའི་གི་བསམ་བློ་ནང་ལོགས་ལ་ཡ་སློབ་གྲྭ་ཚོའི་འགྲོ་སྟངས་དེ་ཕར་ཚད་དང་ལྡན་པ་ཅིག་བཟོ་ཐུབ་ན་བསམ་བསམ་འདྲ་པོ་ཅིག་འདུག་ཆེན་དྲན་གྱི་ཡོད་རེད། འདི་ལ་ཚང་མས་ཀྱི་ནུས་པ་སྤུངས་དགོས་རེད། བསམ་བློ་མཐུན་ནས་ད་ཚང་མ་ལ་100%བསམ་བློ་མཐུན་ཐུབ་ཀྱི་རེད་ཟེར་ང་ཚོ་ལབ་ཐུབ་ལབ་གི་མེད། ཁོ་ཡོང་ཡ་ཡོད་མ་རེད། ཡིན་ནའི་མང་ང་ཅིག་གི་བསམ་བློ་མཐུན་བྱས་འདིའི་ལམ་ཁ་དེ་སྒང་ལ་འགྲོ་ཐུབ་ཡ་དེ་སྒང་ལ་འབད་བརྩོན་བྱེད་དགོས་ཀྱི་འདུག་གཞན་པ་ང་ཚོ་སྐད་ཆ་ནང་མང་པོ་ལྷག་འགྲོ་གི་འདུག་རེད་བ། ང་ཚོས་ཨ་ལེ་སྐད་ཆ་ཕར་བཤད་བཤད་དང་པོ་གོ་བརྡ་ག་ཚོད་འཕྲོད་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་པོ་ཅིག་རེད་བ། གོ་བརྡ་འཕྲོད་བྱས་ཨ་ནི་མར་ཀླད་པ་ནང་གཞི་ནས་པོ་རོ་སེ་སི་བྱས་བྱས་ཨ་ནི་བས་འདི་ཟླ་བ་དྲུག་བདུན་བརྒྱད་དུ་འགོར་འགྲོ་གི་འདུག་བ། དེ་ཡིན་དུས་ཏོག་ཙམ་ཞིག་མྱུར་པོ་འདྲ་བོ་ཅིག་བྱེད་ཐུབ་པ་འདྲ་བོ་བྱས་ན་ད་ལྟ་ལམ་སང་བྱེད་ཐུབ་ཡ་ཚོ་ལམ་སང་བྱེད། ཕུགས་ལ་བྱེད་དགོས་ཡ་ཚོ་བང་བསྒྲིགས་ནས་ལུས་བྱས་པ་ཡིན་ན་ཡང་དངོས་ཡོད་གནས་སྟངས་ལ་དཔག་པའི་གི་བང་སྒྲིག་རྒྱུ་འདི་ལས་འགྱུར་བ་འགྲོ་སྲིད་པ་རེད་བ་ཁོ། འོ་འདི་འདྲ་ཅིག་ལྟ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ངས་ད་གིན་ཞུ་ཡ་དེ་དེ་རེད། ད་ངས་དེ་པར་དེ་སྐད་ཆ་མང་དྲགས་བྱས། བོད་ཕྲུག་ཁྱིམ་སྡེ་གི་ད་གསོལ་ཕོགས་ཆུང་ཆུང་ཆགས་ནས་ཁ་སང་ཉེ་ཆར་ཁོང་ཚོ་ཏོག་ཙམ་སྤར་བ་རེད། ད་དེ་ཚོ་ཆ་ཚང་ཅིག་བོད་ཕྲུག་ཁྱིམ་སྡེ་གིས་ཚང་མ་འདོད་པ་ཡོད་པ་ན་བྱས་ལབ་པ་ཡིན་ན་ཁོང་ཚོ་ལ་ཅིག་རོགས་བྱེད་དགོས་ཚུལ་བྱས་ང་ཚོ་ལོ་རེ་རེ་རེ་ལ་སྒོར་མོ་13་13ཅིག་རོགས་པ་བྱེད་དགོས་ཐུག་གི་འདུག་བ། ད་དེ་ཚོ་མོ་བ་བྱས་བྱས་ད་ལྟ་ཤེས་རིག་ལས་ཁུངས་ནས་ཅིག་ལབ་བཞག་ཡོད། ང་ཚོ་ལམ་ཁ་འདི་སྒང་ལ་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཅིག་འདུག་གས་མི་འདུག་གས། དཔེར་ན། མཐོ་རིམ་གྱི་ཤེས་ཡོན་འདྲ་བོ་ཞིག་སློབ་ཡོན་འདྲ་བོ་ཞིག་ཡིན་པ་ཡིན་ན་མཐོ་རིམ་སློབ་ཡོན་འདི་སྔས་མའི་གི་དེ་ནས་ད་འགྱུར་བ་ཞིག་བཏང་བྱས། ད་ལྟ་འདི་ལ་ཡ། ཅིག་སོ་སོ་ནང་དཔལ་འབྱོར་འགྲོ་སོང་ཨོ་དཔལ་འབྱོར་ཨོ་གནས་སྟངས་ཨོ་ཡོད་པ་བྱས་འགྲོ་སོང་ཨོ་བཏང་ཐུབ་མཁན་བྱས་ན་ད་50000ཆགས་བསྡད་ཡོད་རེད། སབ་ལི་མེན་ཊ་རི་འདི་ལ། རེད་བ། ཨ་ནི་ནི་ཌི་འདི་ལ་100000ཆགས་བསྡད་ཡོད་རེད། མེ་རིཊ་འདི་100000དེ་ཕྱེད་ཀ་ཆགས་བསྡད་ཡོད་རེད། སྔས་མ་ལས་50%ཞིག་ཡར་འཕར་བསྡད་ཡོད་རེད། ད་ད་ལྟའི་གི་འདི་དང་མ་དང་སྐད་ཆ་དང་ཡང་ཁོ་སོ་སོ་ལ་དཔག་པའི་གི་ཡང་འགྲོ་སོང་འདི་ལ་དཔག་པའི་གི་བཟོ་དགོས་འདུག་ལ། ད་འདི་ཚོ་ལམ་སང་ང་ཚོ་བཟོ་ཐུབ་ཀྱི་ཡོད་མེད་མི་ཤེས། ཡིན་པ་ཡིན་ནའི་བོད་ཕྲུག་ཁྱིམ་སྡེ་གི་མཐོ་སློབ་སློབ་ཡོན་སྤྲད་སྟངས་དེ་ཡང་ཏོག་ཙམ་ཁག་ཁག་ཡོད་རེད། མ་སུ་རི་བོད་ཁྱིམ་གྱི་མཐོ་སློབ་སློབ་ཡོན་སྤྲད་སྟངས་དེ་ཏོག་ཙམ་མ་འདྲ་ཅིག་ཡོད་རེད། ད་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཤེས་རིག་ལས་ཁུངས་ཀྱི་ད་སྤྱི་ཁྱབ་ཀྱི་འགྲོ་སྟངས་དེ་གཅིག་པ་ཞིག་ཆགས་ཚར། སྒྲོམ་གཞི་དེ་ང་ཚོ་ཆ་ཚང་ཞིག་བཟོས་ཚར་ཡོད་དུས། ཨ་ནི་མཐོ་སློབ་སློབ་ཡོན་དེ་ཚང་མ་ཤེས་རིག་ལས་ཁུངས་ཀྱིས་རྩིས་ལེན་བཞག་པ་ཡིན་ན། མ་སུ་རི་བོད་ཁྱིམ་ཡིན་ནའི་འདྲ་འདུག་ཊི་སི་བི་ཡིན་ནའི་རེད། སམ་བྷོ་ཊ་ཨ་ནི་ད་དོན་གྲུབ་གླིང་སློབ་གྲྭ་ག་ནས་ག་ནས་ཐོན་བཞག་རྒྱུ་ཅིག་ཡིན་པ་ཡིན་ནའི་ཚང་མ་ལོ་གཅིག་པ་གཅིག་རྐྱང་ཅིག་སྤུ་གུ་ཚང་མ་ལོ་ལ་ཐོབ་ཐང་གཅིག་པ་ཅིག་ཡོད་པ་ཡིན་ན། ཨ་ནི་ཤེས་རིག་ལས་ཁུངས་ཀྱིས་ཚང་མ་ལོ་ལ་གཅིག་གྱུར་ལྟ་གི་འདུག་ཟེར་ཡ་བྱུང་གི་རེད་པ། ཤེས་རིག་ལས་ཁུངས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ན་ཚང་མ་གཅིག་གྱུར་ཁྱབ་པ་འདི་ག་དེ་ཤེས་རིག་ལས་ཁུངས་ཀྱིས་བྱས། དེ་མ་ཡིན་པ་དེ་སྡེ་ཁག་སོ་སོ་སོས་སོ་སོ་སོས་བྱས་ཐུབ་པ་ཡིན་ན། འཛིན་གྲྭ་12་མན་འདབ་ཀྱི་སློབ་གྲྭ་ཚོ་ཁུངས་སོ་སོ་སོས་ཀྱིས་འཁྱོལ་བ་བྱས་པ་ཡིན་ན། རོགས་དངུལ་ག་ནས་འཚོལ་དགོས་ན་སྦྱིན་བདག་ག་ནས་འཚོལ་དགོས་ནས། ད་འདི་དང་མཉམ་དུ་ཁ་སང་ང་མ་གི་སྦེང་ལོར་མཐོ་སློབ་ལ་ད་ཉེ་ཆར་རང་མ་གི་ཅིག་ཕྱིན་ཚར་ཟིན། ང་ཚོ་IT Professionals་ཚོགས་འདུ་ཚོགས་ཡ་ཚོ་དེ་ཅིག་ཚོགས་བྱས། དེ་སྐབས་དེ་ལས་ངས་མ་གིའི་སྐུ་མདུན་མཚན་ཐོག་ལ་ཡོད་པའི་ཨིན་སི་ཊི་ཊུཊ་དེ་སྐོར་དེ་ལས་སྐད་ཆ་དྲིས་པ་ཡིན། ཁ་སང་ཡང་TCV་གི་སློབ་གྲྭ་ཕྲུ་གུ་ཡིན་ན་ཕི་ནས་སི་ཀོ་ལར་ཤིབ་རག་གི་ཡོད་ན་ཆ་ཚང་མ་གི་ཞིག་འགྲོ་གི་ཡོད་རེད། ཡང་དེ་ཚོ་ལ་དོ་ཕོག་ཐེབས་ཀྱི་འདུག་མི་འདུག་ད་རྒྱ་ཆེ་ས་ནས་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་སྒྲིག་འཛུགས་གཅིག་འགྲོ་སྟངས་གསར་པ་ཅིག་བཟོས་དུས་ཙམ་པ་འདི་གི་ཤུགས་རྐྱེན་ག་པར་ཐེབས་ཀྱི་ཡོད་མེད་དེ་ཧ་མ་གོ་བ་ཡིན་ན། འདི་བྱས་པའི་ཉེར་ལེན་ལ་བརྟེན་ནས་ཡང་དཀའ་ངལ་གསར་པ་དེ་འདྲ་འཕྲད་ཡོང་བ་དེ་འདྲ་ཡོང་གི་འདུག་དཀའ་ངལ་གསར་པ་ཚོ་སྔོན་ནས་ཚོད་དཔག་བྱས་གོ་བསྡུར་བྱེད་དགོས་ཡ་ཚོ་བྱས། འདི་མི་འཕྲད་ཡ་གི་ལམ་ཁ་ཅིག་ག་འདྲ་ཞིག་སྒང་ལ་འགྲོ་དགོས་ཀྱི་འདུག་ད་ང་ཚོ་ཀླད་པ་དེ་ཚང་མ་འདི་སྒང་ལ་དཀྲུག་དགོས་ཀྱི་རེད་ད། དཀའ་ངལ་ག་འདྲ་སེལ་དགོས་འདུག་སེལ་ཡ་གི་ཐབས་ལམ་ཡག་ཤོས་ག་རེ་འདུག་ཕུགས་རྒྱང་རྒྱུན་གནས་ཐུབ་ཡ་ག་རེ་ག་རེ་རེད་འདུག་དེ་ཚོ་བསམ་བློ་བཏང་བྱས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ད་རིང་དེ་ཁྱེད་རང་ཚོ་ཕེབས་བསྡད་ཡོད་རེད། ད་ལྟ་དེ་རྡ་རམ་ས་ལ་ཡོད་པའི་ཞོར་ལ་ཨ་ནི་ད་ལྟའི་གི་སམ་བྷོ་ཊ་སློབ་གྲྭ་སོ་སོ་སོའི་ནང་ལ་ད་ལོ་2024-25་གི་སྔོན་རྩིས་ནང་ལ་ཚུད་ཟིན་པ་ཚོ་ཚུད་ཟིན་པ་རེད། རེད་བ། དཔེར་ན་ཤིམ་ལ་བཟོ་འདྲ་བོ་བྱས་ན་ཁ་སང་ཐོ་གཞུང་མང་པོ་ཅིག་ཡོད་རེད། ཁོང་ཚོ་བཟོ་དགོས་ཡ། ཐོ་མང་པོ་ཞིག་ད་ཁ་སང་ལྔ་རེ་གཅིག་ང་ཚོ་ད་ལོ་འདི་ནང་ལ་འགྲོ་ཡ་བྱས་འདུག་བྱས་ནས། ད་ཁྱེད་རང་ཚོ་སློབ་གྲྭ་དེ་ཚོ་ནང་ལོགས་ལ་ད་ལྟའི་གི་དངོས་གནས་དྲང་གནས་ཀྱི་ཁ་ཚ་དགོས་གཏུགས་ཀྱི་སྤུ་གུ་ཚོ་ལ་དགོས་ཡ་གི་འཛུགས་སྐྲུན་གྱི་ལས་གཞི་དེ་འདྲའི་ད་སེ་ནི་ཊེ་ཤན་དང་ག་ཚོད་རེད། གཙང་སྦྲ་དང་འབྲེལ་བ་ཡོད་པ་རེད་བ། སྤུ་གུ་མཐུན་རྐྱེན་དང་འབྲེལ་བ་ཡོད་པ་དེ་འདྲའི་ད་ལྟའི་ཡོད་པ་ཡིན་ན། ད་ལྟ་ཤེས་རིག་ལས་ཁུངས་ལ་ཞུས་ནས་མར་འགྲོ་ན། ང་ཚོ་ག་ཚོད་ཞིག་ཡར་བླུག་ཐུབ་ཀྱི་འདུག་དེ་ཞིག་ལྟ་གི་ཡིན། ད་འདི་ང་ཚོའི་ལས་འགན་རེད། ཨ་ནི་ཁང་པ་གསར་པ་བརྒྱབ་པ་གཅིག་པུ་ཕན་གྱི་མི་འདུག་ད། ད་མི་ཉུང་རུ་འགྲོ་གི་འདུག་སྤུ་གུ་ཉུང་རུ་འགྲོ་གི་འདུག་ཁང་པ་མང་རུ་རྒྱག་དགོས་ཀྱི་འདུག་ལབ་ནས་མི་གཞན་པ་ལ་འགྲེལ་བཤད་བརྒྱབ་ནས་འགྲོ་གི་མི་འདུག་ཁྱོད་ཚོ་མི་ཉུང་རུ་འགྲོ་གི་འདུག་ལབ་ཀྱི་འདུག་ཁང་པ་མང་རུ་རྒྱག་དགོས་འདུག་ལབ། ད་ག་རེ་ལབ་དགོས་རེད་ཟེར་ནས་སྐད་ཆ་ལྡོག་ཕྱོགས་ཆགས་འགྲོ་གི་འདུག་རྒྱུ་མཚན་དང་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཡིན་དུས་ད་དེང་སང་ང་ཚོ་ཁང་པ་བརྒྱབ་བཞག་པ་དེ་ཚོ་རྩྭ་ཁང་ནས་བརྒྱབ་ཀྱི་ཡོད་མ་རེད། ར་བྲིག་དང་མོ་ཊར་གྱིས་རྒྱབ་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་འདམ་བག་ཁང་པ་ནང་ལོགས་ལོ་20-30་བསྡད་ནས་ཡོང་གི་ཡོད་རེད། དང་གཞིས་ཆགས་ནང་ལོགས་ལ་བ་ཕྱུགས་བཅུ་བ་དང་དེ་ཚོ་བྱུགས་ནས་ཁང་པ་ནང་ལ་བསྡད་པ་རེད་བ། དེ་ཚོ་ཁང་པ་ལོ་20-30་འདང་གི་འདུག་ད་སི་མེན་གྱི་རྒྱབ་སྐྱོར་40-50་མ་འདང་ཡ་ཡོད་མ་རེད་བ། ད་ཁང་པ་ཡོད་བསྡད་པ་དེ་གི་བདག་པོ་ཡག་པོ་རྒྱབ། རེད་བ། དེ་རྡོ་ལྷ་འཇིག་སློབ་གྲྭ་འགྲོ་དུས་སེམས་པ་སྐྱོ་གི་རེད་ཞིག་འདུག་ག་ས་ཁོ་ཕྱི་ལོགས་དེ་ཚང་མ་ལོག་སྔོ་འདྲ་བོ་ཞིག་བརྒྱབ་བསྡད་པའི་བཟོ་རེད། སྤུ་གུ་དེ་ག་དེ་སློབ་གྲྭ་ད་ག་རང་ནང་ཡོང་དགོས་རེད་བ་ད། དེ་ཚོ་ཕྲན་ཁ་དེ་སློབ་གྲྭ་རེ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 ་ད་དེང་སང་རྩིས་འཛུལ་ནི་ཡར་ཕྱིན་ཡོད་རེད། སྔས་མ་དང་འདྲ་གི་མ་རེད། སྔས་མ་ཡིན་ན་ང་ཚོ་བཅུ་ན་བཅུ་ན་ཚ་པོ་བཟོ་བྱས་རྩིས་བཏང་དགོས་རེད། ད་དེང་སང་དེ་འདྲ་ཡོད་མ་རེད། ད་དཔེ་དེང་སང་རྩིས་ཡག་ཐག་ཆོད་དེ་འདྲ་བཏང་ཡ་ཡོད་རེད། རྩིས་འཛུལ་མ་བཏང་སྔོན་ནས་ཨི་ཁུང་བཀག་ཡ་དེ་འདྲ་ཡོད་ན་ག་རེ་ཡོད་ན་ཅིག་POP་བྱུག་དགོས་ཀྱི་འདུག་ན་ག་གཙང་མ་བཟོས་བྱས་ཨ་ནི་རྩིས་བཏང་དུས་བྱས་པ་ཡིན་ན་ཁང་པ་ཡོད་པ་འདི་ག་དེ་བདག་པོ་ཡག་པོ་རྒྱག་ཡ་ལ། ད་ལོ་གསུམ་ནང་ལོགས་ལ་ཐེངས་མ་རེ་རེ་བཏང་དགོས་ཀྱི་འདུག་བཞི་ནང་ལ་ཐེངས་མ་རེ་རེ་བཏང་དགོས་ཀྱི་འདུག་དེ་ད་ལྟ་ནས་རྩིས་བསྐོར་བ་ཡིན་ན། དེ་མ་འོངས་སྔོན་རྩིས་བཟོ་ཡ་ལ་དཀའ་ངལ་གང་ཡང་མི་འདུག་བ། སློབ་གྲྭའི་མོ་ཊ་ཡིན་པ་ཡིན་ནའི་ལོ་བརྒྱད་ཀྱི་རྗེས་ལ་བརྗེ་པོ་རྒྱག་དགོས་ཀྱི་ཡོད་ན་ལོ་བརྒྱད་ཀྱི་རྗེས་ལ་ཌེ་ཊ་བེ་སི་ཤག་པ་ཡག་པོ་ཅིག་ཤེས་རིག་ལས་ཁུངས་ཉར་བསྡད་པ་ཡིན་ན་ལོ་རེ་རེར་སློབ་གྲྭ་མོ་ཊ་ག་ཚོད་བརྗེ་པོ་རྒྱག་དགོས་ཀྱི་ཡོད་མེད་དེ་ང་ཚོ་ས་གནས་ལ་སྐད་ཆ་དྲི་དགོས་མ་རེད། དབུས་ལས་ཁུངས་རང་ནས་ཧ་གོ་གི་རེད་བ། གྲངས་ཐོ་ཡག་པོ་ཅིག་ཡོད་ན། མ་འོངས་པ་འཆར་གཞི་བཟོས་ཆོག་ཆོག་རེད་འདུག་བ། བྱས་ཙང་། འདི་ཚོའི་འགྲོ་སྟངས་ཚོ་ད་ཁྱེད་རང་ཚོའི་བསམ་བློ་ནང་ལོགས་ལ་བཞག་རེད་བ། ཨ་ནི་ཅིག་དབུས་ཀྱི་སྒྲིག་འཛུགས་ཀྱི་འདི་རྒྱ་ཆེ་ས་ནས་ཚགས་ཚུད་པོ་ག་འདྲས་བཟོ་དགོས་ཀྱི་འདུག་ཅེས་པ་ས་གནས་ཀྱི་ཅིག་རང་བཞིན་གྱི་ཚགས་ཚུད་པོ་ཡོང་བསྡད་ཀྱི་རེད། ད་ཟླ་ཉིན་གཞེས་ཉིན་དུ་བ་སྐོར་ར་བརྒྱབ་བསྡད་དུས་ཙམ་པ་ལ་ད་མང་ཆེ་བ་ཅིག་གིས་བཤད་ཡ་ག་རེ་བཤད་ཀྱི་འདུག་ཟེར་ན། སམ་བྷོ་ཊ་གི་རྩིས་ལེན་ཚར་བའི་རྗེས་ལ་སློབ་གྲྭ་ཡག་རུ་འགྲོ་སོང་ཞེས་ནི་དེ་ཅིག་ཡོངས་གྲགས་ཅིག་ལབ་ཀྱི་འདུག་དེ་ཡིན་དུས་ཙམ་པ་ད་འདི་ཁྱེད་རང་ཚོས་དཀའ་ལས་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་དང་། ད་མ་འོངས་པ་གང་ལྟར་ཁྱེད་རང་ཚོ་ད་ལྟ་ད་འདུག་ཕྱིན་ཧྲ་ད་ད་འདྲ་བོ་དེ་མང་ཆེ་ཅིག་ཕྱི་རྒྱལ་ལ་མ་འགྲོ་བྱས་ཨུ་ཚུགས་རང་རྒྱབ་བྱས་ཏེ་བོད་སྤྱི་པར་ཅིག་ཕན་ན་བསམ་ནས་ཕྱག་ལས་གནང་ནས་བཞུགས་ཡོད་རེད། ཨ་ནི་ཡང་གཞུག་མ་ག་ཚོད་འགྲོ་འགྲོ་ཡོད་མེད་ད་ང་ཚོ་ཧ་གོ་གི་མ་རེད་དེ། ཡིན་ནའི་ཁོ་མུ་མཐུད་ནས་ཅིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། བོད་སྤྱི་པ་ལ་བསམ་ནས་རེད། ད་གཞན་པ་གང་དགོས་ཤེས་མ་རེད། རྒྱལ་བ་རིན་པོ་ཆེའི་སྐུ་རྐྱང་གི་སྐུ་ལས་ག་ཚོད་ཅིག་བསྐྱོན་ཡོད་རེད། ད་འདས་པའི་ལོ་63-64་རིང་ལ་རེད་བ། ང་ཚོ་འདི་གའི་དེ་མང་ཆེ་བ་ལྟད་མོ་རེ་ལྟ་བསྡད་པ་རེད་བ། ད་ང་གཞིས་ཆགས་ནས་སྐྱེས་ནས་འཚར་ཡོང་གི་ཡོད་རེད། རེད་བ། སོ་སོའི་གི་ཞིང་ཁ་འདྲ་བོ་བཏབ། སློབ་གྲྭ་འདྲ་བོ་ཞིག་འགྲོ། ཁུངས་འཁྱོལ་འཁྱོལ་བྱས་ནས་བྱུང་འགྲིག་གི་ཡོད་བསམ་རེད་མ་གཏོགས་ཅིག་གི་བོད་སྤྱི་པའི་སྒང་ལ་བསམ་བློ་བཏང་མཁན་དཔེ་མི་སྲིད་དཀོན་པོ་རེད། ད་ལོ་གཅིག་ནང་ལོགས་ལ་གསུམ་བཅུའི་དུས་དྲན་འདྲ་བོ་ཅིག་ཡར་ཕྱིན་སྐད་འདྲ་བོ་ཞིག་བརྒྱབ། ལྡི་ལི་དུ་བ་སྐད་བརྒྱབ་ནས་ཞེ་པོ་ཅིག་འཇོན་ཡིན་བསམ་ནས་མར་ཡོང་གི་ཡོད་རེད་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་གི་ནང་བཞིན་ཅིག་བསམ་བློ་བཏང་ཐུབ་ཀྱི་ཡོད་རེད་པས། ལས་ཀ་བྱེད་ཐུབ་ཀྱི་ཡོད་རེད་པས་ཟེར་ན་ཁག་པོ་ཞེ་དྲག་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་འགྲོ་གི་ཡོད་རེད། སྔོན་མ་ནང་བཞིན་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་འཛམ་བུ་གླིང་འདིའི་ནང་ཕྱག་གཉིས་ཐལ་མོ་སྐོར་ར་བརྒྱབ་བྱས་ད་བོད་ཀྱི་གནད་དོན་འདི་མ་ཤི་བ་བྱས་བྱས་གསོན་པོ་བྱས་ནས་ལྷག་ཐུབ་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེ་ནས་བོད་ནང་ལ་ཡོད་མཁན་བོད་མི་ཚོའི་གི་ཅིག་ཞུམ་པ་མེད་པའི་སྙིང་སྟོབས་དེ་རེད། རེད་བ། ང་ཚོ་བཙན་བྱོལ་ནང་ལོགས་ལ་རྒན་རབས་ཚོའི་གི་སྙིང་རྗེ་སློབ་སྦྱོང་གང་ཡོད་མེད་ལ་མ་ལྟོས་པའི་གི་རྒྱལ་བ་རིན་པོ་ཆེ་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཡིད་ཆེས་དང་དད་པ་གཡོ་བ་མེད་པ་ཅིག་གི་ཐོག་ནས་ལས་ཀ་བྱས་ནས་ད་ད་ལྟ་བར་དུ་ང་ཚོ་གནས་སྟངས་དེ་འདྲ་ཅིག་སྒང་སླེབས་ཐུབ་རེད་བ། ངས་དེ་བཤད་བསྡད་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་དངོས་སུ་ཞབས་སོར་ཞེ་དྲག་འཁོད་མ་ཐུབ་པ་ཡིན་ན་ད་ང་ཚོ་འདི་གའི་ཚང་མ་ལོ། ཕྱག་སྟོང་སྤྱན་སྟོང་གི་ཕྱག་གཅིག་དང་སྟོང་སྤྱན་གཅིག་འདྲ་བོ་དེ་འདྲ་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ཕྱག་སྟོང་སྤྱན་སྟོང་གི་ལས་འགན་སྒྲུབ་ཐུབ་ཀྱི་རེད་བ། དེ་མ་གཏོགས་གཅིག་གི་སྲིད་སྐྱོང་དང་ཤེས་རིག་བཀའ་བློན་དང་བཀའ་ཤག་གཅིག་པོ་གི་གང་དགོས་ཅིག་སྒྲུབ་ཡ་ཡོད་མ་རེད། ང་ཚོ་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི། རེད་བ། འདི་ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དྲན་གསོའི་ཚུལ་དུ་གང་ལྟར་སློབ་གྲྭ་ནང་ལོགས་ལ་ད་སྤུ་གུ་རྒན་པས་ཀྱི་ཆུང་བ་ལ་བརྙས་བཅོས་བཏང་ཡ་བཟོ་འདྲ་བོ་དང་། ཨ་ནི་སྤུ་གུ་ཆུང་ཆུང་ལ་ཡང་ཅིག་དེང་སང་གི་ད་ཅིག་sexual harassment བཟོ་འདྲ་བོ་དེ་ཚོ་ང་ཚོ་zero tolerance རང་རེད་ད། རེད་བ། དགེ་རྒན་ཚོ་ཡིན་པ་ཡིན་ནའི་དཔེ་མི་སྲིད་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་སློབ་སྤྱི་རྣམ་པ་ཚོ་དང་དགེ་ཆེ་རྣམ་པ་ཚོས་ཀྱི་སོ་སོ་སོའི་ལས་བྱེད་ལ་ཡ་དུས་རྒྱུན་དུ་ནས་ཅིག་སློབ་གསོ་རྒྱག་གི་རྒྱག་གི་བསྡད་པ་དྲན་གསོ་འདྲ་བོ་ཅིག་བཏང་གི་བསྡད་པ་ཡིན་ན། ད་འདི་གཟབ་གཟབ་བྱས་མ་གཏོགས་ཅིག་གི་ནོར་འཁྲུལ་གཅིག་ཤོར་ཚར་ན་ཤོར་ཚར་བ་རེད་ད་ཁོ། མོ་ཊ་ལ་མ་སོང་ནས་ཁ་ལོ་ཤོར་ཚར་ན་དེ་གཡང་ལ་མར་ཟག་ཚར་བ་ན་ཟག་ཚར་བ་དེ། རེད་བ། འདིར་ཚུར་ཡང་བསྐྱར་བཟོ་ཡ་མི་འདུག་བ། དེ་དང་པོ་ནས་སོ་སོ་སོའི་དགེ་རྒན་ཚོ་ཡིན་ནའི་རེད། ཁྱིམ་ཚང་པ་ཕ་མ་ཚོ་ཡིན་པ་ཡིན་ནའི་རེད། ཕ་མ་ཨ་མ་ཚོས་བུ་ལ་རྩུབ་སྤྱོད་བྱེད་ཀྱི་ཡོད་ནའི་འདྲ་འདུག་པ་ཕ་ཚོས་ཀྱི་བུ་མོ་ལ་རྩུབ་སྤྱོད་བྱེད་ཀྱི་ཡོད་ནའི་རེད། བུ་མོས་བུ་མོ་ལ་རྩུབ་སྤྱོད་བྱེད་ཀྱི་ཡོད་པ་ཡིན་ནའི་རེད། དེ་ག་རེ་ཡིན་ནའི་འགྲིག་གི་ཡོད་མ་རེད། ད་དེ་ཚོ་དྲན་ག་དེ་ཆུང་ཆུང་ནས་སྤུ་གུ་ཚོ་ལ་གོ་རྟོགས་ཡག་པོ་སྤེལ་བྱས་དེ་ཚོ་བྱེད་ཡ་མེད་པ་དང་བྱེད་མ་ཆོག་ཡ་དང་དེ་ཚོ་འགྲེལ་བཤད་ཡག་པོ་བྱས་ནས་བརྒྱབ། བར་ལམ་བར་ལམ་དུ་བ་ང་ཚོ་གནས་ཚུལ་ཏོག་ཙམ་ཏོག་ཙམ་ཡོང་བསྡད་སོང་ཨ། ད་སློབ་གྲྭ་རང་ལ་ད་བྱུང་བ་དེ་འདྲ་ཞིག་ར་གཅིག་གཉིས་ཤིག་མ་གཏོགས་ཡོད་མ་རེད། དེ་ཡིན་ནའི་ནད་ཡམས་ཀྱི་སྐབས་དུ་བ་ལ་སྤུ་གུ་གུང་སེང་འབྲེལ་བ་དང་དེ་ཚོའི་སྐབས་ལ་ད་གཅིག་ནས་སོ་སོའི་ཞན་ཆ་རེད། གཉིས་ནས་ང་ཚོའི་སློབ་གྲྭ་གི་སློབ་གསོ་ག་ཚོད་ཞིག་སྤྲད་ཐུབ་ཡོད་ན། ད་སྤུ་གུ་ཚོ་པུ་བར་ཊི་སླེབས་ཡོང་དུས་བུ་མོ་ཡིན་ནའི་ལོ་15 16 17 18དེ་བ་སླེབས་ཡོང་དུས་དེ་ཚོ་ལ་ཡ་གཅིག་མི་མཉམ་དུ་འབྲེལ་བ་བཞག་སྟངས་དང་དེ་ཚོ་སྐོར་ལ་ཡིན་པ་ཡིན་ནའི་དེ་ཚོ་life skill ལས་གལ་ཆེ་ཡ་འདུག་བ། ལམ་ཁ་གཅིག་ནོར་ན་ཞེ་པོ་ཅིག་ནོར་འགྲོ་གི་འདུག་བ། དེ་ཚོ་ལས་དོགས་ཟོན་བྱེད་དགོས་ཡ་འདྲ་བོ་དེ་ཚོ་ཅིག་གཟབ་གཟབ་བྱེད་དགོས་ཡ་དེ་ཚོ་ཅིག་སློབ་གསོ་གོ་སྐོན་སློབ་གསོ་འདྲ་བོ་དེ་འདྲ་རྒྱབ་ཐུབ་པ་ཡིན་ན། སྤུ་གུ་སྤུ་གུའི་ནང་ལོགས་ལ་གོ་སྐོན་སློབ་གསོ། སྤུ་གུ་རྒན་པ་གི་ཆུང་བ་ལ་བརྙས་བཅོས་བཏང་ཡ་ཚོ་ཁ་ཤས་མི་ཚེ་འཕྲོ་བརླག་བཏང་ཡ་དེ་འདྲ་ཡོད་རེད་ད། དེ་ཚོ་དྲན་ག་དེ་ཁོ་དོ་ནན་པོ་འདྲ་བོ་ཅིག་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ཕན་ཐོགས་ཡག་པོ་ཡོང་གི་རེད་བསམ་གི་འདུག་ཨ་ནི་གཞུང་མང་ཚོགས་འདུ་ག་དུས་འཛོམས་དགོས་ཡོད་ནའི་རེད། ཨ་ནི་ང་ཡང་གཞིས་ཆགས་ཁག་ལ་ཡང་ཐེངས་མ་གཉིས་པ་དེ་སྐོར་ར་རྒྱག་དགོས་པ་ད་དེ་ངའི་ཁས་ལེན་རེད། ཨ་ནི་ཁས་ལེན་ཙམ་དུ་མ་རེད། ཐེངས་མ་དང་པོ་དུ་འགྲོ་བའི་སྐབས་ལ་གཞིས་ཆགས་སོ་སོ་སོ་ནང་མར་ཕྱིན། སློབ་གྲྭ་ཡིན་ནའི་རེད། ད་སྨན་ཁང་ཡིན་ནའི་རེད། གཞིས་ཆགས་ཀྱི་གནས་སྟངས་སོ་སོ་སོའི་ང་ཚོའི་མིག་གིས་མཐོང་ནས་བྱས་ཡོང་དུས་རྡ་རམ་ས་ལ་ཡར་སླེབས་དུས་ཚང་མ་ཐག་གཅོད་བྱས་འདུག་ཞེ་དྲག་འདུག་ཨ་ནི་དེ་དུས་ང་ཚོ་དགོས་མཁོ་ཆ་ཚང་ཅིག་ཡར་སྒྲུབ་ཡོད་རེད། ད་ཐེངས་མ་གཉིས་པའི་སྐབས་དེ་ལ་ད་ལྟ་ང་ཚོ་དགོས་མཁོ་སྒྲུབ་བཞག་པ་ནང་ལ་ང་ཚོ་ག་ཚོད་སྒྲུབ་ཐུབ་འདུག་མི་མང་ལ་མར་སྔ་དྲོའི་སྤྲད་བཞག་པ་ཚོ་ང་ཚོ་ལས་ཀ་ག་ཚོད་བྱེད་ཐུབ་འདུག་ཨ་ནི་མི་མང་གི་དགོས་མཁོ་གསར་པ་ག་རེ་འདུག་ད། རེད་བ། དེ་གས་དེ་ད་ང་ཚོ་ཡར་སྒྲུབ་ཡས་ཀྱི་རིམ་པ་གཉིས་པ་ཅིག་འདུག་ཕྱིན་བཅར་དགོས་ཀྱི་ཡོད་རེད། ཨ་ནི་ས་གནས་སོ་སོ་སོ་ལ་མཇལ་གྱི་རེད། ཨ་ནི་སློབ་གྲྭའི་ནང་ལ་རྙོག་དྲ་དེ་འདྲ་བྱུང་བ་ཡིན་ན་སྐུ་མཁྱེན་མ་འབད་རོགས་བྱེད། ནོར་འཁྲུལ་བྱུང་ན་བྱུང་རེད། དེ་ཁས་ལེན་ཡ་རེད་མ་གཏོགས་ཅིག་གིས་འདི་སྦས་ནས་ཕན་གྱི་མ་རེད། དྲང་པོ་བྱེད་ཡ་དང་བདེན་པ་བྱེད་ཡ་དེ་དང་པོ་རྙོག་དྲ་ཆུང་ཆུང་ཡོང་དུས་ནས་ནོར་ཡོད་ན་ཁས་ལེན་བྱེད། ནོར་མེད་ན་མི་གཞན་པ་སྐྱོན་བཙུགས་ན་དེ་ཁས་ལེན་བྱེད་དགོས་ཡ་ཁོ་རང་ཡོད་མ་རེད་བ། དེ་ཁས་ལེན་བྱས་བྱས་ནོར་བཅོས་ཀྱི་ལམ་ཁ་ལ་འགྲོ་དགོས་རེད་མ་གཏོགས་ཅིག་གིས་ནོར་འཁྲུལ་ཅིག་བྱས་ནས་འདི་སྦས་ཡ་གི་ཐབས་ཤེས་བྱས། ཨ་ནི་འདིའི་སྒང་ལ་སྐྱག་རྫུན་གཞན་པ་ཅིག་བཤད། འདིའི་སྒང་ལ་སྐྱག་རྫུན་གཞན་པ་ཅིག་བཤད། ཨ་ནི་ཁྱོན་ནས་སྦས་སྐྱག་རྫུན་གྱི་མཐའ་མེད་པ་ཆགས་བྱས། ཨ་ནི་ཁུངས་མ་འཁྱོལ་ཨར་མ་བསྟན་པ་བྱས་བྱས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་བཟོད་པའི་གནས་སྟངས་དེ་ཚོ་ཡོང་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ཆུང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 ་ནོར་འཁྲུལ་བཟོས་པའི་སྐབས་ནས་ཧ་གོ་བ་བྱས་བྱས་ངོས་ལེན་བྱས། ནོར་འཁྲུལ་ངོས་ལེན་བྱེད་མ་ཐུབ་ན་ཡར་རྒྱས་འགྲོ་ས་ལམ་ཁ་ཁོ་རང་ཡོད་མ་རེད། ཨ་ནི་ད་དེའི་མི་དེ་ཅིག་ང་ཚོའི་སྤྱི་ཚོགས་ནང་ག་རེ་བསམ་ཡོད་ཅིག་མི་གཅིག་དེ་སྐྱོབ་ཡག་གི་ཆེད་དུ་སྒྲིག་འཛུགས་ཆུ་ནང་ལ་གཡུག་ན་འགྲིག་མ་རེད་ད། རེད་བ། དེ་ང་ཚོ་གྲོགས་པོ་ཡིན་ནའི་རེད། ཕ་མ་ལ་ཐུག་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་དྲང་པོ་བྱེད་དགོས་རེད། སྤུན་ཀྱག་ལ་ཐུག་པ་ཡིན་ནའི་དྲང་པོ་བྱེད་དགོས་རེད། སོ་སོའི་སྤུན་ཀྱག་ཡིན་ཟེར་ནས་སྲུང་སྐྱོབ་བྱས་ན་ཕན་གི་མ་རེད་དེ། སྤུན་ཀྱག་དེའི་ཆུ་ལ་གཡུག་གི་རེད། སྤྱི་ཚོགས་ཆུ་ལ་འགྲོ་ཤག་གི་རེད། སོ་སོའི་མཉམ་དུ་འགྲོ་ཤག་གི་རེད་བ། དེ་ཡིན་དུས་ཡག་པོ་བཟོ་ཡས་ཀྱི་ཆེད་དུ་ཁོ་ཐེར་འདོན་བྱེད་དགོས་ཡ་དེ་གལ་ཆེན་པོ་ཡོད་རེད། ཆུང་ཆུང་ཡིན་པའི་སྐབས་ནས། ཆེན་པོ་ཆགས་ཚར་དུས་ཨ་ནི་དཀའ་ངལ་ཆེན་པོ་འདུག་བ། ད་ཚོགས་ཆུང་བཙུགས་འདྲ་མི་འདྲ་བྱེད་དགོས་དུས་ཨ་ནི་འགྲོ་སོང་འཕར་མ་རེད། ཚང་མ་བློ་ལ་སུན་པོ་བྱས། ཨ་ནི་ཡིད་ཆེས་མེད་པའི་རྣམ་པ་འདྲ་བོ་དེ་མང་པོ་ཐོན་ཡོང་ནས་ལས་ཀ་བྱས་ལས་སྤོབས་པ་རྙེད་ཡ་ཁག་པོ་ཆགས་ཀྱི་འདུག་བ། ཅིག་ང་ལ་ཡིད་ཆེས་ག་ཚོད་བྱེད་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་སོ་སོ་ཡིན་ནའི་ཧུར་ཐག་པ་ཐག་བྱས་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་ལས་ཀ་བྱས། ད་འདི་སྔོན་མ་ནས་སྐུ་མདུན་བཀའ་གནང་ཡ་འདི་རེད། ང་འདྲ་བོ་ཕྱིན་པ་ཡིན་ནའི་ད་སོ་སོ་མི་ཚེ་ནང་ལོགས་ལ་ང་ཚང་མ་ཡག་པོ་བྱུང་ཡོད་ཟེར་ངས་ལབ་གི་མེད། ད་ང་རང་ཚོའི་ནོར་འཁྲུལ་མང་པོ་བྱུང་ཡོད། ནོར་འཁྲུལ་བྱུང་གི་བྱུང་གི་བྱུང་གི་བྱས་ནས་ད་ཁོ་ཡར་རྒྱས་འགྲོ་གི་འགྲོ་གི་བྱེད་ཀྱི་ཡོད་རེད་བ། ད་ལྟའི་དུས་ཚོད་འདྲ་བོ་ཅིག་ཡིན་ན་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་ངོ་ལྐོག་རྒྱབ་མདུན་མེད་པ་ཕྱི་གསལ་ནང་གསལ་རང་བྱེད་ཤེས་ཀྱི་ཡོད། སང་ཉིན་རྐུབ་རྡོལ་ཡ་ཡོད་མ་རེད་བ། ང་ཚོ་སྐྱག་རྫུན་བཤད་དགོས་ཡ་མི་འདུག་བ། སྐྱག་རྫུན་བཤད་ན་ག་རེ་ཕན་གི་རེད། ར་སོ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 ་ལས་མགོ་སྐོར་བཏང་། མིའི་མགོ་སྐོར་བཏང་། འདུག་མེད་པ་བྱས། ཨ་ནི་རྩིས་གཙང་མ་ཉར། ག་རེ་ཟེར་ན་མི་ཚེ་གཅིག་སློབ་དཔོན་ཟམ་གདོང་རིན་པོ་ཆེས་སྔོན་མ་བཀའ་ཅིག་གནང་བ་དྲན་གྱི་འདུག་མི་ཚེ་གཅིག་ལས་ཀ་ཧུར་ཐག་པ་ཐག་བྱས། རེད་བ། ད་ལས་འགན་འགྲུབ་མ་འགྲུབ་ལབ་མཁན་དེ་ཡོང་གི་རེད། མཚམས་མཚམས་སོ་སོ་ལམ་འགྲོ་མ་རྒྱུག་པ་དེ་འདྲའི། མཚམས་མཚམས་སོ་སོ་ཞེ་དྲག་འཇོན་ཐང་མེད་ནས་མི་གང་ཅིག་གི་འཆར་གཞི་ཚང་མ་བསྒྲིགས་ཡོད། སོ་སོའི་དུས་ཚོད་ལ་ཚར་རྗེས་སོ་སོའི་ཡིན་བསམ་ནས་འཁྱེར་འགྲོ་ཡ་དེ་འདྲའི་ཡོང་གི་རེད། མཚམས་མཚམས་སོ་སོའི་དཀའ་ལས་བརྒྱབ་མི་གཞན་པ་ཅིག་གིས་བྱེད་ཡིན་ཟེར་ཡ་དེ་འདྲའི་ཡོང་གི། ད་དེ་འདྲའི་སྣ་ཚོགས་ཡོང་གི་རེད་བ། དེ་ཁྱད་པར་ཡོད་མ་རེད། མི་སྲིད་ཇུས་ལ་ངོམ་ཡག་གི་ཆེད་དུ་མ་རེད་བ། སོ་སོའི་ལས་ཀ་བྱས་ཏེ། དེ་ཡིན་དུས་ཚང་མ་ལ་ཡང་ག་རེ་ཟ། ད་ལྟ་རིན་པོ་ཆེ་གིས་གསུང་ཡས་དེ་ལས་ཀའི་དོན་དག་ལ་འགྲིག་མ་འགྲིག་ཡོང་སྲིད་ཀྱི་རེད། འཇོན་པ་ཡོང་སྲིད་ཀྱི་རེད། མ་འགྲུབ་པ་ཡོང་སྲིད་ཀྱི་རེད། དེ་སོ་སོའི་གི་འཇོན་ཐང་གཅིག་པུ་ལ་རག་ལས་ཀྱི་མ་རེད། གནས་ཚུལ་འདྲ་མིན་མང་པོ་ཅིག་གནས་སྟངས་དང་ཅིག་མང་པོ་ཅིག་ལ་རག་ལས་ཡོང་གི་རེད། ཡིན་ནའི་རྩིས་དེ་གཙང་མ་མ་བྱས་པ་ཡིན་ན། སྒོར་མོ་100་མ་གཏོགས་མེད་པ་ཡིན་ནའི་མ་འོངས་པ་ཡང་མི་དེ་གདོང་པ་ལ་མཛུབ་གུ་བཙུགས་བྱས་ཁོ་སྔོན་མ་དེ་དངུལ་ཟ་མཁན་དེ་ཡིན་པ་ཟེར་ནས་མི་ཚེ་གཅིག་དེད་ཡོང་གི་རེད་ད་ཟེར་གི། སྒོར་མོ་ཁྲི་ཁ་ཤས་འདྲ་བོ་འབུམ་གཅིག་གཉིས་དོན་དག་ལ་ཡ་གཅིག་ཡར་མར་གཅིག་ཁེ་ཕན་འདྲ་བོ་ཞིག་འདུག་བསམ་བྱས་དེའི་བར་ཟ་ཁ་འདྲ་བོ་བྱས། ཉི་མ་གཅིག་ཧ་གོ། འོ་ད་དེ་རྦད་དེ་མགོ་ལས་རྨ་ཆེ་བཟོས་འགྲོ་གི་རེད། ཆོ་ཟེར་མི་འདུག་བ་དེ་གོ། རེད་བ། འདི་ཚོ་དྲན་ག་དེ་ད་རྩིས་དང་དངུལ་གཙང་མ་བྱས། ང་ཚོ་ཡི་ཕྱི་རྒྱལ་ཚོ་ལ་བཤད་དུས་ཙམ་པ་སྤོབས་པ་ལྡན་པའི་ཐོག་ནས་བཤད་ཀྱི་ཡོད། ང་ཚོ་རྩིས་ཞིབ་ཚོ་དཔེ་མི་སྲིད་དམ་པོ་ཡོད་རེད། རེད་བ། ང་ཚོ་རྦད་དེ་zero corruption ཡིན་ཟེར་ནས་ང་ཚོ་སྤོབས་པ་ཅན་བཤད་དུས་ཁོ་ཚོ་དངུལ་སྤྲད་མཁན་ཚོ་ཡིན་ནའི་དགའ་བོ་རེད་ཅིག་ཡོད་རེད་བ། ད་ལུང་པ་གཞན་པ་ཚོ་དངུལ་ཟ་མཁན་རྐྱང་རྐྱང་རེད་བ། ག་པར་སྤྲད་ནས། ང་ཚོ་དེ་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་དུས་འདི་ཚོ་ཕྲན་ཁ་དེ་ང་ཚོ་བཟང་ཕྱོགས་ཀྱི་ད་ལྟ་ཅིག་འགྲོ་བསྡད་པ་འདི་ག་ཚང་མ་ལོ་རྒྱུན་འཛིན་བྱེད་དགོས་ཡ་དང་། མ་འོངས་པ་ལས་དོན་བྱེད་ཕྱོགས་ག་ཚོད་རེད། སྔོན་མའི་གི་ལས་དོན་བྱེད་ཕྱོགས་ཀྱི་ཡང་ཅིག་མ་འགྲིག་པ་དེ་འདྲ་མཐོང་གི་ཡོད་ན་འདི་ཚོ་ལབ་དགོས་རེད། ད་ཚོགས་འདུ་འདི་འདྲའི་སྐབས་ལ་ལབ་དགོས་རེད། ཨ་ནི་ག་འདྲས་འགྱུར་བ་གཏང་དགོས་འདུག་སྤྱི་ལ་ཕན་པའི་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བཏང་བྱས་ནས་ཡར་རྒྱས་ཀྱི་ལམ་ཁ་འགྲོ་ས་ཡོད་རེད། གཞན་པ་སྐྱོན་བཙུགས་རེས་མ་བྱས་ན་ང་ཚོ་ཡར་རྒྱས་འགྲོ་ས་ལམ་ཁ་ཡོད་མ་རེད། ག་དུས་ཡིན་ནའི་བསྟོད་ར་རྐྱང་རྐྱང་ཉན་བསྡད་པ་ཡིན་ན་རུ་ཨ་ནི་འཁྲིས་ལ་ཡོད་མཁན་ཚོ་ནི་དཔེ་ལས་བཤད་བསྡད་ཀྱི་རེད། ཨོ་རྒན་ལགས་དཔེ་ཡག་པོ་གནང་གི་འདུག་གཅིག་བྱས་གཉིས་བྱས་ཟེར་ཡང་རྒྱབ་ལོགས་དུ་པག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 ་མང་པོ་བཤད། འོ་འདུག་ཕྱིན་བྱས་བསྡད་ཀྱི་རེད། འོ་ད་ངའི་སྐད་ཆ་རྫོགས་ཡ་ཡོད་མ་རེད། ད་གང་ལྟར་ད་རིང་ཁྱེད་རང་ཚོ་དེ་གལ་ཆེན་པོ་དང་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངས་སྐད་ཆ་ཏོག་ཙམ་བཤད་ན་བསམ་བྱས། ང་ཚོ་ཕར་ཚུར་མི་རེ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 ་འབྲེལ་བ་བྱས་ནས་གོ་ཞེ་དྲག་ཡོང་གི་མི་འདུག་ས་གནས་ལ་བཅར་བའི་སྐབས་ལ་ནི་གང་གཅིག་ནས་གཅིག་འགྲོ་གཅིག་ནས་གཅིག་འགྲོ་སྐད་ཆ་བཤད་བྱས་འདུག་བྱས་ནས་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཡ་གོ་ཟེར་ཡོང་གི་མི་འདུག་རྣམ་པ་ཚང་མ་ལོ་སློབ་གྲྭའི་འགན་འཁྱེར་མཁན་ཡིན་དུས་གཞན་པ་ལ་ཕར་སློབ་གསོ་རྒྱག་མཁན་ཡིན་དུས་ཙམ་པ་རྣམ་པ་ཚང་མ་ལོ་ཧུར་ཐག་པ་ཐག་གནང་གི་ཡོད་རེད། སྐུ་ངོ་མཆོག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་རྗེས་ལ་ང་ཚོ་ད་ལྟ་ཐུགས་རྗེ་ཆེ་ཞུའི་ལས་རིམ་འདི་ཆགས་བསྡད་ཀྱི་འདུག་ཐོག་མ་ད་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དེ་རིང་འདི་ག་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་16པའི་མཇུག་བསྡོམས་མཛད་སྒོར་གལ་ཆེ་དོན་ཆེན་ཞིག་བརྩིས་ནས་འདུག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་འདི་ལ་ང་ཚོ་ཚང་མའི་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་མ་ཟད་སྐུ་ངོ་མཆོག་ནས་ད་ལྟ་ཚོགས་བཅར་བ་ཡོངས་ལ་བཀའ་སློབ་ལམ་སྟོན་གནང་བ་འདི་ལ་བཀའ་དྲིན་ཆེ་ཞུ་གི་ཡིན། གཉིས་པ་འདི་ལ་ད་ལྟ་ང་ཚོ་སྤྱི་ཁྱབ་འགན་འཛིན་སྐུ་ངོ་ཚེ་རིང་དོན་གྲུབ་མཆོག་ནས་དེ་རིང་གི་མཇུག་བསྡོམས་གསུང་བཤད་ཚང་མ་ལ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་གསུམ་པ་དེ་ལ་ང་ཚོ་ད་ལྟ་ཚོགས་བཅར་བ་ཡོངས་ནས་དེ་སྔོན་སློབ་ཁག་ལ་འབོད་སྐུལ་ཞུ་བ་གཞིར་བཟུང་། འགན་འཛིན་ཚང་མའི་གི་ངོས་ནས་སོ་སོ་སོའི་གི་ད་ལྟ་སློབ་གྲྭའི་གི་གསར་གཏོད་རེད། གདོང་ལེན་བྱེད་ཕྱོགས་རེད། དེ་ཡི་ཐོག་ལ་སྤྱན་བསྟར་གྱི་བརྒྱུད་བྱས་བརྗོད་གཞི་འདུག་བྱས་ནས་མར་འགྲེལ་བརྗོད་གནང་ཡ་དེ་གང་ལེགས་གནང་སོང་། ཚང་མ་ལོ་ལ་ཚགས་ཚུད་པོ་འདུག་བྱས་ནས་གནང་ཐུབ་པ་དེ་ལ་ཐུགས་རྗེ་ཆེ་གནང་བྱས་ནས་ཞུ་ཡ་ཡིན། མཐའ་མ་དེ་ལ་ད་ང་ཚོ་ཁ་སང་ཕྱི་ཟླ་དང་པོའི་གི་ཚེས་3ནས་5བར་དུ་ཤེས་རིག་ལས་ཁུངས་ཀྱི་ད་ལྟ་སམ་བྷོ་ཊ་བོད་སློབ་ཚོགས་པའི་གི་ཁྱབ་ཁོངས་ཀྱི་སློབ་སྤྱི་རེད། དགེ་ཆེ་རེད། ཡོངས་ལ་ནི་འགོ་ཁྲིད་ཀྱི་ཟབ་སྦྱོང་ཅིག་གོ་སྒྲིག་ཞུས་ཡོད་རེད། དང་པོའི་གི་ཚེས་3ནས་5བར་དུ། འདི་དང་མུ་མཐུད་བྱས་ད་ལྟ་ང་ཚོ་སམ་བྷོ་ཊ་བོད་སློབ་ཚོགས་པའི་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་16པ་དེ་ཚེས་6ནས་དེ་རིང་8བར་དུ་འདུག་བྱས་ནས་ད་ལྟ་ཚོགས་ཡུལ་འདི་ནོར་བུ་གསོལ་མགྲོན་ཁང་དུ་ཆགས་བསྡད་ཀྱི་ཡོད། མཐའ་མ་དེ་ལ་ད་ལྟ་ཁ་སང་ང་ཚོ་ལས་ཁུངས་ཀྱི་བརྒྱུད་བྱས་འབོད་སྐུལ་ཞུ་བ་གཞིར་བཟུང་ནི་ད་ལྟ་ནོར་བུ་གསོལ་མགྲོན་ཁང་གི་སྦྱིན་བདག་དབང་འདུས་ལགས་དང་ནང་མི་ལྷན་རྒྱས་ནས་དགོངས་བཞེས་གནང་བ་མ་ཟད། ཨ་ནི་དེ་གདན་ཞུ་རིང་ག་ལ་ང་ཚོ་ཚང་མ་ལ་འདུག་བྱས་ནས་གང་ཐུབ་ཅི་ཐུབ་ཀྱིས་མཐུན་འགྱུར་ཧ་ལས་པ་ཡག་པོ་གནང་སོང་། ཨ་ནི་ད་རེས་ཚོགས་ཐོག་དེ་ལ་ནི་ནོར་བུ་གསོལ་མགྲོན་ཁང་གི་སྦྱིན་བདག་ཇོ་ལགས་དབང་འདུས་ལགས་དང་ནང་མི་ལྷན་རྒྱས་ལ་ང་ཚོ་ཚང་མའི་ངོས་ནས་ཐུགས་རྗེ་ཆེ་གནང་ཞེས་ནས་ཞུ་ཡ་ཡིན།